སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ། ཕྱི་ལོ་2024 ཟླ་བ་གསུམ་པའི་ཚེས་19ཉིན་དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར། ཡིག་ཆ་ཨང་བརྒྱད་པ་ཟེར་རོ་ན། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བརྒྱད་པ། ཕྱི་ལོ་2024གི་ཟླ་བ་གསུམ་པའི་ཚེས་16ཉིན་གྱི་སྔ་དྲོ་བོད་ཐོག་རྒྱབ་སྐྱོར་ཡུན་རིང་གནང་མཁན་ལ་དྭགས་བླ་མ་བློ་བཟང་དགུང་ལོ་93ཐོག་ལྡི་ལི་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་ཁོང་ནི་ཕྱི་ལོ་1931ལོར་ཡབ་ནོར་བུ་ཚེ་རིང་དང་ཡུམ་སྒྲོལ་མ་གཡང་འཛོམས་གཉིས་ཀྱི་སྲས་སུ་ལ་དྭགས་གླེ་རུ་འཁྲུངས་ཤིང་དགུང་གྲངས་21སོན་སྐབས། ཕྱི་ལོ་1952ལོར་བོད་ལྷ་སྡེ་འབྲས་སྤུངས་སྒོ་མང་གྲྭ་ཚང་དུ་ཆོས་ཞུགས་གནང་འདུག་ཁོང་ནི་དབྱིན་ཇི་དང་བོད་ཡིག་ཧིན་དི། ལ་དྭགས་བཅས་ཀྱི་སྐད་ཡིག་ལ་བྱང་ཆུབ་པ་ཞིག་ཡིན། རྒྱ་གར་དབུས་གཞུང་ནང་སྲིད་ལྷན་ཁང་གིས་ཆེད་འཛུགས་གནང་བའི་གྲངས་ཉུང་མི་རིགས་དང་། ཟུར་གསལ་མི་རིགས། ཟུར་གསལ་མི་རིགས། ཟུར་གསལ་རུ་སྡེ། སྡེ་ཚན་གཞན་པ་གཞན་ཁག་བཅས་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་མི་གནང་མྱོང་ཡོད་པ། ཡོད་ལ། རྒྱ་གར་གཞུང་གི་གདོད་མའི་རུས་སྡེའི་རྒྱལ་ཡོངས་ལྷན་ཚོགས། National Commission of Scheduled Tribe Government of India གྱི་ཚོགས་མི་སོགས་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པ་མ་ཟད། རྒྱལ་སྤྱིའི་སྣང་བའི་མཐུན་ཚོགས་ཀྱི་འགན་འཛིན་གཞོན་པ་དང་། འདི་ག་རེ་ད་ལྟའི་སྔ་ལ་ན་ཅིག་རེད་འདུག་གང་ཞིག་སྔ་ལ་གསར་བའི་མེ་ར་ཧལ་ཨ་ཤོ་ཀའི་ཆོས་ཚོགས། President Ashoka Mission Mehrauli New Delhi གྱི་འགན་འཛིན། འཛམ་གླིང་ནང་བསྟན་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་སོགས་གལ་ཆེའི་ལས་གནས་མང་བོའི་ཐུགས་འགན་བཞེས་ཡོད། ནང་བསྟན་ཆོས་ཚོགས་དང་ཆོས་ལུགས་མཐུན་སྒྲིལ། ཞི་བདེ་གོང་འཕེལ། ཁོར་ཡུག་སྲུང་སྐྱོབ་སོགས་དང་འབྲེལ་བའི་རྒྱལ་སྤྱིའི་སྟེང་གི་གལ་ཆེའི་ཚོགས་ཆེན་མང་དག་ཅིག་གི་ཚོགས་འགོ་དུ་ཕེབས་ཡོད་པ་མ་ཟད། གོ་ལ་ཡོངས་ཀྱི་སྣང་བའི་ལྷན་ཚོགས་2011གི་Global Buddhism Congregation་2011། རྒྱལ་སྤྱིའི་སྣང་བའི་མཐུན་ཚོགས་2013། International Buddhism Confederation་2011སོགས་གལ་ཆེའི་ཚོགས་ཆེན་མང་པོ་སྐོང་ཚོགས་གནང་ཐུབ་པ་བྱུང་ཡོད། ཁོང་གི་སྐུ་ཚེ་ཧྲིལ་བོ་ལ་དྭགས་དང་ཧི་མ་ལ་ཡའི་ས་ཁུལ་གྱི་ཉམ་ཐག་དཀའ་ངལ་ཅན་རྣམས་ལ་སྨན་བཅོས་ཀྱི་མཐུན་འགྱུར་གཞོགས་སྤྲོད་གནང་རྒྱུས་མཚོན། སྤྱི་ཚོགས་ཞབས་ཞུའི་ལས་དོན་ཧ་ཅང་གཞི་རྒྱ་ཆེ་བ་གནང་ཡོད། བོད་མི་བཙན་བྱོལ་བ་ཐོག་མར་རྒྱ་གར་དུ་འབྱོར་སྐབས་ཁོང་ནི་བོད་པའི་གྲོགས་པོ་དང་སྣེ་ཤན་གནང་མཁན་ཐོག་མ་དེ་ཡིན་པ་དང་། ལྡི་ལི་ལ་དྭགས་རྡ་རམ་ས་ལ། ལ་དྭགས་བོ་དྷི་བི་ཧར་ཐོག་མར་འཛུགས་མཁན་གྱི་གྲས་ཡིན། དེ་སྔ་བཙན་བྱོལ་བོད་མི་མང་པོ་གློ་ནད་ཕོག་སྐབས་སྨན་བཅོས་གོ་སྒྲིག་གནང་བ་ཙམ་དུ་མ་ཟད། འགྲོ་གྲོན་མཐུན་འགྱུར་གནང་ནས་བོད་མི་གློ་ནད་ཕོག་མཁན་མང་པོ་ཚེ་སྲོག་མྱུར་སྐྱོབ་ཐུབ་པའི་ལོ་རྒྱུས་ཡོད། བོད་མི་སུད་ཚོང་བ་ཁྲོམ་རའི་དཀའ་ངལ་འཕྲད་སྐབས་རྒྱ་གར་དབུས་སའི་གཞུང་ལ་རྒྱབ་གཉེར་མཐུན་འགྱུར་གྱིས་དཀའ་སེལ་རོགས་སྐྱོར་མང་པོ་གནང་བ་བྱུང་ཡོད། མདོར་ན་ཁོང་ནི་ནང་བསྟན་སྤྱི་ལ་ཞབས་ཏོག་ཞུ་མཁན་ཞིག་ཡིན་པ་མ་ཟད། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པས། གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྱི་གྲོས་ཆོད་ཅིག་འཇོག་དགོས་སུ་མཐོང་། གྲོས་ཆོད། དམ་པ་དེ་ཉིད་ཀྱི་རྨད་བྱུང་མཛད་རྗེས་རྣམས་ལ་གུས་བཀུར་ཆེ་བསྟོད་བསྔགས་བརྗོད་ཞུ་རྒྱུ་དང་། ཁོང་སྐུ་ཚེ་མ་ཟིན་པ་འདིས་བོད་དོན་འཐབ་རྩོད་ལ་གྱོང་གུན་ཆེན་པོ་བྱུང་བར་བརྟེན། ཕྱིར་བཞུགས་ནང་མི་ཉེ་འབྲེལ་དང་འབྲེལ་ཡོད་ལ་དྭགས་མི་མང་རྣམས་ལ་ཐུགས་གསོ་ཞུ་རྒྱུ་དང་། དམ་པ་ཁོང་གི་ཕུགས་འདུན་བཟང་བོ་རྣམས་ཡོངས་སུ་འགྲུབ་ཅིང་། ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས། དལ་རྟེན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེ་བའི་སྨོན་འདུན་ཞུ་རྒྱུ་བཅས། སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024གི་ཟླ་བ་གསུམ་པའི་ཚེས་19ལ། འདི་ཐོག་ལ་སྐད་གསུང་མཁན་ཡོད་པས། ད་ལྟ་འདི་ལྡི་ལི་གསར་པ་ཟེར་གྱི་ཡོད་ན་ལ་ན། ད་གིན་གང་དེ། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་འགན་འཛིན་གཞོན་པ་དང་ལྡི་ལི་གསར་པའི་མེ་ར་ཧུ་ལེ་ཨ་ཤོ་ཀའི་ཆོས་ཚོགས་ཟེར་ཏེ་ལྡི་ལི་གསར་པ་ཟེར་གྱི། ནས་ཚང་མ་སྐུ་བཞེངས་ཐོག་མྱ་ངན་གུས་འདུད་ངག་བཅད་སྐར་མ་གཅིག་རིང་ཞུ་ཡ་ཡིན། ངག་བཅད་དབུ་འཛུགས་ཞུ་ཡ་ཡིན། ཁུ་པར། དེ་རིང་གི་ལས་རིམ་གཉིས་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་བགྲོ་གླེང་མུ་མཐུད་ཡིག་ཆ་གསུམ་པའི་ཐོག་ལ། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡིག་ཆ་ཨང་གསུམ་པ། བོད་ནང་གི་ཛ་དྲག་གནས་སྟངས་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྔོན་གླེང་དང་དེ་ག་ནང་བཞིན་གྱི་གྲོས་ཆོད་ཆ་ཚང་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས་ཨ་ནི་ངས་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ད་ང་རང་ཚོའི་བོད་ནང་གི་ལ་ད་ཛ་དྲག་གི་གནས་སྟངས་ཡིན་པ་དང་ད་རུང་དམིགས་བསལ་ཉེ་ཆར་ད་ལྟ་སྡེ་དགེ་ཁུལ་ལ་དེ་འདྲའི་གནས་སྟངས་ཆགས་ཡོད་པ་ཚང་མས་མཁྱེན་གསལ་རེད། ཡིན་ན་ལས་ང་རང་ཚོ་གི་སྤྱི་ཚོགས་ནང་ལ་དེ་ག་རང་བཞིན་བཙན་བྱོལ་ནང་ལོགས་ལ་ཛ་དྲག་གི་གནས་སྟངས་འདྲ་ཅིག་ཆགས་འདུག་ཡོད་པ་མཐོང་གི་འདུག་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་ལོ་དེ་འདྲའི་མཐོན་པོ་ཕེབས་ཚར་དུས། སྤྱིར་བཏང་ང་རང་ཚོ་བཤད་སྲོལ་ཡོད་རེད། ང་རང་ཚོ་བོད་པ་ནང་ཚོགས་ཁ་བ་གངས་ཅན་པ་ཚང་མ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡོད་དུས་ཁོང་གིས་ད་དགུང་ལོ་113་གྱི་ཞལ་བཞེས་ཅིག་ཐོབ་ཡོད་དུས་ང་ཚོ་མཚམས་མཚམས་ལ་དམིགས་བསལ་གྱི་ང་རང་ཚོ་དེ་འགོ་ལས་རྣམ་པ་ཚོ་ཅིག་ལྷོད་ལྷོད་འདྲ་པོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་ང་རང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས། ༸གོང་ས་མཆོག་ཡིན་ན་ཡང་མི་གཅིག་ཡིན་པའི་ཆ་ནས་ང་རང་ཚོ་དམིགས་བསལ་གྱི་ད་ང་རང་ཚོ་ཆོས་ལ་ང་རང་ཚོ་ནང་ཆོས་དང་༸གོང་ས་མཆོག་ལ་ཅིག་དད་པའི་ཕྱོགས་ནས་འདུག་ཅིག་གཟིགས་སྟངས་འདྲ་བོ་མེད་མཁན་དེ་ཚོ་གིས་སེམས་འཚབ་ཞེ་པོ་གནང་གི་འདུག་བསམ་གྱི་འདུག་དམིགས་བསལ་གྱི་ཕྱི་རྒྱལ་ཁག་གི་གནད་ཡོད་མི་སྣ་ཚོ། ང་རང་ཚོ་བོད་ཀྱི་རྩ་དོན་ལ་ཤ་ཚ་ཡོད་མཁན་ཚོ་གིས་རྒྱབ་སྐྱོར་གནང་མཁན་ཚོ་གིས་ག་རེ་ལབ་ན་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ལབ་ན། ༸གོང་ས་མཆོག་ཁྱེད་རང་ཚོ་དད་པ་ཡོད་རེད། ཆོས་དང་དེ་ཚང་མ་ཁས་ལེན་གྱི་ཡོད་རེད། དེ་བྱས་ནས་༸གོང་ས་མཆོག་ག་རེ་གསུང་བ་དེ་ལ་ད་ཉག་ཅིག་ཡིན་ཤག་ཤག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཕྱི་རྒྱལ་མི་དེ་ཚོ་གི་ལྟ་གྲུབ་ལ་ད་ཁོང་གང་ལྟར་ཀྱང་ད་ལྟ་ཚེ་འདི་ལ་མི་ལུས་ཅིག་ཡིན་པའི་ཆ་ནས་ད་དགུང་ལོ་བགྲེས་པོ་ཞེ་པོ་རེད། ཨ་ནི་སྐུ་གཟུགས་ཀྱི་གནས་སྟངས་རེད། དེ་འདྲ་བྱས་ནས་རྣམ་པ་ཚོ་གིས་ནས་ངེས་པར་དུ་གྲ་སྒྲིག་དང་ཅིག་འདི་ག་ལ་དགོངས་པ་ཆེན་པོ་ཅིག་བཞེས་གལ་ཆེན་པོ་རེད་བསམ་སྟེ་ཁོང་ཚོ་གིས་དཔེ་སེམས་འཚབ་དེ་འདྲ་སྟོན་གྱི་འདུག་དེ་ག་ནང་བཞིན་གྱི་གཅིག་འདི་རེད་ཤག་དེ་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་༸གོང་ས་མཆོག་ནང་བཞིན་གྱི་དབུ་ཁྲིད་ད་ད་ལྟ་བར་དུ་ལོ་རྒྱུས་ནང་ལོགས་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ལོ་ཕལ་ཆེར་70་སླེབས་ཚར་འགྲོ་གི་ཡོད་རེད། ད་དེ་འདྲའི་འདྲ་བོ་དབུ་ཁྲིད་ཅིག་གསོ་སྐྱོང་བྱེད་ཐུབ་ཀྱི་མི་འདུག་བ། ཁྱེད་རང་ཚོ་དེ་ག་རེ་རེད། ད་ང་རང་ཚོ་ག་རེ་ལབ་དགོས་རེད། ད་ལྟ་སྤྱི་ཚོགས་དེ་ཅིག་སེར་ཀ་གས་འགྲོ་གི་ཡོད་ནང་བཞིན་ད་དེ་འདྲའི་གི་རྣམ་པ་འདྲ་ཅིག་མཐོང་བསྡད་ཀྱི་ཡོད་ས། བྱས་ཙང་ང་རང་ཚོ་གི་དམིགས་བསལ་གྱི་དབུ་ཁྲིད་ཚོ་ནུས་པ་མཉམ་སྤུངས། སོ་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 གི་ཁྱད་ཆོས་ཚང་མ་ཚུར་ཡ་ཅིག་ག་རེ་མཉམ་དུ་བསྒྲིགས་ནས་ད་ད་ལྟ་གི་དུས་ཚོད་འདི་ལ་དམིགས་བསལ་གྱི་བཙན་བྱོལ་ནང་ལོགས་ལ་ང་རང་ཚོ་ནུས་པ་མཉམ་སྤུངས་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གནད་འགག་ཆེན་པོ་ཅིག་ཐུག་བསྡད་ཤག་དེ་ག་ནང་བཞིན་གྱི་ད་འདི་ནས་མར་ཚུར་འགྲོ་ན་ཡིན་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྡེ་ཚན་སྡེ་ཚན་ཁག་གི་ལྟ་གྲུབ་ཐོག་ནས་ཅིག་ལས་འགུལ་སྤེལ་བསྡད་མཁན་རེད། དེ་ག་ནང་བཞིན་གྱི་ད་དབུ་མའི་ལམ་ད་གསལ་པོ་ཞུས་ན་དབུ་མའི་ལམ་ཐོག་ལ་ཅིག་ལས་འགུལ་སྤེལ་མཁན་ཡིན་ན་རེད། དེ་ག་ནང་བཞིན་གྱི་རང་བཙན་གྱི་ལྟ་གྲུབ་འཁྱེར་ནས་ཕྱག་ལས་གནང་བསྡད་ཀྱི་ཡིན་ན་རེད། ཕར་ཚུར་ཕྱག་ལས་གནང་སྟངས་ཀྱི་ཐོག་ལ་དབུ་ཁྲིད་ཅིག་ཡིན་པའི་ཆ་ནས། སྣེ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་དགོངས་པ་ཆེ་བཞེས་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཕྱག་ལས་གནང་ན་གནང་སྟངས་མང་པོ་འདུག་བ། ད་འཛམ་བུ་གླིང་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་འདི་རྒྱ་ནག་གཅིག་གི་སྲིད་བྱུས་ལས་བྱེད་རོགས་དཔལ་ལྡན་ཚོགས་གཙོ་མཆོག་One China Policy ལ་འདི་ལ་ཁས་ལེན་མཁན་རྒྱལ་ཁབ་ཁོ་རང་182ཙམ་འདུག་བ། ད་འཛམ་བུ་གླིང་ནང་ལོགས་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་195ནང་ནས་182འདི་ཁས་ལེན་ནས་འགྲོ་བསྡད་ཀྱི་འདུག་བ། འདི་ལ་ང་ཚོ་ག་འདྲས་ཞིག་གདོང་ལེན་བྱ་དགོས་རེད། དེ་ཚོ་དཔེ་ལས་ཀ་མང་པོ་ཅིག་ལྷག་བསྡད་ཀྱི་ཡོད་པ་ངས་ཚོར་གྱི་འདུག་བྱས་ཙང་ནང་ཁུལ་ལ་ཕན་ཚུན་ཅིག་གདོང་ཁ་འདྲ་མ་གཏོང་ནས་ཕར་ལྟ་ནས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་འདྲ་ཅིག་རེད། ཨ་ནི་ང་རང་ཚོ་ད་ད་ལྟ་དམིགས་བསལ་ད་ལན་བཀའ་ཤག་གི་སྐབས་16པའི་བཀའ་ཤག་གི་འབོད་སྒྲ་གཅིག་དེ་ད་བོད་འདི་རང་བཙན་གྱི་ཐོག་ནས་ག་ཚོད་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པའི་རྒྱལ་ཁབ་རེད་ལབ་འདི་གསུངས་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་ནང་ལོགས་དང་གཅིག་འདི་ཚོ་ལ་བཤད་བསྡད་ན་ང་རང་ཚོ་ད་ཡིན་ཤག་ཤག་རེད་བ། ད་རྒྱ་མི་མཉམ་དུ་ཚོང་གི་འབྲེལ་བ་ཐོག་ནས་ཁོང་ཚོ་ལ་གནས་བསྡད་མཁན། ཁོང་ཚོ་ལ་འབྲེལ་བ་མ་བྱེད་རང་བྱེད་ཐུག་གི་བསྡད་མཁན། སྲིད་ཇུས་ཐོག་ནས་ཁོང་ཚོ་ལྟ་བ་མཐུན་བསྡད་མཁན་དེ་ཚོ་ལ་འགྲེལ་བཤད་དངོས་གནས་ང་ཚོ་གི་བདེན་པ་དེ་ར་སྤྲོད་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ག་ལ་ང་ཚོ་ཕྱག་ལས་གནང་ཐུབ་ཡ། ཁྲིམས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་པ། ལོ་རྒྱུས་ཐོག་ནས་རང་བཙན་ཡིན་པ། སྐད་རིགས་དང་མི་རིགས་ཆ་ཚང་ཅིག་ང་ཚོ་ཐ་དད་ཡིན་པ། དེ་ཚོ་ག་ལ་ང་རང་ཚོ་གི་དངོས་གནས་ཅིག་ཉམས་ཞིབ་གནང་བྱས། ཨ་ནི་སྡིངས་ཆ་ཁག་རོ། ཕྱི་རྒྱལ་ཁག་གི་རྒྱབ་སྐྱོར་མང་པོ་ཅིག་འཚོལ་ཐུབ་དེ་སྡིངས་ཆ་རྩ་ཆེན་པོ་དེ་ཚོའི་ནང་ལ་བཤད་ཐུབ་པ་དང་ཅིག་སྒྲུབ་ཐུབ་པ་བྱུང་ན། དེ་དངོས་གནས་དྲང་གནས་ང་རང་ཚོ་གི་མཐར་ཐུག་གི་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་བྱུང་ཡས་ལ་དངོས་གནས་དྲང་གནས་དོན་དག་ཅིག་སྒྲུབ་ཐུབ་ཡས་ཀྱི་དངོས་གནས་དྲང་གནས་དགེ་རྩ་ཆེན་པོ་ཅིག་ཡོད་རེད་ངས་འདི་འདྲ་དྲན་གྱི་འདུག་བྱས་ཙང་ད་ལན་ངས་ད་ལྟ་གདུང་སེམས་མཉམ་སྐྱེད་ཐོག་ལ་ད་སྡོམ་འདྲ་བོ་ཅིག་ཞུ་བ་ཡིན་ན། ང་རང་ཚོ་ནང་ལོགས་ལ་ལས་ཀྱི་སྣེ་མོ་བ་ཚང་མ་གི་དགོངས་པ་ཆེ་བཞེས་བྱས་ནས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ཨ་ནི་ཅིག་རྡོག་རྩ་གཅིག་སྒྲིལ། ཨ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་མདུན་སྤོས་ཅིག་བྱེད་ཐུབ་པའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཚང་མ་ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱས་པའི་ཐོག་ནས། གྲོས་ཆོད་ནང་ལོགས་ལ་ཨ་ནི་སྡེ་དགེ་དབོན་སྟོད་ཁུལ་གྱི་མི་མང་ཡིན་ན་རེད། ད་ག་ནང་བཞིན་གྱི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་དང་། ད་ག་ནང་བཞིན་གྱི་བོད་བསྟན་སྲིད་མི་རིགས་ཆེད་དུ་ཕྱག་ལས་གནང་མཁན་བོད་མི་ཚང་མ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ཚོ་བགྲོ་གླེང་གནང་བསྡད་ཡ་དེ་བོད་ནང་གི་ཛ་དྲག་གནས་སྟངས་སྒང་དུ་བགྲོ་གླེང་གནང་བསྡད་ཀྱི་ཡོད་རེད། ཛ་དྲག་གནས་སྟངས་ཀྱི་ཐུག་ས་རྩ་བ་དེ་རྒྱ་ནག་དམར་གཞུང་ཆགས་ཀྱི་ཡོད་རེད། རྒྱ་ནག་གིས་བོད་བཙན་བཟུང་བྱས་པའི་དབང་གིས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་ཚང་མས་ཀྱི་སོ་སོའི་མེ་ལོང་ནང་མངོན་གསལ་དགོས་ཡ་དེ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་སྔ་ཡིན་ན་གྲོས་ཚོགས་འདི་ནང་ལ་ཞུ་རྒྱུ་བྱུང་། ད་ང་རང་ཚོ་ད་ལྟ་འདྲ་ཆགས་ཆགས་ཞེས་ཀྱི་གནས་བབ་འདི་ད་ཧ་ལམ་མེད་པ་རེད། འདི་དངོས་ཡོད་གནས་སྟངས་གཉིས་ཀྱི་ཐོག་ནས་ཞུས་པ་ཡིན་ན། དང་པོ་དེ་ལ་ད་ད་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། འབྱུང་འགྱུར་ལོ་5་དང་10་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཀྱི་རེད། དེ་ང་ཚང་མ་མཁྱེན་གསལ་རེད། གཉིས་པ་དེ། རྒྱལ་སྤྱིའི་ནང་ལོགས་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་རྒྱ་ནག་གི་མཐོང་ཚུལ་རྦད་མར་ཆག་བསྡད་ཡོད་རེད། དེ་འདྲའི་གི་དངོས་ཡོད་གནས་སྟངས་འོག་ལ་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་དེ་ཕུགས་ཐག་རིང་པོ་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གྲ་སྒྲིག་ག་རེ་ཡོད་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་འདས་པའི་ང་རང་ཚོ་བོད་ནང་ལོགས་ལ་ཞི་རྒོལ་གྱི་བྱུང་རིམ་ཅིག་མར་གཟིགས་པ་ཡིན་ན། 1959། དེ་ནས་ལོ་28རྗེས་ལ་1987། 88། 89། དེ་ནས་ལོ་19རྗེས་ལ་2008། 2008རྗེས་ལ་ག་དུས་ཡོང་སྲིད་པ་རེད། དེ་འདྲས་ཅིག་ཡོང་པ་ཡིན་ན་ང་རང་ཚོ་འཐབ་རྩོད་ནང་གྲ་སྒྲིག་ག་རེ་ཡོད་རེད། ད་གོང་གི་ང་རང་ཚོ་འཐབ་རྩོད་བོད་ནང་ལོགས་ཞི་རྒོལ་བྱུང་བའི་གི་བྱུང་རིམ་ཅིག་མར་གཟིགས་པ་ཡིན་ན་དུས་ཡུན་བར་ཐག་དེ་ལོ་28། 19། དེ་ནང་ལོགས་མི་རབས་བརྗེ་པོ་རྒྱག་དགོས་རེད། དེ་ཅིག་ང་ཚོ་ངོས་འཛིན་བྱས་པ་ཡིན་ན་2008རྗེས་ལ། ཡང་ན་2027། ཡང་ན་2036། དེ་འདྲའི་ཅིག་བར་ལ་ང་རང་ཚོའི་གི་འཐབ་རྩོད་ཀྱི་གྲ་སྒྲིག་དེ་ག་རེ་ཡོད་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སོ་སོའི་ངོས་ནས་སྤྱིར་བཏང་གི་འཐབ་རྩོད་ནང་ལ་མ་རྩ་གལ་ཆེ་ཤོས་དེ་མིའི་གི་འཚོ་བ་དེ་ངོས་འཛིན་ཞུ་གི་ཡོད། དེ་ང་ཚོ་བཙན་སྐུལ་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་ཅིག་ཡོད་པའི་སྐབས་སུ་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་དེ་དམ་འཛིན་དུས་ཐོག་ཏུ་བྱེད་ཐུབ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་ཐོག་ནས་ནུས་པ། ཞན་ཆ། གོ་སྐབས། ཉེན་ཁ། དཔལ་ལྡན་ཚོགས་གཙོ་མཆོག་SWOT analysis དེ་འདྲ་དགོས་ཡ་ད་དུས་ལ་བབས་ཤག་ཞུ་ཡ་ཡིན། དེ་ཡིན་དུས་དེ་སྔ་ཡང་ཞུ་རྒྱུ་བྱུང་། དེ་འདྲས་ཅིག་གནང་ཡ་ལ་ང་རང་ཚོ་སྤྱི་ཚོགས་ཁྲོད་ལ་སྣེ་ཁྲིད་མཁན་གྱི་སྒྲིག་འཛུགས་ཀྱི་གང་ལྟར་ལས་ཀྱི་སྣེ་མོ་བ། ད་ང་རང་ཚོ་སྤྱི་ཚོགས་ནང་ལ་རང་ཁ་རང་གསོ་སྒང་གཟེངས་སུ་ཐོན་པ། ཆོས་དང་རིག་གནས་རིག་གཞུང་རྒྱུན་འཛིན་བྱེད་མཁན་གྱི་དགོན་པ་ཁག་གི་སྣེ་ཁྲིད་མཁན་གྱི། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ཁྲོད་ལ་སྣེ་ཁྲིད་མཁན་བོད་རིགས་སྤྱི་མཐུན་ཚོགས་པ། དེ་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ལས་འགུལ་ཚོགས་པ། ལས་འགུལ་བ། དེ་འདྲས་ཚང་མ་ཅིག་ལྷན་འཛོམས་བྱས་པའི་ཐོག་ནས། དེའི་སྒང་ལ་ང་རང་ཚོའི་གི་གང་ལྟར་འགོ་ཤུགས་བར་གསུམ་ང་ཚོས་གི་རྒྱང་བཤད་ཡག་པོ་བྱེད་ཐུབ་པ་ཡིན་ན། ཏན་ཏན་ང་རང་ཚོའི་གི་འཐབ་རྩོད་ཀྱི་ཐོག་ནས་ང་ཚོ་གྲ་སྒྲིག་ཡག་པོ་བྱེད་དགོས་བསམ་གྱི་འདུག་དེ་འདྲས་གནང་ཐུབ་པ་ཡིན་ན། དཔེ་མཚོན་ཞུས་པ་ཡིན་ན། ང་ཚོ་སློབ་གྲྭའི་ཁག་ནང་ལོགས་ལ་ས་འགུལ་མ་ཡོང་བའི་ཆེད་དུ་ང་ཚོའི་གི་ཟླ་བ་ནས་ཟླ་བ་གང་ལྟར་ཕྲུ་གུ་རྣམ་པ་ཚོ་སྦྱོང་བརྡར་བྱེད་དགོས་རེད། དེ་གནང་དགོས་རྒྱུ་མཚན་ག་རེ། དེ་འདྲས་ཅིག་བྱུང་བའི་སྐབས་སུ། ཨ་ནི་དུས་ཐོག་ཏུ་གློ་བུར་དུ་གང་ལྟར་གོམས་གཤིས་ཡོད་ཙང་ཁོ་ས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 ོ་ཚེ་སྲོག་སྔོན་འགོག་བྱེད་ཐུབ་པའི་གི་ནུས་པ་ཡོང་གི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཌི་རིལ། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་ཐོག་ནས་ཡིན་པ་དེ་འདྲས་ཅིག་གྲ་སྒྲིག་དགོས་ཡ། དཔལ་ལྡན་ཚོགས་གཙོ་མཆོག་མུབ་མེནཊ་གི་ཌི་རིལ་དགོས་ཡ་འདི་གང་ལྟར་དུས་ལ་བབས་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ། བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་ཡ་སྔོན་གླེང་རེད། གྲོས་ཆོད་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས་གནད་དོན་ཁ་ཤས་ཤིག་ཞུ་འདོད་བྱུང་། དང་པོ་དེ་ལ་ཡ་ད་ལྟ་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདིའི་ཐོག་ལ་ཡ་ རྩ་བའི་ཁ་ཚིག་ནས་བཀའ་མོལ་མང་པོ་བྱུང་སོང་། ཡིན་ནའི་ཁྲིམས་འཆར་འདི་2002ཀྱི་བོད་ཀྱི་སྲིད་བྱུས་བསྐྱར་ཞིབ་ནས་མི་འདུག་བོད་ཀྱི་2002ཀྱི་སྲིད་བྱུས་ལ་ཡ་བསྐྱར་བཅོས་ཡིན་པ་ཅིག་ཡིན་པའི་ཆ་ནས། ཨ་ནི་དང་པོ་དེ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཁ་སང་གྲོས་ཚོགས་འོག་མའི་ནང་ལ་ཡ་རྒྱབ་སྐྱོར་ཚད་མཐོ་པོ་ཐོབ་པ། དེ་ཆབ་སྲིད་ཚོགས་པ་གཉིས་ཀ་གིས་ཐོབ་པ་རྒྱབ་སྐྱོར་གནང་བ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་དང་། ཨ་ནི་ང་ཚོའི་འཐབ་རྩོད་ཀྱི་ལས་འགུལ་ཐོག་ལ་ཡ་ཅིག་དམིགས་བསལ་གྱི་རེ་བ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ཡིན་པའི་ཆ་ནས། དང་པོ་དེ་ལ་ཡ་ད་དེ་ཡོང་དགོས་དོན་རེད། གཙོ་བོ་རེད་དེ། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། ད་ནང་བཞིན་འཛིན་སྐྱོང་རིམ་པས་ཀྱིས་འདི་ལ་སྐུ་ལས་བསྐྱོན། ད་ནང་བཞིན་སྐབས་སུ་བབས་པའི་གི་དཔལ་ལྡན་སྲིད་སྐྱོང་གིས་དབུ་ཁྲིད་པའི་གི་བཀའ་ཤག་ཨ་ནི་འབྲེལ་ཡོད་ཕྱི་འབྲེལ་ལས་ཁུངས། ཨ་རིའི་དོན་གཅོད། ད་ག་ནང་བཞིན་ཨ་རིའི་ནང་ལ་ཡ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ། སློབ་ཕྲུག་རང་བཙན་ཚོགས་པ། དེ་དང་དེ་ནང་བཞིན་གྱི་སྒྲིག་འཛུགས་མང་པོ་གཅིག་དང་། འདི་ངས་ཕྱག་སྦྲེལ་སྤྱི་འཐུས་རེད། སྒེར་པ་མང་པོ་གཅིག་གིས་ད་དེའི་ཁྲིམས་འཆར་དེ་ཐོག་མར་བཏོན་གནང་ཡས་འདི་ལོ་2022ལ་བཏོན་གནང་བ་རེད། འདི་བར་དུ་ལ་ཡ་རིམ་པས་ཚང་མས་སྐུ་ལས་བསྐྱོན་བྱས། ང་ཚོ་ཚང་མས་ཕྱར་གྲུ་མཉམ་འདེགས་བྱས་བྱས་གྲུབ་འབྲས་ཅིག་ལ་ཡ་ངོས་འཛིན་ཞུས་པ་དང་ཆབས་ཅིག་ཏུ་ཚང་མ་ལ་ཡ་དེ་ཐུགས་རྗེ་ཆེ་ཞེས་བྱས་ཏེ་སླར་ཡང་ཞུ་འདོད་བྱུང་། ལྷག་པར་དུ་ད་རེས་ཀྱི་ཁྲིམས་འཆར་འདི་ད་འདིའི་ནང་ལ་གནད་དོན་གནད་འགག་ཆེན་པོ་མང་པོ་ཡོད་པའི་ནང་ནས། ང་རའི་ངོས་ནས་གནད་འགག་ཆེ་ཤོས་རེ་ཅིག་ག་རེ་མཐོང་བསྡད་འདུག་ཟེར་ན། ཁྲིམས་འཆར་འདི་གི་དོན་ཚན་གཉིས་པ་ཤེས་རྟོགས་ནང་གསེས་ལྔ་པའི་ནང་ལ་ཡ་ཨ་རི་སྲིད་གཞུང་གིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ལངས་ཕྱོགས་ནམ་ཡང་ཟིན་མ་མྱོང་། ཟིན་མ་མྱོང་མེད། ག་ས་ཟིན་མྱོང་མེད། དཔལ་ལྡན་ཚོགས་གཙོ་མཆོག The United States government has never taken the position that Tibet was a part of China since ancient time. ད་འདི་ངས་ད་ལྟ་བར་དུ་ཨ་རིའི་ནང་ལ་ཡ་བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་ཁག་གསུམ་ཞིག་བྱུང་ཡོད་རེད། ད་རེས་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། གསར་པ་ཅིག་ཆགས་ཀྱི་ཡོད་རེད། ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ད་རེས་ཁྲིམས་འཆར་འདི། གྲོས་ཆོད་འདི། གྲོས་འཆར་འདི་གཏན་འབེབས་བྱུང་བ་ཡིན་ན། མ་འོངས་པའི་ཨ་རིའི་གཞུང་ངོས་ནས་བོད་དོན་ཐོག་ལ་གཟིགས་ཕྱོགས། དབུས་བོད་མིའི་སྒྲིག་འཛུགས་ལ་ཡང་གཟིགས་ཕྱོགས། ད་ནང་བཞིན་མཐུན་འགྱུར། ད་ནང་བཞིན་མ་འོངས་པར་ཨ་རིའི་ངོས་ནས་བོད་གཞུང་གི་སྲིད་བྱུས་ཟིན་པའི་ལས་ཧ་ལས་པའི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་འདི་དང་ཆབས་ཅིག་ཏུ་ལ་ག་རེ་ཞུ་འདོད་བྱུང་ཟེར་ན། ད་འདི་འདྲའི་གི་ད་ལྟ་ང་ཚོ་གོ་སྐབས་རྩ་ཆེན་པོ། དངོས་གནས་དྲང་གནས་ལོ་རྒྱུས་ནང་ལ་འཁོད་པའི་གོ་སྐབས་ཅིག་ཡོད་བསྡད་པ་འདི། དུས་ཚོད་ཐོག་ནས་ད་ད་རེས་གནད་འགག་ཞིག་ཆགས་ཤག་བསམ་གྱི་འདུག་ཟླ་བ་6་རྗེས་ལ་ཡ་ཨ་ནི་ཨ་རི་གི་སྲིད་འཛིན་གྱི་འོས་འདེམས་དེ་སླེབས་ཡོང་གི་ཡོད་རེད། ད་ལྟ་ཁྲིམས་འཆར་འདི་གྲོས་ཚོགས་འོག་མའི་ནང་ལ་ཡ་རྒྱབ་སྐྱོར་བྱུང་བྱས། གྲོས་ཚོགས་གོང་མའི་ནང་ལ་ཡ་ཁ་སང་སྤྱི་ཟླ་2་པའི་ཚེས་26་ཉིན་དེ་ཡ་ཕེབས་ཡོད་རེད། ད་ནང་བཞིན་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་ཁུངས་ཚོ་ལ་ཡ་འདི་འབྱོར་བསྡད་ཡོད་རེད། ད་འདི་ཡིན་དུས་ད་ལྟའི་དུས་ཚོད་ནས་ཧ་ལམ་སྤྱི་ཟླ་9་པའི་གི་ནང་ལ་ཡ་ཅིག་ང་ཚོ་དངོས་གནས་དྲང་གནས་ཕྱར་གྲུ་མཉམ་འདེགས་བྱས་བྱས་ཚང་མས་ཀྱི་ཅིག་ཤུགས་བསྐྱོན་ཐུབ་ཡིན་པ་ཡིན་ན། དངོས་གནས་རེ་བ་ཆེན་པོ་ཡོད་བསྡད་པ་ཅིག་བྱས་ཙང་འདི་འདྲའི་གི་གནད་འགག་ཐོག་ནས་ཅིག་ད་རེས་ག་རེ་ཞུ་འདོད་བྱུང་ཟེར་ན། རེ་བ་དེའི་ནང་ལ་ཡ་ཞུགས་ཡོད་པའི་གི་མཛད་གཙོ་རྣམ་པ་ཚོ་ངོས་ནས། དཔེར་ན་ཨ་རིའི་ནང་ལ་ཡ་ད་སྤུན་ཀྱག་ཡིན་ནའི་འདྲ། ངོ་མཁྱེན་པ་ཡིན་ནའི་འདྲ། རྒྱབ་སྐྱོར་གནང་མཁན་མང་ཐག་ཆོད་ཡོད་རེད། འདི་གས་དེ་ལ་ཡ་ད་འདི་གྲོས་འཆར་འདི་གནད་འགག་ཆེན་པོ་འདི་འདྲ་ཡིན་པའི་ཆ་ནས། ཁོང་ཚོ་ཚང་མ་ལོག་ལ་ཡ་ཅིག་སོ་སོ་སོའི་གི་གྲོས་ཚོགས་གོང་མའི་འཐུས་མི་ཡང་གནད་དོན་འདིའི་ཐོག་ལ་ཡ་ལས་ཀ་ནས་དགོངས་པ་ཞུ་དགོས་ཀྱི་ན་ཞུས་བྱས། ཕེབས་བྱས། ད་ང་ཚོ་བོད་མི་ཚང་མས་ཀྱི་མགྲིན་ཚབ་གནང་བྱས་གནང་དགོས་ཡས་ཀྱི་དུས་ཚོད་ཅིག་ལ་ཤར་ཤག་བསམ་གྱི་འདུག་འདི་དང་ཆབས་ཅིག་ཏུ་ལ་ཡ་འདིའི་སྡིངས་ཆའི་བརྒྱུད་བྱས་ཨ་རི་ནང་བཞུགས་མཁན་ང་ཚོ་བོད་མི་ཡོངས་ལ་ཡ་དང་བོད་དོན་རྒྱབ་སྐྱོར་གནང་མཁན་ཚོ་ལ་ཡ་ད་ག་ནང་བཞིན་སོ་སོའི་ངོས་ནས་འདི་གལ་ཆེན་པོ་ཅིག་བརྩིས་བྱས་ཡིན་གཅིག་མིན་གཅིག་གྲོས་ཚོགས་གོང་མའི་གི་ གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཡ་འབྲེལ་བ་གནང་བྱས། འདི་ད་རེས་གྲོས་ཆོད་དེ་ལ་ཡ་ག་ཚོད་གྲོས་འཆར་དེ་ལ་ཡ་རྒྱབ་སྐྱོར་དང་གཏན་འབེབས་ཡོང་བ་ཞིག་གནང་རོགས་གནང་ཞེས་ཞུ་ཐུབ་པ་ཡིན་ན། འདི་ཨ་ནི་ང་ཚོ་དངོས་གནས་དོན་དང་མཚུངས་པའི་གི་གདུང་སེམས་མཉམ་སྐྱེད་ཆགས་འདུག་ཞུ་བས། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་འདི་གྲོས་འཆར་ལ་ཡ་རྒྱབ་སྐྱོར་ཞུ་ཡས་དང་། སྐབས་སུ་བབས་པའི་ཞུ་དོན་གཙོ་བོ་འདྲ་བོ་དེ་རང་ཚོ་བཙན་བྱོལ་ནང་ལ་ཡ་ད་རང་ཚོ་འགན་ཟེར་ནས་མི་འདུག་ལས་འགན་གཙོ་བོ་དེ་ང་རང་ཚོ་འཐབ་རྩོད་ཐོག་ལ་ཡ་ཆགས་བསྡད་ཀྱི་ཡོད་རེད། འདི་ཐོག་ལ་ཡ་ང་ཚོ་གཙོ་བོ་གཅིག་དེ་བོད་ནང་གི་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡས་དང་། བོད་ཕྱི་ལ་ཡ་ཡོང་མཁན་ཚོའི་ངོས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ནི་ང་ཚོ་འཐབ་རྩོད་རྒྱུན་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ནས་ང་ཚོ་ལས་འགན་གཙོ་བོ་གཅིག་དེ་རྒྱལ་སྤྱིའི་ཐོག་ལ་ཡ་ང་ཚོ་དྲིལ་བསྒྲགས་བྱེད་ཡ་དང་རྒྱབ་སྐྱོར་རག་ཡ་དེ་རེད། གསུམ་པ་དེ་དུས་ནས་དུས་སུ་ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་བརྡ་ལན་སྤྲད་དགོས་ཡ་དེ་ཆགས་བསྡད་ཀྱི་འདུག་ཟེར་གྱི་གསུང་བ་འདི་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། སོང་ཙང་འདིའི་གནད་དོན་འདི་ཚོ་གསུམ་གཙོ་བོ་བཞག་པའི་ཐོག་ནས་ང་ཚོ་འཐབ་རྩོད་རྩོད་པའི་སྐབས་ལ་ཡ་ང་ཚོ་ལ་ཡ་གོ་སྐབས་རག་པའི་སྐབས་ལ་ཡ་ང་ཚོ་འདི་གཞི་ལ་ཡ་བཞག་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ལན་གསུམ་བཅུ་དུས་དྲན་སྐབས་ལ་ཡ་ང་རང་ཚོ་དངོས་གནས་ཡག་པོ་ཞེ་དྲག་བྱུང་སོང་ཟེར་བྱས་སོ་སོ་ངོས་ནས་འདི་འདྲ་ཅིག་དྲན་བསྡད་ཀྱི་ཡོད། ལྷག་པར་དུ་ང་ཚོ་བོད་ནང་ལ་ཡ་ཡིན་པ་ནས་གདུང་སེམས་མཉམ་སྐྱེད་ཞུ་ཐུབ་ཡས། རྒྱལ་སྤྱིའི་ནང་ལ་ཡ་ཡིན་པ་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། དྲིལ་བསྒྲགས་ཤུགས་ཆེན་པོ་ཅིག་གནང་ཐུབ་ཡས། ལྷག་པར་དུ་རྒྱ་ནག་གཞུང་ལ་ཡ་བརྡ་ལན་ཡག་པོ་ཅིག་སྤྲད་ཐུབ་སོང་བསམ་བསམ་ར་ཅིག་བྱུང་སོང་། འདི་ག་འདྲས་བྱུང་ཟེར་ཅིག་ཞུས་ན། ད་ལན་གསུམ་བཅུ་དུས་དྲན་སྐབས་ལ་ཡ་གྲོང་ཁྱེར་རེ་གྲོང་རྡལ་2000་ལྷག་ཙམ་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཤག་དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་དར་flag hoist གནང་ཤག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ཡང་གྲོང་ཁྱེར་དང་གྲོང་རྡལ་གྱི་དམིགས་བསལ་གྱི་གཞུང་འབྲེལ་གྱི་ལས་ཁུངས་རེད། གཞུང་འབྲེལ་གྱི་མི་སྣ་རེད། གནད་ཡོད་མི་སྣ་རེད། གྲོས་ཚོགས་འཐུས་མི་རེད། འདི་འདྲ་རེད་འདུག་བ། སོང་ཙང་འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་འདིའི་ཐོག་ལ་ཡ་ངེས་པར་དུ་ང་ཚོ་ཚང་མ་ལ་ངོས་ནས་ད་འདི་གནང་མཁན་ཚོ་ལ་ཡ་སྒྲེང་འཛུགས་གནང་མཁན་ཚོ་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་ཡས་དང་། ཨ་ནི་ངས་ཀྱི་འདི་ཐོ་གཞུང་འདྲ་བོ་འདི་འདྲ་གས་མཐོང་མ་སོང་། གསར་འགྱུར་ནང་ལ་ཡ་འདི་གནས་ཚུལ་འདི་མཇལ་སོང་། སོང་ཙང་འདི་ཐོ་གཞུང་ཅིག་ཡོད་ན་འདི་མར་སྟོན་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་འདི་ཅིག་ཞུ་ཡས་ཀྱི་འདོད་པ་ཅིག་བྱུང་སོང་། ད་ག་ནང་བཞིན་ད་ལོ་ཨ་རི་ནིའུ་ཇེར་སི་གི་གྲོང་སྡེ་བེལ་ཝིལ་ལ་ཡ་ལོ་གསར་སྐབས་སུ་ཨ་ནི་བོད་པ་གཞོན་སྐྱེས་ཅིག་གིས་བོད་ཀྱི་རྒྱལ་དར་ཨ་ནི་སྒྲེང་འཛུགས་གནང་རོགས་གནང་ཟེར་བྱས་ཕ་གིའི་རྫོང་དཔོན་ལ་ཡ་མེ་ཡར་ལ་ཡ་ཞུས་ཤག་སོང་ཙང་མེ་ཡར་གྱིས་ཞལ་བཞེས་གནང་བྱས་གང་ལྟར་འདུག་ཐག་གཅོད་གནང་བའི་སྐབས་རྗེས་ལ་ཡ་རྒྱ་ནག་གཞུང་ཚབ་ཀྱི་ངོས་ནས་ནིའུ་ཡོག་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱིས་ཨ་ནི་གནོན་ཤུགས་སྤྲད་བྱས་ད་འདི་ཏག་ཏག་བསྡད་ཀྱི་མི་འདུག་འདི་ཁྱེད་རང་ཚོ་གིས་འདི་གནང་ན་རྒྱ་ནག་དང་ཨ་རི་གི་ཨ་ནི་གཞུང་འབྲེལ་གྱི་འབྲེལ་བ་ལ་ཡ་ཨ་ནི་དོ་ཕོག་འགྲོ་གི་རེད་ད་ཟེར་བྱས་འདི་འདྲའི་གི་གནོན་ཤུགས་སྤྲད་ཤག་ཡིན་པ་ཡིན་ནའི་ད་ལྟ་རྫོང་དཔོན་འདི་གིས་མཁྲེགས་པོ་བསྡད་བྱས་གང་ལྟར་འདི་ཁྱེད་རང་ཚོ་ལ་ཡ་ཇུས་གཏོགས་ཡོང་མ་རེད། འདི་ང་ཚོ་བོད་ནང་གི་བོད་ཕྱི་ལ་ཡ་ཡོད་མཁན་དང་ནང་ལོགས་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཅིག་ཡིན། འདི་རང་དབང་དང་དམངས་གཙོའི་ལུང་པ་རེད་ཟེར་བྱས་འདི་འདྲའི་གི་ཅིག་ལན་དྲ་མ་ཅིག་གནང་ཤག་རེད་བ། སོང་ཙང་ད་རིང་གོ་སྐབས་འདི་བརྒྱུད་བྱས་ཨ་ནི་མེ་ཡར་མའི་ཀལ་ཝེ་ལམ་མཆོག་ཁོ་རང་མཚན་འདི་རེད་ཤག་སོང་ཙང་ཁོ་རང་ལ་ཡ་བཀའ་དྲིན་ཆེ་ཟེར་བྱས་ཞུ་ཡ་དང་། ཨ་ནི་འདི་གྲོང་ཁྱེར་དེ་ལ་ཡ་བཞུགས་མཁན་བོད་མི་ཚང་མ་ལོ་ལ་ཡ་ཨ་ནི་འདིའི་ཐོག་ལ་ཡ་ཤུགས་བརྒྱབ་པའི་རྒྱུ་མཚན་ལ་བལྟས་བྱས་ད་རིང་འདི་བྱུང་ཡོད་རེད། སོང་ཙང་ལྷན་རྒྱས་ཚོ་ལ་ཡ་རྗེས་སུ་ཡི་རང་ཡོད་ཟེར་བྱས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་རེད། ཡོང་རྒྱུའི་གི་ད་ཨ་རི་གི་གྲོས་ཚོགས་ཨ་རི་གྲོས་ཚོགས་ཟེར་ཨ་རི་གི་ད་འོས་བསྡུ་ཆེན་མོ་འདུག་ཉེ་བའི་ཆར་ལ་འདུག་ཕེབས་ཀྱི་ཡོད་རེད། སོང་ཙང་འདིའི་ཐོག་ལ་ཡ་ང་རང་ཚོ་ད་ལྟའི་ཆ་ལ་ཡ་གྲོས་ཚོགས་འོག་མ་དང་ཆབ་སྲིད་ཚོགས་པའི་གཉིས་ཆའི་གྲོས་ཚོགས་གོང་མ་དང་འོག་མ་རེད། ད་ག་ནང་བཞིན་ཆབ་སྲིད་ཚོགས་པའི་གཉིས་ཆའི་ཐོག་ནས་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་གི་ཡོད་རེད། སོང་ཙང་མ་འོངས་པ་འོས་བསྡུའི་སྐབས་ལ་ཡིན་པ་ནས་མི་མང་ཚོ་ངོས་ནས་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ལ་ཡ་ཏན་ཏན་དགོངས་པ་ཡག་པོ་བཞེས་དགོས་འདུག་ང་ཚོ་མ་འོངས་པ་ཡིན་པ་ནས་ང་ཚོ་འཐབ་རྩོད་མུ་མཐུད་ནས་རྩོད་དགོས་ཀྱི་ཡོད་རེད། རྒྱབ་སྐྱོར་མུ་མཐུད་ནས་ཆབ་སྲིད་ཚོགས་པའི་གཉིས་ཆའི་ཐོག་ནས་རག་དགོས་ཀྱི་ཡོད་རེད། སོང་ཙང་ཡང་ཕ་གིར་ཅིག་སྐབས་རེ་སྐབས་རེ་ཡང་ང་རང་ཚོ་ཅིག་ལ་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་གི་རྣམ་པ་ཡིན་དུས་མཚམས་མཚམས་ཐོན་བསྡད་ཀྱི་འདུག་སོང་ཙང་འདི་འདྲའི་ད་རིང་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ལྷན་རྒྱས་ཚང་མ་ལ་ངོས་ནས་གཟབ་གཟབ་གནང་རོགས་གནང་། ཨ་ནི་དོ་སྣང་ཡག་པོ་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གི་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་ད་སྐོར་ལ་ང་ཚོ་བགྲོ་གླེང་མཉམ་ཞུགས་ཆ་ཤས་ཅིག་ལེན་འདོད་བྱུང་། གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ང་རང་ཚོའི་ཕྱག་སྦྲེལ་སྤྱི་འཐུས་མང་པོ་ཞིག་གིས་དེའི་སྐོར་ལ་གནད་དོན་མང་པོ་ཅིག་ཐོག་ལ་མང་པོ་ཞིག་གསུངས་ཚར་བ་རེད། ཨ་ནི་རྒྱ་སྟོད་མོ་གོ་ཐོག་ནས་ཨ་ནི་ད་ག་འདྲ་དེའི་ནང་གི་སྔོན་གླེང་དང་གྲོས་ཆོད་ཚང་མ་ལོ་ཧ་ལས་པའི་ཡག་པོ་རྒྱབ་སྐྱོར་བརྒྱ་ཆ་100་ཐམ་པ་ཞུ་ཡས་དང་། ཨ་ནི་རེད། རྒྱུན་ལས་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་མང་པོ་ཞུ་མི་དགོས་ཐོག་ནས་ག་འདྲ་གནད་དོན་ཁ་ཤས་ཅིག་ཐོག་ནས་ཞུས་པ་ཡིན་ན། ད་གྲོས་ཆོད་ནང་ནས་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་ཆགས། ད་གནས་སྟངས་ག་བ་ཡོད་མེད་ང་ཚོ་ད་མཁྱེན་རྟོགས་ཁྱོན་ནས་མེད་པ་བྱས་བྱས་འདུག་སེ་གནས་བསྡད་ཡོད་རེད། འདི་ཡིན་དུས་འདིའི་སྒང་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་མཁན་པོ་བླ་སྤྲུལ་རྣམ་པ་ཚང་མས་ཀྱི་འགན་འཁུར་བཞེས་བྱས། ཨ་ནི་ཨ་རི་རེད། ཉེ་བའི་ཆར་ལ་ཨ་ནི་ཨིང་ལན། དེ་ག་ནང་བཞིན་ག་བ་ག་ས་ལ་ལས་དོན་མང་པོ་ཞེ་པོ་ཅིག་འདི་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ཡས་རེད། རྒྱབ་སྐྱོར་རག་ཡས་རེད། དེ་འདྲའི་ཐོག་ནས་ཧ་ལས་པའི་ཕྱག་ལས་མང་པོ་གནང་སོང་། དེ་ཡིན་དུས་ད་ཚང་མ་ལོག་ལ་ག་སུ་རེད། འབྲེལ་ཡོད་ཀྱི་ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་རེད། དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོད་དུས་འདུག་ཟེར་བྱས། ད་དུང་ཡིན་ན་མུ་མཐུད་བྱས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་གསལ་བོ་མ་ཆགས་བར་དུ་ང་ཚོ་ཚང་མས་ཀྱི་འདི་ཐོག་ལ་ཤུགས་སྐྱོན་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། འདི་སྒང་ལ་ད་ད་ལྟ་ཉེ་བའི་ཛ་དྲག་གི་གནས་སྟངས་ག་རེ་ཆགས་བསྡད་ཡོད་ཟེར་ན། སྡེ་དགེ་ནང་གི་ད་ང་རང་ཚོ་གི་གློག་ཁང་ཆུ་རགས་གསར་བཟོ་བྱས་བྱས་ཧ་ལས་པའི་གི་ཨ་ནི་རང་བཞིན་གྱི་སྣོད་བཅུད་མང་པོ་ཅིག་ལ་ཨ་ནི་གནོད་སྐྱོན་ཡོང་གི་ཡོད་པ་ཡིན་དུས། དེ་ཚོའི་ཐོག་ལ་ང་ཚོ་གཞུང་དང་གཞུང་འབྲེལ་མིན་པ་མང་པོ་ཅིག་གིས་དེའི་ཐོག་ལ་ལས་དོན་བསྣམས་ཡོད་རེད། གནང་ཡོད་རེད། ལྷག་པར་དུ་ཉེ་བའི་གསུམ་བཅུའི་དུས་དྲན་སྐབས་ལ་ང་རང་ཚོ་ད་བཞུགས་སྒར་རྡ་རམ་ས་ལ་ནས་གཙོས་པའི་བོད་མིའི་གཞིས་ཆགས་ཁག་དང་། དེ་ག་ནང་བཞིན་ཕྱི་རྒྱལ་ཨ་རི། ཁེ་ན་ཌ། ཨ་ནི་ཡུ་རོབ། དེ་ག་ནང་བཞིན་ཨེ་ཤེ་ཡ་ལུང་པ་མང་པོ་ཞིག་ནང་ལ་ང་ཚོ་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་གསུམ་བཅུའི་དུས་དྲན་གྱི་སྐབས་ལ་ད་ལྟ་དེ་ད་སྡེ་དགེ་ཆུ་རགས་འདི་གི་སྐོར་ལ་དངོས་གནས་ཅིག་སྐད་འབོད་མང་པོ་གནང་སོང་། སོ་སོ་རང་ཉིད་ནས་ཡིན་ན་ཡང་ཕ་གིའི་ལུང་པ་ཆུང་ཆུང་དེ་ནང་ལ་གང་ཡོང་ཅི་ཡོང་གི་དེ་བ་ཐབས་ལམ་ཞུས་བྱས་གསལ་བསྒྲགས་འདུག་བྱས་བྱས་ད་ཚང་མ་ལོ་ང་རང་ཚོ་འདི་རེད། ད་འདི་དང་འདི་གང་ནས་མ་དོན་ཚན་རེ་རེ་ནས་འགྲོ་མ་དགོས་བྱས་བྱས། ཨ་ནི་ད་དྲུག་པ་དང་བདུན་པ་དེ་གའི་གནད་འགག་ཞེ་པོ་ཆགས་འགྲོ་གི་འདུག་ཨ། ད་དེ་ཚོ་གསལ་བཤད་མང་པོ་མ་དགོས་བྱས། ཨ་ནི་ད་གཙོ་བོ་གཙོ་བོ་དེ་བདུན་པ་དེ་གལ་ཆེ་ཤོས་ཤིག་མཐོང་གི་འདུག་ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་རེད། ད་འདི་ག་འདྲའི་རུ་ཆེ་གནད་འགག་ཞེ་པོ་ཅིག་རེད། དེ་ཡིན་ན་ཡང་གཅིག་བྱས་ན་ད་ལྟའི་གི་ང་རང་ཚོ་གནས་སྟངས་གཟིགས་པ་ཡིན་ན། མཚམས་མཚམས་བོད་ནང་ནས་ང་རང་ཚོ་ཚུར་གདུང་སེམས་མཉམ་སྐྱེད་གནང་གི་མེད་འགྲོ་བསམ་བསམ་ཅིག་དེ་ག་རེ་ཟེར་ན་ད་ལྟ་ང་རང་ཚོ་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་དགུང་ལོ་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་དངོས་གནས་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་ང་ཚོ་བོད་མིའི་སྒྲིག་འཛུགས་ཀ་བ་གསུམ་ཧྲ་ཐག་ཐག་ཅིག་བཙུགས་གནང་བྱས་ད་ལྟ་བར་དུ་ལོངས་སུ་སྤྱད་བྱས་ང་ཚོ་འཛམ་བུ་གླིང་རྒྱལ་སྤྱིའི་ནང་ལ་དངོས་གནས་ཅིག་གི་དངོས་གནས་ག་ཟེར་རེད། མཇིང་པ་བཀྱག་བཀྱག་བྱས་བྱས་ཨ་ནི་འགྲོ་ཐུབ་ཡ་ཅིག་དང་ང་ཚོ་འདི་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་གནས་སྐབས་ཤིག་ལ་ང་རང་ཚོའི་སྟབས་མ་ལེགས་པ་ཅིག་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་ཡང་ད་ལྟ་ག་ཟེར་དགོས་རེད། ཧྲ་ཐག་ཐག་ཅིག་གི་བཙུགས་མ་ཐུབ་པ་མེད་པ་འདྲ་པོ་ཅིག་གི་རྣམ་པ་ཤར་དུས་འདི་ང་རང་ཚོའི་ད་མགོ་ལ་བསྡད་མཁན་ང་རང་ཚོའི་ལས་སྣེ་རྣམ་པ་ཚོ་ལ་འགན་ཡོད་པ་ཅིག་རེད་འདུག་བ། འདི་ཡིན་དུས་ང་རང་ཚོ་ད་ཚང་མས་ཀྱི་ནུས་པ་སྤུངས་བྱས་ཤུགས་རྒྱབ་བྱས་ད་ང་ད་གལ་ཆེ་ཤོས་དེ་ཆེ་ཤོས་ནང་ནས་ཆེ་ཤོས་དེ་ང་རང་ཚོའི་སྐྱབས་བཅོལ་བོད་མི་གི་ང་རང་ཚོའི་སྒྲིག་འཛུགས་དེ་སྲ་བརྟན་བསྐྱར་དུ་བཟོ་ཐུབ་ཡ་ཅིག་དང་། དེ་མེད་ན་ད་ལྟ་ད་ཉེ་བའི་ཆར་ལ་གཞུང་བསྟེན་གནས་ཆུང་ཆོས་རྒྱལ་ཆེན་པོ་གིས་དེ་བ་བཀའ་ལུང་ནང་ལ་ཡང་ནས་ཡང་དུ་ཕེབས་ཀྱི་འདུག་བ། ང་རང་ཚོ་གྲོས་ཚོགས་ནས་ང་རང་འགན་ཆེན་པོ་ཅིག་སླེབས་བསྡད་ཤག་དེ་ཡིན་དུས་འདི་ཚང་མ་ལོག་ལ་དགོངས་པ་བཞེས་བྱས་ད་ག་འདྲ་ད་ལན་གྱི་གྲོས་ཚོགས་འདིའི་ནང་ལོགས་ནས་ཡིན་མིན་ལ་ང་རང་ཚོ་ཨ་ནི་བསྐྱར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གསུམ་ཧྲ་ཐག་ཐག་ཅིག་བཟོ་ཐུབ་ཡ་ཅིག་ཚང་མས་ཀྱི་འགན་དུ་ཟིན་ན་ང་རང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་འདུག་ཞུ་བ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱི་ལག་པ་ཅིག་བཀྱགས་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་གཟིགས་ནས་བྲིས་སོང་། དེ་ང་མིང་འབོད་བྱས་མ་སོང་། དེ་ལག་པ་གཤམ་ལ་ཡོང་གི་ཡོད། ད་ལྟ་སྤྱི་འཐུས་ཚང་མ་རྫོགས་ཡོད་མ་རེད། ད་འདི་མཐའ་མ་མ་རེད། ད་ལྟ་དེ་རུང་19་ལྷག་དེ་རེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་གྲོས་ཆོད་དང་འབྲེལ་བའི་ཐོག་ནས་རྩ་ཡིག་ཁ་ཚང་ཞུས་ཟིན་པ་དེ་ཡིན། དང་པོ་གཞིས་བཞུགས་བོད་མི་ཚོས་བྱས། གཉིས་པ་རྩ་དོན་འཐབ་རྩོད་བྱེད་མཁན་གྱི་ལས་འགུལ་སྤེལ་མཁན་ཡོངས་ལ་ཐུགས་རྗེ་ཆེ་ཟིན་པའི་གནས་སྟངས། ད་ད་ལྟའི་ངེད་ཀྱི་ཁ་ཚང་གནད་དོན་དེ་ཚོའི་གསུང་འདྲ་པོ་མཐའ་མ་དེ་ཡིན། གང་ཡིན་ཞེ་ན། ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་གནས་སྟངས་བརྒྱུད་རིམ་དེ་གི་སྐོར་ལ་ཡང་འབོད་སྐུལ་དང་སྦྲགས་ནས་གནས་སྟངས་དེ་རེད་ལ། ལྷག་པར་དུ་ཡང་ང་ཚོ་མཛད་གཙོ་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་བོད་ཟླ་དང་པོའི་ཚེས་10་བཟོ་གསོའི་སྐོར་ལ་ཡ་ག་རེ་བྱུང་ཟིན་མེད་ལུང་བསྟན་ཅིག་ཕེབས་ཡོད་རེད། ལུང་བསྟན་དེ་ཕྱི་ལོགས་ལ་ཡ་ཞེ་དྲག་བསྟན་གི་མི་འདུག་བ། དེ་བྱས་ཏེ་ང་ཚོ་ལྷ་ཡི་ལུང་བསྟན་ཡིན་ན་ལ་སོ་སོ་ལ་དགོས་མཁོ་ཡོད་མེད་ཀྱི་ཐོག་ལ་བེད་སྤྱོད་བཏང་བསྡད་མཁན་འདྲ་བོ་ཅིག་ཚོར་བ་ཡོང་འདུག་གི་འདུག་དེ་བྱེད་དུས་སྒང་ལ་ཡ་ངས་གི་ཞུ་ཡ་དེ་དང་པོ་ང་རང་ཚོ་ཕན་ཚུན་ད་ད་ལྟ་དུས་ཚོད་དེ་དཔེ་ལེགས་བཤད་ཡ་དུས་ཚོད་མ་རེད་ལ་ངོ་སོ་བཀྲུང་ཡ་དུས་ཚོད་ཡ་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་རྫུན་བཟོ་མེད་པའི་ཐོག་ནས་དཀྲུག་དཀྲུག་བཏང་ཡ་དང་ད་ང་རང་ཚོ་ནུས་པ་དེ་དཀྲུག་དཀྲུག་བཏང་པའི་ཐོག་ནས་རྒྱལ་སྤྱི་གི་ཐོག་ལ་ཕར་ག་འདྲས་བྱེད་ག་འཐབ་རྩོད་ག་འདྲས་བྱེད་ཟེར་ཟེར་ནས་འགྲོ་དགོས་ཀྱི་འདུག་མ་གཏོགས་འདི་དེ་མ་ཡིན་པའི་ཐོག་ནས་ང་ཚོ་སྤྱི་བཏང་ངས་གོ་གི་ཡོད། བོད་ལ་གཏམ་དཔེ་ཅིག་ཡོད་རེད། ཁ་ཁ་རུ་བསྡད་ན་ཁ་མཆུ་མེད་པ་དང་མགོ་རོང་ལ་བཅུག་ན་ཧ་པ་མེད་པ་དེ་གོ་གི་ཡོད། ཡིན་པས་ན་ང་ཚོ་སྤྱི་པའི་སྡིངས་ཆ་ལ་སླེབས་དུས་ཁ་ཁ་རུ་བསྡད་ཡ་དང་ཅིག་ཁ་མཆུ་མེད་པ་དང་མགོ་ལ་ཧ་པ་མ་ཐེབས་ཡ་རོང་ལ་བཅུག་བསྡད་ན་དེ་དེ་ཅིག་ལག་དག་གི་མ་རེད་བ། དེ་ཡིན་དུས་སྒང་ལ་ངས་གི་ཞུ་ཡ་དེ་ད་ཉིན་ཆར་ཁ་ར་ཆུང་འཛིན་མའི་ལུང་བསྟན་ཅིག་ཕེབས་ཡོད་རེད། བོད་ཟླ་དང་པོའི་ཚེས་10་ལ་རེད། བཟོ་གསོའི་སྐོར་དེ་ཡང་གལ་ཆེན་པོ་ཞེ་པོ་བརྩིས་ཡོད། ངས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ། ད་རིང་ཁ་ར་ཆུང་འཛིན་མའི་ལུང་བསྟན་དེ་དམིགས་བསལ་སྤྱི་འཐུས་རྒྱུན་ལས་ལ་མར་བཏང་ཡོད་རེད། ཕྱི་ཟླ་གཉིས་པའི་ཏ་རིག་22་ལ་མར་བཏང་བ་རེད། རྩ་སྒོ་ལ་ང་ཚོ་རྒྱུན་ལས་ཚུགས་ཡོད་རེད། དེའི་ནང་ལོགས་ལ་ཡ། བཀའ་ཤག་ལ་ཞྭ་མོ་གཡུག་ས་ཡོད་མ་རེད། སྤྱི་འཐུས་ལ་གཡུག་ས་ཡོད་མ་རེད། མི་མང་ང་ཚོ་ཆ་ཚང་ལ་ཡོད་རེད་ད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་རྣམ་པ་ཚོ་ལ་སྙིང་བསྡུས་ཅིག་བྱས་ཏེ་བྱས་པའི་ཐོག་ནས་མཇུག་སྡོམ་རྒྱག་གི་ཡིན། དེའི་ནང་ལོགས་ལ་ཡ། ང་ལྷ་མོ་དད་པ་བྱས་ན་ད་ག་རང་ཡིན། དད་པ་མ་བྱས་ན་ད་ག་རང་ཡིན་ཟེར། ཆོས་ཀྱི་རྒྱལ་པོས་ག་རེ་གསུང་གི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་མེད་ན་གང་ཡང་བྱེད་ཐུབ་རྒྱུ་མ་རེད་ད། སེམས་པ་བཟང་པོ་བྱས་དང་སྐྱིད་པའི་ཉི་མ་ཤར་གི་རེད། ད་ང་རང་ཚོ་ཆ་ཚང་ལ་རེད་བ། ཁྱོད་རང་ཚོ་ཕྱག་ལས་བདེན་པ་བདེན་ཐུག་བྱེད་དགོས་རེད་ད། གཅིག་དེ་རེད། དེའི་ནང་ལོགས་ལ་ཡ། ང་ལྷ་མོས་གང་ཡང་འཇོན་རྒྱུ་མི་འདུག་གསུང་གི་ཡོད་རེད། ཡིན་ན་ཡང་ཁྱོད་ཚོ་ཕྱག་ལས་ག་རེ་བྱེད་དགོས་ཡོད། ག་འདྲ་བྱེད་རྒྱུ་ཡོད། སྐྱག་རྫུན་ལུང་པ་གང་བཤད་ནས་བསྡད་རྒྱུ་ཡོད་རེད་བ། མཁྱེན་པ་བྱས་ཤིག་དྲང་པོ་དྲང་བཞག་མ་བྱས་ན་བོད་ལ་སྐྱིད་པའི་ཉི་མ་ཤར་གྱི་ཡོད་མ་རེད་ད། ཆོས་ཀྱི་རྒྱལ་པོ་གཟིགས་དང་། དུས་གསུམ་དགུང་ལོ་ག་ཚོད་ཕེབས་འདུག་གམ། ད་དུང་བོད་ལ་བསམ་བློ་འཁོར་རྒྱུ་ཡོད་རེད་ད། ཁྱོད་རྣམ་པས་ཕྱག་ལས་ག་རེ་བྱེད་རྒྱུ་ཡོད། དྲང་པོ་དྲང་བཞག་བྱེད་དགོས་རེད་ད། དུས་གསུམ་ཕྱག་ལས་འཛར་འཛོར་བྱས་ནས་བསྡད་རྒྱུ་ཡོད་རེད། ང་ལྷ་མོ་དད་པ་བྱས་ན་ད་ག་རང་ཡིན། དད་པ་མ་བྱས་ན་ད་ག་རང་ཡིན། ང་ཡི་བཀའ་ལུང་ད་ག་རང་ཡིན་ཟེར་ཏེ་ཕེབས་ཡོད་རེད། སྡོམ་ཚིག་དེ་ག་རེ་དྲང་པོ་བྱེད་དགོས་མི་འདུག་ཨ། ཁྱོད་རང་ཚོ་གིས། གཉིས་པ་དེ་ལ་དུས་གསུམ་ཁྱོད་རང་ཚོ་གིས་ཕྱག་ལས་འཛར་འཛོར་འདྲ་བྱས། ཐར་ཐོར་འདྲ་བྱས་ནས་བསྡད་དགོས་འདུག་ཨ་ཟེར་ནས་དེ་བཀའ་ཤག་ལ་ལབ་ཡོད་རེད་བ། ང་ཚོ་གྲོས་ཚོགས་ནང་ལ་རེད་བ། ད་ང་ཚོ་གཉིས་ཀྱི་ཐོག་ནས་ག་རེ་བྱས་ཡང་མཛད་གཙོ་རྣམ་པ་ང་ཚོ་རེད་བ། སྤྱིར་བཏང་ང་ནང་བཞིན་ལྷ་ཡི་ལུང་བསྟན་འདྲ་པོ་ལ་དེ་ཙམ་གྱི་ཡིད་ཆེས་བྱེད་མཁན་དེ་མིན། གང་ཡིན་ཞེ་ན་གདན་ས་ལ་དཔེ་ཆ་ལྟ་དུས་ལུགས་སྲོལ་ཅིག་ཡོད་རེད། གསུང་བ་པོ་ཡི་དགོངས་པ་ཡིན། གསུང་རབ་ཀྱི་དགོངས་པ་མ་ཡིན། གསུང་རབ་ཀྱི་དགོངས་པ་ཡིན། གསུང་བ་པོ་ཡི་དགོངས་པ་མ་ཡིན་ཟེར་བ་ནང་བཞིན་ང་གངས་ཅན་ལ་སླེབས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ལྷ་ཡི་དགོངས་པ་ཡིན་ཀྱང་། སྐུ་རྟེན་གྱི་དགོངས་པ་མ་རེད། སྐུ་རྟེན་གྱི་དགོངས་པ་རེད། ལྷ་ཡི་དགོངས་པ་མ་རེད་ཟེར་ཏེ་ང་དེ་མྱོང་བ་ཆེན་པོ་གཅིག་གི་ཐོག་ནས་དཔྱད་གཞི་དེ་འཛིན་བསྡད་མཁན་ཅིག་ཡིན་ནའང་ད་རིང་འདི་གལ་ཆེན་པོ་བརྩི་ཡ་དེ་དགའ་ལྡན་ཕོ་བྲང་གི་སྔ་ནས་དང་པོའི་ཚེས་10་སྐབས་ལ་མར་གནང་གི་ཡོད་མ་རེད་དེ། ད་རིང་དམིགས་བསལ་མར་བཏང་ཡོད་རེད་ད། དེ་བྱེད་དུས་སྒང་ལ་ངས་ད་ལྟ་གོང་དུ་བཤད་དེ་ང་ཚོ་གཅིག་གིས་གཅིག་ལ་བསྟོད་ར་འདྲ་ཕུལ། སོ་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 འོས་ཀྱི་ཤུགས་ཁ་འདྲ་པོ་བསྡད་ནས་ཨ་ནི་དེ་འདྲའི་གི་སྣང་བ་དག་འདུག་པ་ཡིན་ན་ད་ལག་དག་གི་འདུག་ཡ། ཁྱེད་རང་ཚོ་དྲང་པོ་བྱེད་དགོས་མི་འདུག་ཨ། ལས་ཀ་རྫ་རི་རྫོ་རི་འདྲ་ཅིག་བྱས་མགོ་སྐོར་བཏང་དགོས་འདུག་ཨ་ཟེར་དུས་སྒང་ལ་ད་ང་ཚོ་ལ་ཡ་ག་འདྲ་རེ་ཅིག་ཆགས་འདུག་ཡ། ངའི་བསམ་པ་བྱས་ན་ད་རིང་འདི་གི་ཐོག་ལ་གྲོས་ཆོད་ཅིག་གི་ཐོག་ནས། བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ན་རེད། ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་རེད། གང་ག་གི་ཐོག་ནས་སྔ་མ་ལ་འགྱོད་བཤགས་ཅིག་གི་ཐོག་ནས་ཕྱིན་ཆད་ག་འདྲ་བཟོ་ག་མི་མང་རྣམ་པ་ཚོ་གི་ཡ་དགོངས་པ་བཞེས་དགོས་ཀྱི་རེད་དྲན་གྱི་འདུག་རང་གི་རྒྱབ་སྐྱོར་བྱེད་ས་གཅིག་གིས་ ལག་པ་ལ་བཙུགས་པ་ཁུར་དུ་ན་ལ་གསེར་ཁུར་དུ་བཞག་ཟེར་ནས་ལབ། རང་གི་རྒྱལ་སྤྱིའི་མེ་སྲེག་ཅིག་གི་ལག་པ་ལ་གསེར་ཁུར་དུ་ན་ཡང་བཙུགས་པ་ཁུར་དུ་བཞག་ཟེར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཆགས་ཚར་འདུག་བ། ད་ལྟ་གོང་དུ་ཕྱག་སྦྲེལ་ཅིག་གིས་གསུངས་སོང་ཨ། ཀོ་རི་བོད་ནང་ལོགས་ཚོ་གིས་ང་ཚོ་ལ་ཚེ་གདུང་སེམས་མཉམ་སྐྱེད་བྱེད་དགོས་སྐབས་ཁེལ་བཞག་ཟེར། དངོས་གནས་རེད། ད་ཁ་སང་གོང་ས་མཆོག་གིས་ད་ལྟ་ཀོ་ལི་གྷལ་ལ་ཡ་དེ་གནང་བའི་སྐབས་ལ་ཡ་བཀའ་ཡིག་ཅིག་ཕེབས་ཡོད་རེད་བ། མི་ཅོ་ཆུང་འགའ་ཤས་ཀྱིས་ཆོལ་ཁ་ལུང་ཚན་ཕྱོགས་ལྷུང་བྱས་ནས་དེ་འདྲ་བྱེད་དགོས་འདུག་ཟེར་ལྷུང་ཡོང་འདུག་བ། དེ་དངོས་ཡོད་རེད། དྲང་པོ་བཤད་ན། ངས་དངོས་གནས་དྲང་པོ་ཤོད་ཀྱི་ཡིན། ཕྱོགས་རིས་ཕྱོགས་འཐེན་མང་པོ་བྱེད་དགོས་འདུག་བ། དཔེར་ན། མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་ག་པར་འགྲོ་ན་ངོ་ལོག་རྒྱག་དེ་ངས་དུས་ཚོད་དྲངས་ཏེ་ཆོལ་ཁ་གི་དབྱེ་འབྱེད་རེད་འདུག་བ། དྲང་པོ་བཤད་ན་དུས་ཚོད་མགོ་ལ་བསྡད་མཁན་ཚོ་ཡང་གློད་དགོས་རེད་མ་གཏོགས་མི་ཆུང་ས་ལ་མ་ཟད་ན་མཐའ་གཅིག་ལ་ལྷུང་སོང་ན་ང་རང་ཚོ་གང་ག་དཀའ་ངལ་འཕྲད་ཀྱི་རེད་ད། ང་ཚོ་དང་དེ་འདྲའི་འགྲུབ་པའི་སྐབས་ལ་དཀའ་ངལ་མི་འདུག་བོད་ལ་དང་པོ་ཅིག་ཡོད་རེད། ཨ་རིའི་ཅང་ལ་སྡུག་ཅག་ཤོད་པ་དེ་ཅང་ང་ལ་གནས་ལ་མ་རེད་དེ། ཁྱོད་ཨ་རིའི་སྡུག་ཅག་སྟེང་ལ་རེད་ད་ཟེར་བ་ནང་བཞིན་ཁོ་རང་ཚོ་གི་སྡུག་ཅག་སྟེང་གི་ཡོད། ཆོལ་ཁ་གི་ཕྱོགས་ལྷུང་ཡོད་པ་དཔུང་སྒྲིག་བྱེད་དགོས་ཡོད་པ་དེ་གོང་ས་མཆོག་གི་ཁ་སང་བཀའ་སློབ་དེ་ཡང་དེ་ལྟ་བུ་ལ་དམིགས་ནས་གསུངས་ཡོད་ས་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ཡ་ད་བགྲོ་གླེང་བསྐྱར་དུ་ནས་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་བསྐྱར་དུ་ནས་གོ་སྐབས་ཞུ་ཡའི་རྒྱུ་མཚན་འདྲ་བོ་དེ་ད་དེ་བོད་ནང་གི་གནས་སྟངས་དང་ཐད་ཀར་འབྲེལ་བ་ཆགས་བསྡད་པ་ཅིག་བྱས། ཨ་ནི་དེའི་གནས་སྟངས་ཀྱི་ཐོག་ནས་དམིགས་བསལ་སོ་སོ་སྒེར་ལ་ཚོར་བ་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཡིན་དུས་ཙམ་པ་ལ་ཆད་པའི་སྐད་ཆ་འདི་ཚོ་མར་ཅིག་ཞུས་བཞག་པ་ཡིན་ན་བློ་ཡང་བདེ་པོ་འདྲ་བོ་ཞིག་འདུག་ཅེས་ཞུ་ཡ་ཡིན། དང་པོ་ཞུ་ཡས་དེ་ད་ད་ལྟ་གྲོས་ཆོད་རང་དང་འབྲེལ་བའི་ཐོག་ནས་རེད། རྒྱལ་བའི་ཡང་སྲིད་སྐོར་དེ་རེད། ད་དེ་རྒྱ་ནག་རང་ལ་ཕར་ཞུ་ཡས་འདྲ་བོ་ཞིག་སྡིངས་ཆ་འདི་བེད་སྤྱོད་བྱས་པའི་ཐོག་ནས། དང་པོ་རྒྱ་ནག་ལ་ཡ་བཤད་ཡས་དེ་འདི་ཡིན། རྒྱ་ནག་ངོས་ནས་བྱེད་དགོས་ཡས་དེ་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་སྒང་ལ་འབྲེལ་བ་བྱེད་ཡས་དེ་མ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་འབྲེལ་བ་བྱེད་མཁན་ང་རང་ཚོའི་ཕྱོགས་ལ་ཡོད་རེད། རྒྱ་ནག་གཞུང་གིས་བྱེད་དགོས་ཡས་དེ་ག་རེ་ལབ་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡིན་ན་དེ་མཉམ་དུ་ད་བོད་ཀྱི་གནད་དོན་དེ་ཞི་འགྲིག་བྱེད་ཡ་དང་སེལ་ཡ་ལ་ཡ་ག་རེ་བྱེད་དགོས་འདུག་ལྟ་ཡ་དུས་ཚོད་རེད། རྒྱ་ནག་གཞུང་གིས་འདི་རྒྱ་ནག་གཞུང་གིས་བྱེད་དགོས་ཀྱི་ཡོད། ད་བྱེད་དགོས་ཀྱི་ཡོད་པ་ཡིན་ན། དེ་རྒྱ་ནག་གཞུང་གིས་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་ནང་ལ་ཡོད་བསྡད་པའི་གི་བོད་ཆོལ་ཁ་གསུམ་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ད་རྒྱ་ནག་གཞུང་གི་ལས་བྱེད་ཟེར་ནའི་རེད། ཕ་གིའི་ཕྱག་ལས་གནང་བསྡད་མཁན་དེ་ཚོ་གིས་རྒྱ་ནག་གཞུང་ལ་ཡ་འབོད་སྐུལ་ཞུ་དགོས་ཀྱི་ཡོད་ནའི་ཞུས་རྗེས་ལ་ཡ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཙམ་ཕེབས་ཀྱི་ཡོད་རེད། སྔོན་མ་གསུངས་ཡོད་རེད། ང་ད་ངས་ཉན་སྟངས་དང་གོ་སྟངས་ནོར་མེད་པ་ཡིན་ན། ད་ལྟའི་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ལ་བོད་ཀྱི་གནད་དོན་དེ་སེལ་ཐུབ་པ་ཡིན་ན་སེལ་ཐུབ་པ་རེད་མ་གཏོགས་དེ་ག་པར་འགྲོ་གི་ཡོད་ཧ་གོ་གི་མ་རེད་ད། ང་ཚོ་ཨིན་ཇི་ནང་ཞུས་པ་ཡིན་ན། We want His Holiness to return to his homeland in his lifetime ཟེར་དེ་རེད། བ་འདི་སོགས་སུ་འདི་ང་རང་ཚོ་ནང་ཁུལ་ལ་བཤད་ཀྱི་ཡོད། རྒྱ་ནག་གཞུང་ལ་ད་ལྟ་ངས་འདི་ནས་མར་བཤད་ཀྱི་ཡོད་རེད་ལ། ཕ་གིའི་ང་ཚོའི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ད་གང་ལྟར་ཚོགས་པ་སྐྱིད་སྡུག་ཡིན་ན་རེད། སྒེར་ཆ་ཚང་ལ་ཡ། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་འདིའི་སྐབས་ལ་ང་ཚོ་ད་དཀའ་ངལ་ཞེ་པོ་ཅིག་འཕྲད་ནས་བོད་ཤོར་བའི་གནས་སྟངས་ཆགས་ཡོད་དུས། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་འདིའི་སྐབས་ལ་མར་ཅིག་ཕེབས་ཐུབ་པ་ཡིན་ན་ཏན་ཏན་བོད་ལ་ཡ་སྐྱིད་པའི་ཉི་མ་ཤར་ཟེར། ད་བོད་ནང་ལོགས་ལ་འབོད་སྒྲ་ད་ག་རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་དེ་འབོད་སྒྲ་ཤུགས་ཆེ་ཤོས་དེ་རེད། འདིའི་དོན་དག་ལ་ཡ་ཨ་ནི་157གྱི་རང་ལུས་མེར་སྲེག་ཕུལ་ཡོད་རེད། འདིའི་དོན་དག་ལ་མི་སྟོང་ཕྲག་མང་པོ་བཙོན་ཁང་ནང་ལ་ཕྱིན་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ངས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་སྤྲད་ཐུབ་ན་ཟེར་བྱས་འདི་རེད། འདི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱ་ནག་གཞུང་གིས་བདག་པོ་རྒྱབ་དགོས་ཀྱི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད་ཟེར་བྱས་འདི་གཅིག་ཞུ་ཡ་འདོད་པ་བྱུང་། དེ་ནས་ད་གིན་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས། ད་ལྟ་གསུམ་བཅུའི་དུས་དྲན་སྐབས་ལ་རེད། དེ་མིན་ཡང་སྐབས་རེ་སྐབས་རེ་གནད་འགག་ཡོད་པའི་སྐབས་ལ་ཡ། ཕྱི་རྒྱལ་གྲོང་སྡེ་ལས་ཁུངས་དེ་འདྲས། ད་གཞུང་གི་གྲོང་སྡེ་ལས་ཁུངས་དེ་འདྲས་ལ་བོད་ཀྱི་རྒྱལ་དར་ཡར་བཏང་ཡ་ཟེར་ཏེ། ཁ་སང་ང་ཕ་གིའི་སིད་ནི་གི་ད་ལྟ་རི་སྔོན་པོ་ལ་དེ་འདྲའི་གནས་ཚུལ་ཅིག་ལོ་ལྔ་སྔོན་ལ་བྱུང་ཤག 2019ནས་བྱས་བོད་ཀྱི་རྒྱལ་དར་འདི་ག་དུས་ཡིན་ནའི་གསུམ་བཅུ་དུས་དྲན་ལ་སྒྲེང་གི་ཡོད། ཕ་གི་ལ་ཡོད་བསྡད་པའི་གི་གྲོང་སྡེ་གི་ད་ག་འདྲ་བོད་དོན་ལ་རྒྱབ་སྐྱོར་བྱེད་བསྡད་མཁན་དེ་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད། དེ་ངས་བརྒྱུད་ལམ་འདི་བརྒྱུད་ནས་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་འདི་འདྲས་བྱེད་ཐུབ་པ་བྱེད་མཁན་གྱི་ད་དཀའ་ལས་བརྒྱབ་བསྡད་མཁན་གྱི། དཔེར་ན་རི་སྔོན་པོ་ལ་ངས་ངོ་ཤེས་པ་དེ་ད་ལྟ་ཤེལ་དགེ་འདུན་ཟེར་མཁན་ཅིག་ཡོད། ཁོ་རང་བྱས་ད་དེ་འདྲ་གཞོན་པ་བོད་པ་འདི་འདྲ་ཡོད་རེད། ད་ང་ཡི་ངོ་མ་ཤེས་པ་ཡིན་ནའི་ལས། ཁོང་ཚོ་ཚང་མ་ད་དེའི་མིག་དཔེ་དེ་ཟིན་པའི་ཐོག་ནས་ཨོ་སི་ཀྲི་ལི་ཡ་ཙམ་མ་རེད། ད་ཕྱི་རྒྱལ་ལུང་པ་ག་པར་ཅིག་ལ་ཡིན་པ་ཡིན་ནའི་ལས། ད་ལྟ་དེ་འདྲས་ཀྱི་བོད་ཀྱི་རྒྱལ་དར་སྒྲེང་ཡས་ཀྱི་ལམ་ཁ་དེ་བྱུང་མེད་པ་ཡིན་ན། སྒྲེང་ཐུབ་པ་ཡིན་ན་དཔེ་མ་སྲིད་གནད་འགག་ཆགས་ཀྱི་འདུག་རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་ཕ་གིའི་དྲ་རྒྱ་དེ་ཚོ་བལྟས་ཡོང་དུས་ཙམ་པ། ད་ལྟ་ཤིས་ཙང་གི་དྲ་རྒྱ་དང་དེ་ཚོ་བལྟ་ཡོང་དུས། བོད་པའི་གི་ཁང་པ་མང་ཆེ་སྒང་ལ་རྒྱ་མིའི་རྒྱལ་དར་བཀྲམ་བཞག་ཤག་ད་དེ་ཚོ་ང་ཚོས་ཤེས་ཀྱི་རེད་པ། ཁོ་བཀྲམ་དགོས་ཀྱི་ཡོད་ནས་བཀྲམ་གྱི་ཡོད་རེད་མ་གཏོགས། ཞེ་པོ་ཅིག་རང་དབང་ཡོད་ནས་བཀྲམ་གྱི་ཡོད་མ་རེད་པ། གཙུག་ལག་ཁང་གི་སྒང་དེ་ལ་རྒྱལ་དར་འདུག་གཙུག་ལག་ཁང་གི་མདུན་གྱི་འགྲམ་དེ་ལ་ད་རྒྱ་མིའི་རྒྱལ་དར་ཁོ་རང་ཨེ་འདྲ་ཁེངས་བསྡད་དུས། ད་འདིའི་རང་དབང་ལུང་པ་ལ་ང་ཚོས་བོད་རྒྱལ་དར་དེ་ས་ཆ་ག་པ་ལ་ག་ཚོད་འགྲེམས་ཐུབ་པ་བྱས་པ་ཡིན་ན་ལས། འདི་གི་ཡང་གདུང་སེམས་མཉམ་སྐྱེད་100%མཚོན་ཐུབ་ཡས་ཅིག་དང་། བོད་ནང་ལོགས་བོད་མི་ལ་ཡ་རེ་བ་100%ཐེབས་ཐུབ་ཡས་ཀྱི་འདི་ཅིག་འདུག་ཅེས་ཞུ་ཡ་ཡིན། གསུམ་པ་འདི་ལ་ད་སྒྲིག་འཛུགས་ཀྱི་གནས་སྟངས་འདི་རེད། ད་གིན་གོང་དུ་ཁ་ཤས་ཞུས་སོང་བ། ངེད་ཀྱིས་ག་རེ་བསམ་གྱི་ཡོད་ལབ་པ་ཡིན་ན། རྩ་བ་ནས་སྡོང་པོ་སྐྱེ། སྡོང་པོ་ནས་ཡལ་ག་སྐྱེ་གི་ཡོད་པ་ཅིག་ཡལ་ག་ནས་སྡོང་པོ་སྐྱེ། སྡོང་པོ་ནས་རྩ་བ་སྐྱེ་གི་ཡོད་པ་དེ་ངས་ཤེས་ཀྱི་མེད་རེད་བ། ད་ཆུ་དེ་རྩ་བ་བླུགས་དགོས་རེད་བ། ང་ཚོ་ཆུ་ལོ་མ་སྒང་བླུགས་ན་ལོ་མ་ཤི་གི་འདུག་བ། ཆུ་རྩ་བ་བླུགས་དུས་ལོ་མ་ཡག་པོ་སྐྱེ་གི་ཡོད་རེད་བ། འདི་ནང་བཞིན་བྱས་བྱས། ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་གཞིས་བྱེས་གཉིས་ཀྱི་ཡིད་ཆེས་བློ་གཏད་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་དབུས་པའི་གི་བླ་ཆེན་རྣམ་པ་ཚོ་དང་བོད་མིའི་སྒྲིག་འཛུགས་དེ་རེད། དེ་ཡིན་དུས་ཙམ་པ་འདི་བོད་ཕྱི་ལོགས་ལ་སྲུང་སྐྱོབ་བྱེད་ཐུབ་ཡས་དང་བོད་ཕྱི་ལོགས་ལ་སྒྲིག་འཛུགས་ཧྲ་ཏག་ཏག་ཉར་ཐུབ་ཡས་དེ་ད་གིན་གོང་དུ་གསུངས་པ་ནང་བཞིན་ལས་ཀྱི་སྣེ་མོ་གཙོས་པའི་གི་ད་ཚོགས་པ་སྐྱིད་སྡུག་ཁག་དེ་ང་རང་ཚོ་ཕྱི་ལོགས་ལ་ཡོད་བསྡད་པའི་བོད་པ་དེ་ག་དེ་ཆགས་བསྡད་དུས་ཙམ་པ། ནམ་རྒྱུན་ངེད་ཀྱིས་ཕྱི་རྒྱལ་མི་དེ་འདྲ་ལ་སྐད་ཆ་བཤད། ང་ཁ་བདེ་པོ་རེད། སྐད་ཆ་བཤད་ཡས་དགའ་པོ་རེད། སྐད་ཆ་རྫོགས་ཡས་མེད་པ་བཤད་ཀྱི་ཡོད་རེད། དང་ཤོས་ག་རེ་ལབ་ཐུབ་ཀྱི་འདུག་ལབ་པ་ཡིན་ན། རྒྱ་ནག་གིས་བོད་ཟིན་པའི་རྗེས་ལ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ནས་1960སྐབས་ལ་ཕྱག་ལས་ཡག་ཤོས་ཅིག་གནང་ཐུབ་ཡས་དེ། བཙན་བྱོལ་གཞུང་དེ་མང་གཙོའི་ལམ་ཁ་ལ་ཡ་བསྒྱུར་ཐུབ་པ་དེ་གིས་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་སྤྲད་ཐུབ་ཡོད་ད། ད་ལྟ་ལོ། ད་རྒྱ་ནག་གཞུང་ཆགས་ནས་ག་རེ་དེ་1949ནས་ཆགས་ནས་ལོ་ག་ཚོད་འགྲོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་བཙན་བྱོལ་ལ་ཆགས་ནས་ལོ་ག་ཚོད་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་རྒྱ་ནག་གིས་བྱེད་མ་ཐུབ་ཡས་ཅིག་རྒྱ་ནག་གཞུང་གིས་མི་མང་ལ་རེ་བ་སྤྲད་མ་ཐུབ་ཡས་དེ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་གནང་ཡོད་རེད། 1989རྒྱ་ནག་ནང་ལོགས་ལ་ཡ་ཞི་རྒོལ་ཆེན་པོ་བྱུང་རེད་བ། ཏན་ཨན་མེན་སི་ཀོའེ་དཔལ་ལྡན་ཚོགས་གཙོ་མཆོག་ཡིན་ནའི་ལས་རྒྱལ་བ་རིན་པོ་ཆེས་ང་ཚོ་ཁྲག་དང་རྣག་ཆུ་ག་གེ་ཅིག་བཏང་མ་དགོས་པའི་ཐོག་ནས་མང་གཙོ་གསོལ་རས་གནང་ཡོད་རེད་བ། དེ་རྒྱ་ནག་དེ་འགྲེལ་བཤད་བརྒྱབ་ཡོང་དུས་ཕྱི་རྒྱལ་མི་ཚོ་ཧང་སང་གི་འདུག་འདི་ནས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཨ་ནི་མང་གཙོའི་ཀ་བ་དང་འགྲེལ་བཤད་བརྒྱབ་རེད་བ། ཁོང་ཚོ་ཧང་སང་གི་འདུག་རྒྱ་མི་ལ་འགྲེལ་བཤད་བརྒྱབ་པའི་གཞུང་འདི་ང་ཕ་གིར་དང་པོ་སླེབས་ཚར་སྟེ། དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་ཡག་པོ་ཉར་མ་ཐུབ་ན་ཡང་། ང་རང་ཚོ་ཆུ་གྲོད་པ་དེ་ང་ཚོ་གློད་མགྱོགས་སུ་ཆགས་ཡག་གི་ཉེན་ཁ་འདུག་ཟེར་འདི་གཅིག་ཞུ་ཡ་ཡིན། འདི་ནས་དཔལ་ལྡན་ཚོགས་གཙོ་ཚུར་གཟིགས་གནང་གི་ཐུགས་རྗེ་གནང་། ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོ་སྐབས་གཉིས་པ་བཞེས་མཁན་དེ་ཚོ་ལ་གོ་སྐབས་གནང་ཡོང་དུས་ཕལ་ཆེར་ཆད་ཡིན་ས་རེད་བསམ་ལས་རིམ་ནང་བཞིན་ཕུལ་དགོས་བྱུང་། དེ་ཡིན་ས་མ་རེད། དགོངས་སེལ་ཞུ་ཡ་ཡིན། དེ་ནས་ད་སྐབས་སུ་བབ་པ་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་གསུམ་པ་ལ་ཨ་ནི་རྒྱབ་སྐྱོར་ཞུ་བ་དང་སྦྲགས་ནས། ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཆ་ཤས་ལེན་གྱི་ཡིན། ད་བོད་ནང་གི་ཛ་དྲག་གནས་སྟངས་ལ་ཆ་མཚོན་པ་ཡིན་ན། ད་རྣམ་པ་ཚང་མས་མཁྱེན་གྱི་རེད། ཉིན་རེ་ནས་ཉིན་རེ་ཛ་དྲག་རུ་དྲག་རུ་དང་། ཉིན་རེ་ནས་ཉིན་རེ་ཨ་ནི་དཀའ་ངལ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་དེ། ད་ཉེ་ཆར་རང་བསམ་བློ་བཏང་པ་ཡིན་ན་ཡང་། དེ་ནི་སྡེ་དགེ་འཇོ་མདའ་ཡི་ད་ཡོད་ས་གི་འབྲི་ཆུ་ཆུ་མཛོད་ཀྱི་གནས་སྟངས་ལ་ཆ་ཅིག་བཞག་པ་ཡིན་ན། མི་མང་དཔེ་ད་མང་པོ་ཅིག་དང་དགོན་སྡེ་མང་པོ་ཅིག་གི་གནས་སྟངས་ལ་དཀའ་ངལ་འཕྲད་ནས། མི་མང་དང་དགོན་སྡེ་གི་གྲྭ་བཙུན་དེ་ཚོ་གི་ཞུ་བ་ཕུལ་བྱས་ནས། འབྲེལ་ཡོད་ལས་བྱེད་དེ་ཚོ་མདུན་ལ་པུས་མོ་བཙུགས་ནས་ཞུ་བ་ཕུལ་བའི་སྐབས་སུ། ང་ཚོ་ནམ་རྒྱུན་ཞིག་ཡོད་ར། གཉོམ་ཆུང་གི་ཞུ་བ་ཕུལ་བ་ལ་རྩིས་མེད་རྡོག་རོལ་གནང་ཟེར་གྱི་ཡོད། ད་རྩིས་མེད་རྡོག་རོལ་ཟེར་དེ་འདི་མིན་ན་ག་རེ་ཡིན་བསམ་བསམ་འདྲ་ཅིག་པས། ལམ་གྱི་མདུན་ལ་ཞུ་བ་ཕུལ་དུས་ཉིད་དེ་ཚོ་ལ་ཕེབས་དང་ཧ་ལམ་མདུན་ནས་མི་གཅིག་ད་ཨེ་ཡོད་བསམ་བསམ་འདྲ་ཅིག་དེ་ནི་སྣང་མེད་བྱས་ནས་འགྲོ་བསྡད་པའི་གནས་སྟངས་འདི་འདྲའི་ཅིག་འཕྲད་བསྡད་པ་འདི་གཅིག་པུ་ཐོག་ནས་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ལར་ནས་སྡེ་དགེ་ས་ཆ་ལ་ཆ་མཚོན་པ་ཡིན་ན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་གནད་འགག་ཆེ་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་ཡིན་པ་ཡིན་ན་ང་ཚོ་བོད་ཀྱི་རིག་གནས་ཀྱི་འབྱུང་ཁུངས་ཟེར་ནས་ད་མཚན་གནས་ཐོབ་བསྡད་མཁན་གྱི་ས་གནས་དེ་འདྲས་ཅིག་ཡིན་པ་ཡིན་ཙང་། དེ་འདྲས་ཅིག་གི་ཐོག་ལ་ཡ་རྒྱ་ནག་གི་ལག་པ་བརྐྱངས་ཡོང་བ་འདི་ཡང་ཁོ་འཆར་གཞི་ལྡན་པའི་སྲིད་བྱུས་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་རེད། ལར་ནས་ད་ལྟ་རྒྱ་ནག་གི་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གདུག་རྩུབ་ཀྱི་སྲིད་བྱུས་འདི་ང་ཚོ་སྡོམ་གཅིག་བརྒྱབ་ཡོང་ན། རྩ་བའི་སྲིད་བྱུས་གཅིག་གི་འོག་ནས་ལག་བསྟར་གྱི་སྲིད་བྱུས་གསུམ་འགྲོ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་རེད། རྩ་བའི་སྲིད་བྱུས་གཅིག་དེ་ག་རེ་རེད་ཟེར་དུས་སྒང་ལ། བོད་ཟེར་ཡ་དེ་འཛམ་གླིང་འདིའི་སྒང་ལ་མིང་ཙམ་ཡང་མེད་པ་བཟོ་ཡ་གི་སྲིད་བྱུས་དེ་རེད། ལག་བསྟར་གྱི་སྲིད་བྱུས་གསུམ་དེ། བོད་མི་རིགས་རྩ་མེད་བཟོ་ཡ། བོད་བརྒྱུད་ནང་བསྟན་རྩ་མེད་བཟོ་ཡ། བོད་ཀྱི་སྐད་དང་ཡི་གེ་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་གསུམ་དེ་རེད། དེའི་ནང་ནས་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་ལག་བསྟར་བྱེད་པའི་སྐབས་སུ། བོད་ཀྱི་ཕྲུ་གུ་དེ་ཚོ་རྒྱ་ནག་ལ་མར་ཁྲིད་བྱས། བོད་ཀྱི་སྐད་དང་ཡི་གེ་ཨ་མཆོག་གི་གོ་ཡ་དང་མིག་གིས་མཐོང་ཡ་མེད་ས་ས་ཆ། བོད་ཀྱི་ཅིག་དགོན་པ་དང་རིག་གཞུང་དང་བོད་ཟེར་ཅིག་མཐོང་ས་མེད་པའི་ས་ཆ་ལ་མར་ཁྲིད་འགྲོ་ནས། ང་ཚོ་བོད་མི་ས་ཡ་6་མ་གཏོགས་ཡོད་མ་རེད། རྒྱ་ནག་ལ་མི་འབོར་དུང་ཕྱུར་13་ཡོད་རེད། དེ་འདྲའི་གི་མི་འབོར་ནང་ལ་མར་ཁྲིད་འགྲོ་ནས། དེ་ནས་དཔེ་དེ་སྤུ་གུ་ཆུང་ཆུང་དེ་ཚོ་གི་བསམ་བློའི་ནང་ལ་རྒྱ་མི་རིགས་ཀྱི་རིག་གཞུང་དང་གོམས་གཤིས་འཇགས་བཅུག་མདོར་ན། སྤུ་གུ་ཆུང་ཆུང་གང་ག་ལོ་ཅིག་ཤ་ཁྲག་དེ་བོད་པ་ཡིན་པ་ཡིན་ན་ཡང་། དཔེ་དེ་ནང་གི་རྫོང་བ་འགྲོ་དེ་ཆ་ཚང་རྒྱ་མིས་བཟོ་ཡ་གི་སྲིད་བྱུས་ཅིག་ལག་བསྟར་བྱས་བསྡད་པ། སྐབས་འགའ་ལ་ང་ཚོ་བཙན་བྱོལ་གྱི་ཕྱི་རྒྱལ་ལ་ཡོད་དེ་ཉིད་སྤུ་གུ་དེ་འདྲ་ལ་དཀའ་ངལ་དེ་འདྲ་འཕྲད་བསྡད་ཀྱི་འདུག་ དེ་ནང་བཞིན་གྱི་ལག་བསྟར་བྱས་ནས་བོད་པའི་གི་ཕྲུ་གུ་གང་ག་ལོ་ད་རྒྱ་ནག་ལ་ཕོན་ཆེན་པོ་ཁྲིད་འགྲོ་ཕྲུ་གུ་དེ་ཚོ། ད་ག་ནང་བཞིན་བོད་ཀྱི་ན་གཞོན་དེ་ཚོ་ཡང་རྒྱ་ནག་ལ་མར་ཁྲིད་འགྲོ་གི་རེད། དེ་ག་འདྲས་ཁྲིད་ཀྱི་འདུག་ལབ་དུས་སྒང་ལ། འཚོ་རྟེན་ལ་དཀའ་ངལ་སྤྲད་ནས། ད་ལྟའི་ཆ་ལ་ཡང་རྒྱ་ནག་གིས་བོད་ནང་གི་བོད་མི་ཚོ་གི་འཚོ་རྟེན་ལ་ཧ་ཅང་དཀའ་ངལ་ཆེན་པོ་སྤྲད་ཀྱི་ཡོད་རེད། གཞི་རྩའི་ང་ཚོ་བོད་མི་རིགས་འདི་འཚོ་བ་རང་སྐྱོང་གི་གནས་བསྡད་མཁན་ཅིག་རེད། དེ་ཡང་མང་ཆེ་བ་90%དེ་ཞིང་པ་དང་འབྲོག་པ་རེད། བྱས་ཙང་ཞིང་འབྲོག་གི་འཚོ་རྟེན་ཡོངས་རྫོགས་མེད་པ་བཟོས་ནས། དཔེར་ན་ཞིང་པ་འདྲ་བོ་ཡིན་ན། ག་རེ་ཟེར། ད་གྲོང་སྡེ་ཕར་ཚུར་སྤོས་བཅུག་ནས། འབྲོག་པ་འདྲ་བོ་ཡིན་ན་འབྲོག་ས་ནས་མར་ཞིང་པ་བཟོ་བཅུག་ད་ཞིང་པ་མ་རེད། གྲོང་པ་བཟོ་བཅུག་གྲོང་པ་བཟོས་ཚར་བའི་རྗེས་ལ་སྔར་གྱི་འབྲོག་པའི་འཚོ་རྟེན་དེ་ཡང་མེད། ད་ལྟ་ཞིང་པའི་འཚོ་རྟེན་དེ་ཡང་རྒྱ་ནག་གིས་མ་སྤྲད། མདོར་ན། ཉིན་རེ་ཉིན་རེ་གི་དེ་ནས་ཅིག་ས་སྟོང་ཚུན་ཆད་ཡང་རྒྱ་ནག་གིས་ཕྲན་བུ་ཅིག་སྤྲད་ཡ་ལ་ལྟོས་དགོས་ཡ་ཅིག་བཟོས་བྱས་ནས། བོད་ཀྱི་འཚོ་རྟེན་འཚོ་བ་གི་དཀའ་ངལ་ཡིན་ན་ཡང་ཆེད་དུ་བཟོས་བྱས་ནས་འཚོ་བ་དེ་རྒྱ་ནག་ལ་ལྟོས་དགོས་ཡ་ཅིག་བཟོས། རྒྱ་ནག་གིས་དཔེ་ཆ་ཕྲན་བུ་ཅིག་སྤྲད་པའི་སྐབས་སུ་དེ་ནས་ཆ་རྐྱེན་སྣ་ཚོགས་ཅིག་བཟོས་ནས་སྟངས་འཛིན་བྱས་ཡོང་གི་རེད། དེ་འདྲའི་སྟངས་འཛིན་བྱེད་པའི་སྐབས་སུ་དེ་ནས་དེའི་འོག་ལ་ཡ། ཆ་རྐྱེན་འོག་ལ་མི་འདུག་མཁན་དེ་ཚོ་ལ་དམིགས་བསལ་གྱི་དེ་ནས་ཉེས་མང་སྣ་ཚོགས་བཏགས་བྱས་ནས་དཀའ་ངལ་བཟོས། ད་དེ་འདྲའི་གི་འཚོ་བ་དཀའ་ངལ་གྱི་འོག་ནས་ན་གཞོན་དེ་ཚོ་ད་དེང་སང་རྒྱ་ཐང་གི་བཟོ་གྲྭ་ཆེན་པོ་དེ་འདྲའི་གི་ནང་ལོགས་ལ་དཔེ་མི་སྟོང་ཕྲག་མང་པོ་ད་ལས་ཀ་བྱེད་གི་ཁྲིད་ཀྱི་ཡོད་རེད། ད་མི་སྒེར་ལ་ཁོ་རང་ཚོ་དེ་ལ་འགྲོ་བ་ཡིན་ན་མི་སྒེར་ནས་ཟླ་རེ་ཟླ་རེ་གི་གླ་ཆ་ཕྲན་བུ་ཕྲན་བུ་ཅིག་སྤྲད་ཡ་དང་དེ་འདྲའི་གི་མཚོན་པའི་ཡང་ད་གིན་ཟེར་བ་ནང་བཞིན་ས་ཡ་དྲུག་དེ་དུང་ཕྱུར་13གི་ནང་ལ་མར་ཐིམ་བཅུག་ནས། ད་དེ་འདྲའི་གི་ཕྲུ་གུ་དང་ན་གཞོན་དེ་ཚོ་རྒྱ་ནག་ལ་མར་ཁྲིད་ཚར་བའི་རྗེས་ལ་ད་ལྟ་སྲིད་ཇུས་ཅིག་ག་རེ་བཏང་གི་ཡོད་རེད་ཟེར་དུས། དེ་ནས་རྒྱ་རིགས་མཉམ་དུ་ཆང་ས་བརྒྱབ་བཅུག་ཨ། གལ་སྲིད་རྒྱ་རིགས་གཅིག་གི་མཉམ་དུ་ཆང་ས་བརྒྱབ་པ་ཡིན་ན་དེ་ལ་འཚོ་བ་གི་ཨ་ནི་མཐུན་རྐྱེན་ཆེན་པོ་སྤྲད་ཡ། དེ་དང་མཉམ་དུ་བོད་ཀྱི་ན་གཞོན་ཕྲུ་གུ་ཡོངས་རྫོགས་རྒྱ་ནག་ལ་མར་ཁྲིད་ཚར་བའི་རྗེས་ལ་རྒྱ་རིགས་འབོར་ཆེན་ཅིག་ཡར་བོད་སར་སླེབས་ནས། བོད་ནང་ལ་ཡོད་པའི་གྲྭ་བཙུན་དང་ད་རྒན་གོག་དེ་ཚོ་གི་ནང་ལོགས་ལ་ཡར་སླེབས་བྱས་ནས་བོད་དུ་ས་གནས་རང་ལ་ཡར་བོད་རིགས་ལས་རྒྱ་རིགས་མང་བ་ཅིག་བཟོས། དེ་འདྲའི་གི་ང་ཚོ་མི་རིགས་འདི་རྩ་མེད་བཟོ་ཡ་དང་ལྷག་པར་དུ་དཔེར་ན་འཚོ་བའི་དཀའ་ངལ་བཟོ་ཡ་གི་སྲིད་ཇུས་དེ་དཔེ་མ་སྲིད་པ་འདི་ནག་པོ་རེད། ངས་དཔེ་ཆ་ཅིག་བཞག་པ་ཡིན་ན། དཔེར་ན་ཆབ་སྲིད་བཙོན་པ་ཅིག་ལ་ཆ་བཞག་པ་ཡིན་ན། ཆབ་སྲིད་བཙོན་པ་ཅིག་གིས་ད་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་ཚར་བའི་རྗེས་ལ་ཡ། མི་སྣ་དེ་གི་ཉེ་དུ་སྤུན་ཀྱག་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཡང་རྒྱ་ནག་གིས་ཕོགས་ཟ་ཡ་གི་ལས་འགན་གཅིག་སྤྲད་མ་ཆོག་ཤེས་ཡོན་སློབ་སྦྱོང་ག་ཚོད་ཚད་མཐོན་པོ་ཡོད་ཡིན་ན། ཁྱེད་རང་ཚོ་ཏཱ་ལའི་ལོག་སྤྱོད་པ་རེད་བ། ཁྱེད་རང་ཚོ་ཨ་ནི་དཔེ་དུ་རེ་བ་དེ་ཨ་ནི་ཁ་བྲལ་རིང་ལུགས་ལ་བྱེད་དགོས་ར། དེ་ལ་རེ་བ་རྒྱག་དགོས་རེད། ང་ཚོས་དེ་ལ་རེ་བ་རྒྱག་ཡ་ཡོད་མ་རེད་ཟེར་དམའ་འབེབས་བྱས། དམའ་འབེབས་བྱས་པ་ཙམ་དུ་མ་ཟད་སྤྱི་ཚོགས་ཀྱི་ནང་ནས་བོད་པ་གཞན་དག་ཚོ་དེའི་མཉམ་དུ་འཆམ་པོ་དང་མཐུན་པོ་བྱེད་ཀྱི་འདུག་ན། དེ་ཚོ་ལ་གནོན་ཤུགས་སྤྲད་ནས་གང་ལྟར་སྤྱི་ཚོགས་ཀྱི་ནང་ནས་ཆབ་སྲིད་ཀྱི་ལས་འགུལ་དང་རྩ་དོན་ཐོག་ལ་ལས་ཀ་བྱེད་མཁན་དེ་ཚོ་ང་ཚོ་མ་སོང་ན་རྦད་དེ་མི་གཞན་དག་གིས་ཅིག་ཏོག་ཙམ་འཛེམ་ཟོན་བྱེད་བསྡད་དགོས་ས་ཡུལ་ལ་ཕར་བཞག་བྱས། དུས་ཚོད་རྫོགས་གནང་སོང་། ལགས་སོ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་གྲོས་ཆོད་གྲོས་འཆར་ལ་སྔོན་གླེང་དང་གཉིས་ཆ་ལ་རྒྱབ་སྐྱོར་ཞུ་བའི་གི་ཐོག་ནས་ཨ་ནི་བསམ་ཚུལ་གཅིག་གཉིས་ཞུ་བའི་འདོད་པ་བྱུང་སོང་། ད་ད་རིང་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་ཞུས་སོང་། ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་དེ་འགྱུར་བ་ཅིག་འགྲོ་གི་འདུག་གསུང་གི་འདུག་ར། དེ་འགྱུར་བ་ཅིག་འགྲོ་བ་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་གང་ཡིན་ཟེར་ན་རྒྱ་ནག་ལ་ལྟ་སྟངས་དང་དེ་ཚོ་འགྱུར་བ་ཅིག་འགྲོ་གི་ཡོད་དུས་སྐབས་ལ། ད་ཕྱོགས་གཅིག་ནས་ང་ཚོས་ཀྱིས་ད་འདི་གོ་སྐབས་ཅིག་ལེན་དགོས་རེད་ཞུ་གི་འདུག་ར། ད་ངས་ཀྱིས་ནི་ཕྱོགས་གཞན་པ་ཞིག་ལྟ་དུས་སྐབས་ལ་གོ་སྐབས་ལེན་པ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། ད་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་ངོ་སྤྲོད་བྱས་སོང་ར། ད་ལྟ་ཨ་རིའི་ནང་ལོགས་ཡིན་ན་ཁྲིམས་འཆར་ཅིག་ད་ལྟ་གཏན་འབེབས་བྱེད་ཐུབ་པ་བྱས། དེ་དང་མཉམ་དུ་གསུམ་བཅུའི་དུས་དྲན་ལ་རྒྱལ་དར་2000ལྷག་ཙམ་ཅིག་ལ་ཆེ་མཐོང་ཕུལ་ཐུབ་པ་བྱས། དེ་དང་མཉམ་དུ་ད་རིང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ནང་ལོགས་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་འགྱུར་བ་འགྲོ་རྒྱུ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་བཀོད་ཡོད་དུས་སྐབས་ལ་དེ་ངས་ཕྱོགས་གཅིག་ནས་ད་གོ་སྐབས་དེ་ལེན་པ་ཅིག་ངས་མཐོང་གི་འདུག་ར། ལེན་པ་དེ་ཡང་གཅིག་གི་མི་སྒེར་གཅིག་དང་དེ་འདྲའི་གི་རྐྱེན་ལ་རེད་བསམ་གི་མི་འདུག་གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ལས་འགུལ་སྤེལ་མཁན་དང་ཚང་མ་གི་མཉམ་རུབ་ཀྱི་ལས་བྱེད་མཉམ་རུབ་ཀྱི་ལས་ཀ་ཅིག་བྱས་ཡོད་དུས་སྐབས་ལ་འདི་འདྲའི་གྲུབ་འབྲས་ཅིག་ཐོན་པ་ཅིག་ངས་ཚོར་གི་འདུག་ར། འདི་དང་མཉམ་དུ་འདི་ནང་ལོགས་བཀོད་མི་འདུག་ར། འདི་ཅིག་ངེད་ཀྱིས་ཞུས་ན་བསམ་སོང་། གང་ཡིན་ཟེར་ན་ཉེ་ཆར་ད་ལྟ་དཔལ་ཚོགས་གཙོ་Universal Periodic Review ཞུ་གི་ར། ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་ནང་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་གི་2018ནང་ལོགས་ཡིན་ན་ལུང་པ་བརྒྱད་ལུང་པ་དགུ་གི་ བོད་དང་འབྲེལ་བའི་གི་བསམ་ཚུལ་ཅིག་ཕུལ་ཡོད་ར། ད་རིང་འགྲོ་བཞིན་ན་ལུང་པ་20་གི་འདི་ནང་ལོགས་ལ་འདི་ཡིན་དུས་ག་ལ་ལྡབ་ལོག་གཉིས་ཀྱི་མང་རུ་འགྲོ་བ་འདི་ཕྱོགས་གཅིག་ནས་ད་ལྟ་ང་ཚོ་གི་གོང་དུ་ཞུ་བ་ནང་བཞིན་སྒྲིག་འཛུགས་བྱས་གཞུང་འབྲེལ་མ་ཡིན་པ་ཚོགས་པ་བྱས་འདི་མཉམ་དུ་བོད་རིགས་ཚོགས་པ་ཡིན་ནའི་རེད། འདི་དང་ཡང་ལས་འགུལ་སྤེལ་མཁན་ཚང་མ་མཉམ་རུབ་ཀྱི་ལས་ཀ་ཅིག་བྱེད་དུས་སྐབས་ལ་གྲུབ་འབྲས་ཅིག་ཐོན་པ་ཅིག་ངས་ཚོར་གི་འདུག་ར། འདི་ཅིག་ཞུ་ན་བསམ་སོང་ར། འདི་དང་མཉམ་དུ་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་ཁ་ཤས་ཅིག་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་དང་བླངས་ལས་འགུལ་སྤེལ་མཁན་དང་དེ་འདྲ་མང་པོ་ཅིག་ལ་འཚམས་འདྲི་དང་བཀྲ་ཤིས་ལེགས་འཚམས་འདྲི་ཞུས་ཏེ་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་གནང་ཞུ་ཡས་དེ་ངས་གལ་ཆེན་པོ་དཔེ་མཐོང་གི་འདུག་ར། ད་འདི་དང་མཉམ་དུ་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ལས་འགུལ་གྱི་རིམ་པ་མང་པོ་ཅིག་ཡོད་པ་འདི་ང་ཚོ་གི་མང་པོ་ཅིག་གིས་ཧ་གོ་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་ལས་འགུལ་ནང་ལོགས་གཅིག་ག་རེ་ལབ་ན་ས་ལ་བབས་ནས་ལས་འགུལ་སྤེལ་ཡ་ཅིག་ད་ད་ལྟ་གསུམ་བཅུའི་དུས་དྲན་ཡིན་ནའི་རེད། དེ་འདྲས་ཀྱི་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡིན་ནའི་རེད། རྒྱ་ནག་གཞུང་ཚབ་མདུན་ལ་ཡིན་ནའི་རེད། ལས་འགུལ་སྤེལ་ཡ་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་དཔེ་མཐོང་གི་འདུག་ར། དེ་ལས་འགུལ་གྱི་རིམ་པ་གཅིག་རེད་བསམ་གི་འདུག་དེ་དང་མཉམ་དུ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྱུར་བ་དེ་འགྲོ་ཡ་དེ། དེ་ལས་འགུལ་འདི་དང་མཉམ་དུ་ལས་འགུལ་གཞན་པ་ག་རེ་སྤེལ་དགོས་རེད་ཞུས་ན། གཞུང་ཚབ་མང་པོ་ཅིག་གིས་གནད་ཡོད་མི་སྣ་ལ་དཔལ་ལྡན་ཚོགས་གཙོ་མཆོག་policy brief, policy briefing དེ་འདྲས་ཅིག་ཞུ་དུས་སྐབས་ལ་འདི་ལ་འབྲེལ་བ་ཆགས་ནས་ཨ་ནི་འདི་འདྲས་ཀྱི་འགྱུར་བ་འགྲོ་ཡ་ཅིག་ད་ཡང་འདི་དང་མཉམ་དུ་ད་ལྟ་གྲོས་ཆོད་ནང་ལ་བཀོད་པ་ནང་བཞིན་བོད་ནང་ལ་རིགས་རྫས་བསྡུ་རུབ་བྱེད་ཡས་ཀྱི་DNA་དཔལ་ལྡན་ཚོགས་གཙོ་མཆོག་འདི་བསྡུ་རུབ་བྱེད་ཡས་ཀྱི་ལས་གཞི་འདི་བོད་མི་ས་ཡ་གཅིག་ཡན་འདབས་ཀྱི་ལས་གཞི་ཅིག་འགྲོ་བསྡད་ཡོད་པ་དང་འདི་གི་གནས་སྟངས་ཅིག་འཁོད་ཡོད་ར། ཡིན་ནའི་འདི་དང་མཉམ་དུ་འདི་གི་ཚོང་ལས་སྡེ་ཚན་གཅིག་ཨ་རི་ལ་བོ་སི་ཊོན་ལ་རྟེན་གཞི་བྱས་པའི་གི་Thomas Fisher ཚོང་ལས་སྡེ་ཚན་འདི་འདི་ལ་ལས་འགུལ་སྤེལ་དང་རིམ་པ་མང་པོ་ཅིག་སྤེལ་ཙང་འདི་ད་ལྟ་བོད་ནང་ལོགས་ལ་འདི་ལས་གཞི་འདི་ཁོ་ཚོས་ཀྱི་མཚམས་བཞག་ཡོད། དེ་འདྲ་ཡིན་དུས་སྐབས་ལ་ཡང་འདི་ཚོ་ཕྱོགས་གཅིག་ནས་ད་ལྟའི་རྒྱལ་སྤྱིའི་གི་སྡིངས་ཆ་དང་འདི་ཚོ་ནང་ལོགས་ལ་འགྱུར་བ་ཅིག་འགྲོ་བ་དེ་དངོས་ཡོད་རེད་བསམ་གྱི་འདུག་ར། འགྱུར་བ་དེ་ང་ཚོས་ཀྱི་གོ་སྐབས་ལེན་ཐུབ་པ་ཅིག་མཐོང་གི་འདུག་ར། ད་འདི་དང་མཉམ་དུ་ང་ཚོ་གོ་སྐབས་དེ་ཡང་མང་བ་ལེན་དགོས་ཡ་དེ་འགྲོ་སྟངས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་གོ་སྐབས་ཡོད་དུས་སྐབས་ལ་ད་ད་ལྟ་དུས་ཚོད་ལ་མང་རུ་འགྲོ་ཡ་དང་ང་ཚོ་ལས་འགུལ་མང་བ་སྤེལ་ཡ་དང་སྒྲིག་འཛུགས་ཡིན་ནའི་རེད། ད་དེ་འདྲའི་གི་ལས་གཞི་མང་བ་བརྩམས་ཡ་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་ཞིག་མཐོང་གི་འདུག་ར། འདི་གཅིག་ཞུ་ན་བསམ་སོང་ར། ད་འདི་དང་མཉམ་དུ་ཨ་ནི་ད་ལྟ་ང་ཚོ་བསྡད་ས་འདི་རྒྱ་གར་ཆགས་ཀྱི་ཡོད་དུས་སྐབས་ལ་ད་རྒྱ་གར་གཞུང་དང་འབྲེལ་བ་ཡོད་དུས་སྐབས་ལ་ད་ད་ལྟ་ཕྱོགས་གཅིག་ནས་ཁྲིམས་འཆར་ཡིན་ནའི་རེད། འདི་འདྲའི་མང་པོ་ཅིག་ཨ་རི་དང་འདི་འདྲའི་ལུང་པ་མང་པོ་ཅིག་སྤེལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་ང་ཚོ་རྒྱ་གར་ནང་ལོགས་ལ་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་ཡོད་ན། དེ་ཡིན་དུས་སྐབས་ད་རིང་གཞུང་འབྲེལ་མ་ཡིན་པ་ཚོགས་པ་གཅིག་གིས་ཁོ་རང་ཚོའི་ལས་གཞི་འདི་ངེད་ཀྱིས་ད་རིང་དེ་གྲོས་ཚོགས་ནང་ལོགས་ལ་མིང་འདོན་བྱས་ནས་བསྔགས་བརྗོད་ཞུ་ཡས་ཀྱི་འདོད་པ་བྱུང་སོང་། གང་ཡིན་ཟེར་ན་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་གི་FNVA ཨ་ནི་འདི་གི་འགན་འཛིན་མང་ཆེ་གི་མཁྱེན་གསལ་རེད་རོ། ཨ་ནི་འདི་དང་མཉམ་དུ་འདི་ནང་ལོགས་ལ་བོད་པའི་གཞོན་སྐྱེས་ལས་ཀ་བྱེད་མཁན་མང་པོ་ཞིག་འདུག་ཁོ་རང་ཚོ་གི་ཉེ་ཆར་རྒྱ་གར་གྱིས་ཟིན་པའི་བོད་ལ་བོད་ཀྱི་རྒྱ་གར་གྱིས་ཟིན་པའི་བོད་ཀྱི་སྲིད་བྱུས་དང་འདི་འདྲའི་སྒང་ལ་དེབ་ཅིག་བཏོན་འདུག་འདི་དང་མཉམ་དུ་ད་ལྟ་རྒྱ་གར་ནང་ལོགས་ཚང་མས་མཁྱེན་གསལ་རེད། ད་འོས་བསྡུ་ཆེན་མོ་ལས་ཕྱི་ཟླ་4་པ་ནས་ཕྱི་ཟླ་6་པ་བར་ཡིན་པ་འདི་ཚང་མས་མཁྱེན་གསལ་ཡོད་དུས་སྐབས་འདི་དང་འབྲེལ་བའི་གི་ཁོ་རང་ཚོའི་གི་ཡིག་ཆ་གཉིས་བཏོན་འདུག་ར། ཡིག་ཆ་གཉིས་དེ་ག་རེ་བཏོན་འདུག་ལབ་ན་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ནང་ལོགས་ལ་ཆེ་ཤོས་གཉིས་ལ་ཡིག་ཆ་གཉིས་ཁོ་རང་ཚོས་བཏང་འདུག་ག་རེ་བཏང་འདུག་ལབ་ན། བོད་ལ་ཟིན་པའི་སྲིད་བྱུས་དེ་ཁོ་རང་ཚོ་ག་འདྲས་ཡིན་མེད། འདི་ལ་སྲིད་བྱུས་ག་འདྲས་ག་འདྲས་ཟིན་དགོས་མེད། ཆབ་སྲིད་ཚོགས་པ་BJP་དང་ཀོང་རེས་གཉིས་ཆ་ལ་བཏང་ནས་འདི་འདྲས་ཅིག་ལས་གཞི་དེ་བརྩམས་ཡ་དེ་ད་ལྟ་དཔེར་ན་ཨ་རི་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་འདི་འདྲས་ཀྱི་ལས་གཞི་མང་པོ་ཅིག་བརྩམས་ནས་འགྱུར་བ་ཅིག་འགྲོ་གི་ཡོད་དུས་སྐབས་ལ་འདི་ད་རིང་ངས་དེ་སྡིངས་ཆ་འདི་ཞུས་ནས་བསྔགས་བརྗོད་ཞུ་བའི་འདོད་པ་བྱུང་སོང་། ཨ་ནི་མཐའ་མ་དེ་འདི་ཅིག་ཞུ་བའི་ད་ད་ལྟ། ཨ་ནི་འདི་དང་མཉམ་དུ་ད་ལྟ་བོད་ནང་ལོགས་ཀྱི་དཀའ་ངལ་དང་འདི་ང་འབྲེལ་བ་ཡོད་དུས་སྐབས་ལ་ད་ལྟ་གྲོས་ཆོད་ནང་ལོགས་ལ་ཕྱོགས་དགོངས་འགལ་མེད་པ་བྱེད། ད་དུས་ཚོད་རྫོགས་སོང་། ཨ་ལས། ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཨ་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་གྲོས་གླེང་ནང་ལོགས་ལ་མཉམ་ཞུགས་ཞུ་གི་ཡོད། ཐོག་མ་དེ་ལ་བོད་བསྟན་སྲིད་མི་རིགས་དང་བོད་རང་དབང་རང་བཙན་ཆེད་དུ་ད་ལྟ་བར་དུ་ཆོད་སེམས་བརྟན་པོ་བཟུང་བའི་ཐོག་ནས་སྙིང་སྟོབས་ཆེན་པོ་བཟུང་བའི་ཐོག་ནས་བློས་བཏང་གནང་མཁན་ཚང་མ་ལོག་ལ་གུས་བརྩི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནང་བཞིན་ད་ད་ལྟ་བར་དུ་དགྲ་བོ་རྒྱ་དམར་ངོས་ནས་བོད་ནང་ལོགས་ལ་སྡུག་སྦྱོང་མནར་གཅོད་ཚད་མེད་གཏོང་ཆེད་ང་རང་ཚོ་གི་སྣོད་བཅུད་ཡོངས་རྫོགས་གཏོར་བཤིག་བཏང་ནས་ད་ལྟ་བར་དུ་དྲག་གནོན་གྱི་བཙན་འཛུལ་བྱས་པ་དེ་གིས་ཁོ་རང་ཚོ་སྒེར་ལ་ཁེ་ཕན་ཤུགས་ཆེན་པོ་བཟོ་ཡས་ཀྱི་གནས་སྟངས་ཅིག་བཟོས་བསྡད་ཡོད་རེད། ད་དེ་འདྲས་བྱས་བྱས་ད་ལྟ་བར་དུ་ང་རང་ཚོ་མི་ཐོག་བཞི་པ་ཅིག་སླེབས་བསྡད་ཡོད་རེད། ཁོ་རང་ཚོ་མི་ཐོག་བཞིའི་ནང་ལོགས་ལ་ད་ད་ལྟའི་གི་གནས་སྐབས་དེ་ལ་འགྱུར་བ་ སྲིད་བྱུས་གསར་བ་དེ་ནང་ད་ལྟ་ང་ཚོ་བཅའ་སྡོད་སློབ་གྲྭ་ཐོག་ལ་ཡིན་ནའི་རེད། ད་ལྟ་སྐབས་སུ་བབས་པའི་ཚན་རིག་གི་འགྱུར་བ། འཕྲུལ་ཆས་ཀྱི་འགྱུར་བ་འདི་བེད་སྤྱོད་བཏང་བྱས། སྡུག་སྦྱོང་མནར་གཅོད་ཆེད་དུ་བེད་སྤྱོད་བཏང་ཡ། དེ་ནང་བཞིན་གཏེར་ཁ་སྔོག་འདོན་གྱི་རིམ་པ་འགྱུར་བ་བཏང་ཡ། ཐ་ན་ང་ཚོ་བོད་ཀྱི་ཆུ་དེ་མ་བཞག་ཡ། ད་ལྟ་གི་གནས་སྐབས་ལ་སྡེ་དགེ་གི་ས་རྒྱུད་ལ་བྱུང་བསྡད་ཀྱི་གནས་སྟངས་འདི་ཆ་ཚང་ཅིག་རྒྱ་ནག་གི་རྒྱ་ནག་སྲིད་གཞུང་འོག་ལ་བསྡད་བྱས་ང་རང་ཚོ་བོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཀྱི་ངོ་གདོང་གསལ་པོ་ཅིག་རེད་བསམ་གྱི་འདུག་ད་ད་ལྟ་སྐབས་སུ་བབས་པའི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གཙོ་བོ་དེ་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་པའི་ཐོག་ནས། ལམ་དབུ་མ་ཐོག་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་ཡས་ཀྱི་འབད་བརྩོན་ད་ལྟ་བར་དུ་ཞུས་ཡོད་རེད། ངས་རྒྱུན་ལྡན་ནས་ད་ག་རང་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་བྱམས་སྙིང་རྗེ་དགོས་པའི་ཐོག་ནས་དགྲ་བོ་ལས་སྙིང་རྗེ་དགོས་ངེས་ཅེས་ཆགས་བསྡད་ཡོད་རེད། གུས་བརྩི་ཞུ་ཡས་ཅིག་གི་གནད་དོན་ཞིག་རེད། དེ་ནང་བཞིན་དེ་དུས་ཀྱི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ལ་གཟིགས་པའི་ཐོག་ནས་ཐབས་ཇུས་ཅིག་ལ་ངོས་འཛིན་གནང་བ་རེད། ད་ལྟའི་གི་ང་ཚོའི་གི་ལམ་དབུ་མ་ལ་ཤར་སྐྱོན་ཡིན་གསུང་མཁན་མང་པོ་ཅིག་གིས་འདི་ཐབས་ཇུས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་པ་ནས་ད་ལྟའི་གི་རྒྱལ་སྤྱིའི་གི་གནས་བབ་ག་འདྲ་ཆགས་བསྡད་ཡོད་རེད། དེ་ལས་དགོངས་པ་བཞེས་དགོས་པ་ཅིག་དུས་ཚོད་སླེབས་འདུག་བསམ་གྱི་འདུག་ད་ལྟའི་གི་དུས་ཚོད་དེ་ལ་ང་རང་ཚོ་གི་བོད་དོན་གྱི་དྲིལ་བསྒྲགས་ཁྱབ་བསྒྲགས་ཞུ་གཏུག་མང་པོ་རྒྱག་ཡོང་གི་ཡོད་རེད། དེའི་སྐབས་སུ་དཔོན་རིགས་ཁག་གི་བཀའ་མོལ་ག་རེ་བྱུང་གི་ཡོད་རེད། དཔོན་རིགས་ཁག་གིས་རྒྱ་ནག་ཐོག་ལ་དགོངས་པ་བཞེས་སྟངས་ག་འདྲ་ཡོད་རེད། ང་རང་ཚོ་གི་བོད་ནང་ལོགས་ལ་མནར་གཅོད། ཐུབ་ཚོད། དབང་ཡོད། གཏོར་བཤིག་བཏང་མེད་ཀྱི་སྐོར་ལ་ཆ་ཚང་ཅིག་བགྲངས་ཚར་བའི་རྗེས་ལ་མཐའ་མཇུག་དེ་ལ་ང་རང་ཚོའི་གི་དགོས་མཁོ་དེ་བཤད་ཡོང་དུས་མང་པོ་ཅིག་གིས་ད་དེ་ག་རེ་ལབ་ཀྱི་ཡོད་ལབ་མཁན་ཡོད་རེད། དངོས་ཡོད་གནས་ཚུལ་ཅིག་རེད། ང་རང་ཚོའི་གི་དེ་འདྲའི་གོ་བ་ཡིན་ན་གོ་མེད་མདོག་མདོག་བྱས་ཡོད་ན་འགྲིག་གི་མ་རེད། གནད་ཡོད་མི་སྣ་ཚོ་གིས་གསན་གྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཀྱི་འོག་ལ། སྤྱི་ཚོགས་ནང་ལོགས་ལ། གནད་ཡོད་མི་སྣ་ནང་ལོགས་ལ། གྲོས་ཚོགས་ར་བ་འདི་ནང་ལོགས་ལ། ག་རེ་ཞུ་དགོས་རེད། ད་གཅིག་བྱས་ཡོད་ན་བྱས་བཤད་ཤོག་མདོག་མདོག་བཤད་བྱས། ལམ་འདི་ལ་ཡག་ག་ཡོད་ན། ལབ་ཤོག་ཟེར་བྱས་དེ་འདྲའི་ལབ་མཁན་ཡོད་རེད། ཕྱོགས་གཅིག་བལྟས་པ་ཡིན་ན། ངའི་བསམ་པ་ལ། རང་བཙན་འཐབ་རྩོད་པ་མང་པོ་ཞེ་པོ་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། དད་པ་དམ་ཚིག་གཙང་མ་ཡོད་པ་དང་ཡིད་ཆེས་བརྟན་པོ་ཡོད་པ་དེ་ལ་ཀྱག་ཀྱག་བཟོ་རོགས་བྱེད། ང་ཚོས་ཀྱི་རྨ་ཁ་དེ་ལ་ཚྭ་གཏོར་མཁན་གྱི་གནས་སྟངས་འདྲ་བོ་ཅིག་དང་ག་རེ་ལབ་དགོས་རེད། ཀྱག་ཀྱག་བྱེད་མཁན་འདྲ་བོ་ཅིག་སྐབས་རེ་སོ་སོ་ངོས་དོ་སྣང་བྱུང་གི་འདུག་རང་བཙན་ལྟ་གྲུབ་འཁྱེར་མཁན་ཅིག་ལ་ཡ་གལ་ཏེ་སྐད་ཆ་དྲིས་པ་ཡིན་ན། རང་བཙན་ལས་ལྷག་ག་ཞིག་ག་རེ་སྟོན་ཡོད་ལབ་ཀྱི་རེད་པ། བྱས་ཙང་དེ་འདྲའི་ཧ་གོ་གི་གོ་གི་གྲོས་ཚོགས་ནང་ལབ་ཡ་དེ་སྐབས་རེ་ཀྱག་ཀྱག་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་དེ་ཡིན་པ་ཡིན་ན་ད་ཆབ་སྲིད་པས་ལོ་མང་པོ་ཅིག་བྱེད་ཡོང་དུས་དེ་འདྲ་ཅིག་འགྱུར་འགྲོ་གི་ཡོད་ཀྱི་རེད། ང་རང་ཚོའི་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་འདི་གི་རྐྱེན་པས་ཀྱི་མ་འོངས་པ་བོད་རང་བཙན་རྩོད་ཡས་ཀྱི་ཐོབ་ཐང་ཡོད་རེད་ལབ་ཡ་འདི་ད་ཨ་ཅང་ཅང་ཡིན་ད་ཡིན། ཡིན་པ་ནས་ད་ལྟ་སྐབས་སུ་བོད་ནང་ལོགས་ཀྱི་གནས་སྟངས་ག་རེ་ཆགས་བསྡད་ཤག་རྒྱ་ནག་སྲིད་དབང་གི་འོག་ལ་བོད་ནང་གི་གནས་སྟངས་ག་རེ་ཆགས་བསྡད་ཤག་འདི་ནང་བཞིན་རྒྱ་ནག་གིས་བཙན་བཟུང་བྱས་བཞག་པའི་རྒྱལ་ཁབ་གཞན་པ་དེ་ཚོའི་གནས་སྟངས་ག་རེ་ཆགས་བསྡད་ཤག་ཧོང་ཀོང་གི་ནང་ལོགས་ལ་རྒྱལ་ཁབ་གཅིག་དང་མི་རིགས་གཉིས་ཀྱི་ད་ལྟ་བར་དུ་ང་ཚོ་བཀའ་མོལ་གནང་བསྡད་པའི་གི་གནས་སྟངས་ག་རེ་ཆགས་བསྡད་ཤག་ཐེ་ཝན་ལ་མང་པོ་ཅིག་སྔོན་མ་གསུངས་ཡོད་རེད། གྲོས་ཚོགས་འདི་ནང་ལོགས་ལ། ཐེ་ཝན་གྱི་ལམ་ཁ་ནང་བཞིན་འགྲོ་བ་ཡིན་ན་ཕྱི་རྒྱལ་ལ་གོམ་པ་རྒྱག་ཡ་ཡོད་མ་རེད་ད། སྐོར་ར་རྒྱག་ཡ་ཡོད་མ་རེད་ད་ལབ་ཡ་གི་རྒྱལ་ཁབ་དེ་ལ་ཡ་ད་ལྟ་ཁོང་ཚོས་ཀྱི་ཐེ་ཝན་རང་བཙན་རྒྱལ་ཁབ་ཡིན་ལབ་ཡ་དེ་ལ་ཨ་རི་རྒྱལ་ཁབ་ནས་ཕྱིན་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁོ་རང་ཚོའི་ལྟ་གྲུབ་བདག་པོ་རྒྱག་ཙང་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ལྟའི་གི་སྔོན་ལ་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་སྟེང་ལ་རྒྱ་ནག་ལ་གཟིགས་ཕྱོགས། སྤྱི་ཡོངས་ཀྱི་ཚང་མ་ཅིག་བལྟ་ཡོང་དུས། རྒྱུ་མཚན་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་འདས་པའི་ལོ་རྒྱུས་ད་ལྟ་གི་གནས་བབ་སྤྱི་ཡོངས་ལ་མིག་བལྟ་ཡོང་དུས་རྒྱ་ནག་གུང་ཁྲན་ཏང་དང་ཁོང་ཚོའི་གི་འགོ་ཁྲིད་ཚོ་ལ་ང་ཚོས་ཡིད་ཆེས་ག་འདྲ་བྱེད་ཐུབ་རེད། གཞིས་བཞུགས་བོད་མི་ཚོ་གིས་ཡིད་ཆེས་ག་འདྲ་བྱེད་ཐུབ་རེད། དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ང་རང་ཚོ་འདི་ར་བ་ན་ཡོད་མཁན་འདི། གཞིས་བཞུགས་བོད་མི་ཚོ་གི་སྐུ་ཚབ་ཡིན་གསུང་གི་ཡོད་རེད། བྱས་ཙང་སོ་སོའི་ངོས་ནས་ལངས་ཕྱོགས་ཅིག་གསུངས་པ་ཡིན་ནའི་འགྲིག་གི་རེད། གསུང་ཆོག་གི་རེད། ཡིན་པ་ཡིན་ནའི་ལངས་ཕྱོགས་གཞན་པ་ཅིག་ལ་སྡུག་རུས་བཏང་པའི་ཐོག་ནས་ཡང་གོམ་པ་རྒྱག་གི་ཡིན་མདོག་མདོག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཅེས་ཞུ་ཆོག་པ་ཅིག་ད་ཅི་ངས་ཞུ་བ་ནང་བཞིན་ཡིན། བོད་རྒྱལ་ཁབ་མི་རིགས་དང་རང་དབང་རང་བཙན་ཆེད་དུ་སྲོག་བློས་བཏང་བྱེད་མཁན་མང་པོ་ཡོད་རེད། སྲོག་བློས་བཏང་ད་ལྟ་བར་དུ་གནང་བཞག་པ་ཁོ་རང་ཚོའི་གི་ཁྲག་དང་མིག་ཆུ་དང་བློས་བཏང་དེ་ཚོ་ལ་ཡ་སྡུག་རུས་བཏང་བྱས་དེ་འདྲའི་འགྲོ་གི་ཡིན་མདོག་མདོག་བྱས་པ་ཡིན་ན་གྲོས་ཚོགས་ར་བ་ནང་ལ་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཅེས་ཞུ་ཡ་ཡིན། དེ་ནང་བཞིན་སྤྱི་ཚོགས་ནང་ལོགས་དེ་འདྲ་བཤད་མཁན་འདུག་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད་ཅེས་སྙན་སེང་ཞུ་ཡ་ཡིན། དུས་ཚོད་རྫོགས་ རྒྱུ་མཚན་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ད་ལྟའི་ཆ་ལ་ང་ཚོས་ཀྱི་ལངས་ཕྱོགས་དེ་བསྐྱར་ཞིབ་བྱེད་ཡ་གི་དུས་ཚོད་ཞིག་སླེབས་འདུག་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་ཡང་བསྐྱར་གནང་བ་ལ་ཐུགས་རྗེ་ཆེ་གནང་། ཉེ་ལམ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྡི་ལི་རྟེན་གཞི་བྱས་པའི་རྒྱ་གར་གྱི་ཨ་ནི་ཞིབ་འཇུག་ལྟེ་གནས་ཁང་། Organization Research Foundation། ད་རྒྱ་གར་གཞུང་ལ་ཞེ་དྲག་ཐག་ཉེ་བོ་རེད། དེའི་གི་ཨ་ནི་2023གྱི་སྙན་ཐོ་ནང་ལོགས་ལ། མི་མང་གི་བསམ་འཆར་གྱི་སྙན་ཐོ་ནང་ལོགས་ལ། རྒྱ་གར་ནང་ལོགས་ལ་བརྒྱ་ཆ་80ལྷག་གིས་ཨ་ནི་རྒྱ་ནག་ལ་ལྟ་སྟངས་འདི་རྦད་འགྱུར་བ་འགྲོ་བྱས་ཡིད་ཆེས་བྱེད་ཀྱི་མེད་པ་གི་ཨ་ནི་སྙན་ཐོ་ཅིག་ཐོན་ཡོད། དེའི་ནང་ལོགས་ནས་ལྷག་པར་དུ་དམིགས་བསལ་སློབ་ཕྲུག་དང་ཨ་ནི་གཞུང་གི་ལས་བྱེད་ཀྱིས་རྒྱ་ནག་ལ་ཨ་ནི་ལྟ་ཕྱོགས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་རེད་ཟེར་ལབ་ནས་བྲིས་ཤག་ད་སློབ་ཕྲུག་དང་གཞུང་གི་ལས་བྱེད་ལས་དུ་མང་ཆེ་ཤེས་ཡོན་པ་རེད། དོ་སྣང་བྱེད་ཀྱི་ཡོད་རེད། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་ངས་ཀྱིས་དེ་ཆ་ཤས་ལེན་པའི་ཐོག་ནས། དཔལ་ལྡན་སྲིད་སྐྱོང་རེད། དེ་ག་ནང་བཞིན་བཀའ་ཤག་ལ་ད་འབོད་སྐུལ་ཚུལ་དུ་བསམ་འཆར་ཅིག་ཞུས་པ་ཡིན། ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཨ་ནི་ཕལ་ཆེར་གོ་ནོར་ཅིག་ལེན་བྱས། དེ་ལ་ཡང་གང་ལྟར་ང་ཚོ་གྲོས་མོལ་གྱི་ཐབས་ཤེས་བྱེད་ཀྱི་ཡོད་དུས། དེ་ཐབས་ཤེས་བྱས་ན་འགྲིག་གི་མ་རེད། ཡང་མིན་ན་གཞུང་འབྲེལ་གྱི་ལམ་ཁ་མེད་ན་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་གྱི་ཐོག་ནས་བྱེད་དགོས་ཀྱི་མ་རེད། དེ་འདྲ་འདྲ་བོ་ཅིག་གོ་བ་ལེན་ཡོད་ས་རེད། དེ་ཞུ་མེད། འཛམ་བུ་གླིང་གི་ཆབ་སྲིད་འགྱུར་ལྡོག་འདིའི་ནང་ལོགས་ལ་ཚང་མ་སོ་སོ་ཁེ་ཕན་གཙོ་གི་ཡོད་དུས། ང་རང་ཚོ་ཡིན་ན་ཡང་བོད་མིའི་བདེ་དོན་ཁེ་ཕན་གཙོ་བའི་དེ་ལས་འགན་འདི་ང་ཚོ་ལ་ཡོད་རེད། ལྷག་པར་དུ་ད་ལྟའི་ཆ་ལ་བོད་རྒྱ་དཀའ་རྙོག་སེལ་གྱི་ལས་འགན་འདི་ཐོག་ནས་གྲོས་མོལ་གྱི་ཐོག་ནས་ད་བཀའ་ཤག་རེད། དེ་ག་ནང་བཞིན་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་སྐབས་རེ་ཕྱག་ལས་གནང་བའི་སྐབས་སུ་ལ་གནས་སྟངས་ཁ་ཤས་གསུང་དགོས་ཡ། ཁ་ཤས་གསུང་མ་དགོས་ཡ། གནས་སྟངས་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟའི་གི་ཆབ་སྲིད་ཀྱི་ཁོར་ཡུག་འདིའི་ཐོག་ལ་ཡང་ཅིག་འབྲེལ་ལམ་གྱི་ཐོག་ནས་འབྲེལ་བ་ཡོད་པ་དང་དེ་འདྲའི་གི་གསུང་བ་ཡིན་ན་འདིའི་གི་ཕན་གནོད་ག་ཚད་ཡོང་གི་ཡོད་པ་ཡིན་ན་དེའི་གི་སོ་སོ་གི་ད་བློ་འཚབ་ཅིག་ཐོག་ནས་ཞུས་པ་ཡིན། ཡིན་ན་ཡང་ད་ང་རང་ཚོ་ཡང་དེ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་དུས་ཡང་དྲི་བ་དྲིས་བྱས་ཅིག་གྲོས་མོལ་ག་རེ་ཡོང་གི་ཡོད་རེད་ལབ་ནས་དེ་འདྲའི་གི་ལན་འདེབས་བྱེད་དགོས་པ་དེ་འདྲའི་སྐབས་རེ་ཆབ་སྲིད་ཀྱི་དགོས་མཁོ་ང་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་གསུང་དགོས་པ་ཆགས་ཀྱི་ཡོད་རྒྱུ་རེད་དེ། འདི་ངའི་གནས་སྟངས་འདི་གལ་ཆེན་པོ་ཞེ་དྲག་མ་རེད་བསམ་གྱི་འདུག་དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ད་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་འདིའི་ནང་ལོགས་ལ་ང་ཚོས་ཀྱི་གོ་སྐབས་ལེན་གྱི་ཡོད་རེད། ཉེ་ལམ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ལོ་ལྔ་མཚམས་ལ་རྒྱ་ནག་གིས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཞིབ་བཤེར་བྱས་པའི་སྐབས་སུ་ལ་ཨ་ནི་ལུང་པ་20། ཡིན་ན་དེའི་ནང་ལོགས་ལ་ལུང་པ་19དེ་ནུབ་ཕྱོགས་རྒྱལ་ཁབ་རང་ཆགས་བསྡད་ཤག་ལུང་པ་གཅིག་ཤར་ཕྱོགས་ནས་ཡིན་པ་དེ་ཉི་ཧོང་ཆགས་ཀྱི་ཡོད་རེད། སྤྱིར་བཏང་ཉི་ཧོང་ནང་ལོགས་ལ་བོད་དོན་ལ་རྒྱབ་སྐྱོར་ཡོད་རེད་དེ། ཡིན་ན་མཉམ་འབྲེལ་རྒྱལ་ཚོགས་ལ་ཐེངས་མ་དང་པོ་ཨ་ནི་ཁོ་རང་ཚོ་གི་རྒྱ་ནག་གཞུང་ལ་ད་ལྟའི་གི་འགྲོ་བ་མིའི་ཐོབ་ཐང་ཞིབ་བཤེར་བྱས་པའི་སྐབས་སུ་ལ་བོད་མི་ལ་ནི་བཀོད་པ་དེ་དང་པོ་ཆགས་ཀྱི་ཡོད་རེད། དེ་ཕྱག་ལས་མང་པོ་གནང་ཡོད་རེད། ལྷག་པར་དུ་དེ་དྲིལ་བསྒྲགས་གཙོས་པའི་ཨ་ནི་གཙོ་བོ་ཕ་གི་དོན་གཅོད་ཉི་ཧོང་ལ་ཡོད་པའི་དོན་གཅོད་ལས་ཁུངས་ཀྱི་ཕྱག་ལས་མང་པོ་གནང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་ཞུས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་རྒྱ་ནག་གི་ཡང་འགྲེལ་བརྗོད་བྱེད་སྟངས་བཅས་ལ་དབྱིན་སྐད་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་West versus Rest ལབ་ནས་རེད་བ། བོད་ཀྱི་གནད་དོན་ཡིན་ན་འདྲ། རྒྱ་ནག་གི་གནད་དོན་ཚང་མ་དེ་ནུབ་ཕྱོགས་ཀྱིས་བཟོས་བཞག་པ་རེད། རྣམ་པ་འདྲ་བོ་ཅིག་ཁོང་ཚོ་གིས་བཟོ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་དངོས་ཡོད་གནས་སྟངས་ཐོག་ནས་འདི་ཆགས་ཀྱི་ཡོད་མ་རེད་དེ། ད་ད་ལྟའི་ཆ་ནས་ལྷོ་ཨ་ཕི་རི་ཀ་གི་ད་ལྟ་ང་ཚོ་གི་ཉེ་ཆར་མེག་སི་ཀོ་གཙོས་པའི་དེ་འདྲའི་གི་ལས་དོན་ཤུགས་ཆེན་པོ་ཅིག་སྤེལ་ཐུབ་པ་དེ་དངོས་གནས་གཟེངས་སུ་ཐོན་པ་རེད་ཟེར་ངས་ཞུ་ཡ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་དེ་དོན་གཅོད་འགན་འཁྱེར་གྱི་ཡོད་རེད། ཕ་གིའི་རྒྱབ་སྐྱོར་བ་མང་པོ་ཅིག་ཡོད་རེད། ལྷག་པར་དུ་ཨེ་ཤེ་ཡ་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ཟླ་ཉིན་ལོ་སྤྱི་ཟླ་9པ་ནང་ལོགས་ལ་ད་རང་སྐྱོང་ལྗོངས་ལ་ནི་མིང་བཏགས་བྱས་འདིའི་གི་ཨ་ནི་འཐུས་ཚབ། དེའི་གི་ཨ་ནི་ཆབ་སྲིད་དམར་ཤོག་གི་རང་སྐྱོང་ལྗོངས་ཟེར་མཁན་གྱི་དམར་ཤོག་གི་ཨ་ནི་ཚོགས་པའི་གི་དབུ་ཁྲིད་དང་ཨ་ནི་དེའི་གི་ཨ་ནི་དབུ་ཁྲིད་ཚོགས་ཆུང་ཅིག་ཐའི་ལེན་ལ་འགྲོ་རེད། འབར་མ་ལ་འགྲོ་སོང་། དེ་ལྷག་པར་དུ་ནང་པའི་གི་ས་ཆ་ལ་ཆེད་མངགས་དམིགས་སུ་བཀར་ནས་འགྲོ་བྱས། དེའི་གི་དམིགས་ཡུལ་དེ་ཡང་ཅིག་མ་འོངས་པ་ད་སྤྲུལ་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་མང་པོ་ཅིག་འགྲོ་གི་ཡོད་ཙང་དེའི་གི་ཨ་ནི་གྲ་སྒྲིག་གི་རྣམ་པ་འདྲ་བོ་ཞིག་དེ་ཡང་ཐེངས་མ་དང་པོ་ཆགས་བསྡད་ཀྱི་འདུག་བ། དེའི་གི་ལུང་པ་དེ་ནང་ལོགས་ལ་ཆབ་སྲིད་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ཚོ་ཐོག་ལ་ང་ཚོ་དོ་སྣང་བྱེད་དགོས་པ་གལ་ཆེན་པོ་རེད་ཤག་དེ་ནང་བཞིན་དཔལ་ལྡན་ཚོགས་གཙོ་མཆོག་ཉེ་ལམ་ཧྥི་ལི་པིན་གྱི་སྲིད་འཛིན་གྱི་ཐོག་ནས་རྒྱ་ནག་གི་ད་ལྟ་དཀའ་ངལ་འཕྲད་བཞིན་པ་ཡིན་ཙང་དམག་ཡིན་ནས་ཡོང་སྲིད་ཀྱི་རེད། དེ་འདྲས་ཀྱི་གནས་སྟངས་ཅིག་གསུངས་ཡོད་རེད། དེ་ཡིན་ནས་ཧྥི་ལི་པིན་དེ་སྔ་ སྲིད་འཛིན་དེ་རྒྱ་ནག་ལ་ཐག་ཉེ་བོ་ཞེ་པོ་ཅིག་བྱས། ད་ད་ལྟའི་ཆ་ལ་གཞུང་གསར་བ་གི་སྲིད་འཛིན་དེ་ཨ་རི་ཕྱོགས་ལ་དམིགས་བསལ་གྱི་ཐག་ཉེ་བོ་བྱས་བྱས། ཧྥི་ལི་པིན་གྱི་བྱང་ཕྱོགས་ལ་དམིགས་བསལ་ཨ་རི་གི་དམག་གི་སྦྱོང་བརྡར་དེ་བཙུགས་བྱས། དེ་ཡང་ཐེ་ཝན་གྱི་ཉེ་འགྲམ་ཞེ་པོ་ཅིག་ལ། དེ་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་དེ་འདྲས་ཅིག་འོག་ལ་ང་ཚོ་ཡང་དེའི་ཐོག་ལ་གོམ་པ་རྒྱག་བྱས། ཨ་ནི་གོ་སྐབས་ཅིག་བཙལ་དགོས་ཡ་དང་ཁོར་ཡུག་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཡིན་ན་ཡང་ད་འདིའི་གི་ལྷོ་ཤར་ཨེ་ཤི་ཡ་འདི་ཕྱོགས་གཅིག་ནས་ལྡི་ལི་དོན་གཅོད་འོག་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྡི་ལི་དོན་གཅོད་ཀྱི་ཕྱག་ལས་དེ་རྒྱ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་རྒྱ་གར་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་རེད། དེ་འདྲའི་གི་གནས་སྟངས་ཅིག་འོག་ལ་སྐབས་རེ་ང་ཚོ་གོ་སྐབས་དེ་འདྲའི་ལེན་དགོས་ཡ་ཆགས་བསྡད་ཤག་མཐའ་སྡོམ་དེ་ལ་ཞུ་ཡ་ལ་དཔལ་ལྡན་ཚོགས་གཙོ་མཆོག་ཏན་ཏན་འདི་རྗེས་ནས་ང་ཚོ་དྲིལ་བསྒྲགས་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད། དེ་འདྲའི་ཐོག་ལ་ཡང་ང་ཚོ་གོ་སྐབས་དེ་ལེན་བྱས་ཁ་ཡོད་ལག་ཡོད་ཀྱི་རེད་བ་ལ། རྒྱ་ནག་གི་འཆར་གཞི་ག་འདྲས་ཅིག་བཏིང་གི་འདུག་དེ་ལ་དཔག་པའི་ང་ཚོ་གདོང་ལེན་བྱས་གོ་སྐབས་འདི་ལེན་བྱས་གོམ་པ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རྒྱས་བཤད་མེད་པའི་ཐོག་ནས། ད་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་མང་པོ་ཞིག་གིས་དཔལ་བསྟན་པ་ཆབ་སྲིད་ཀྱི་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་ལ་གུས་ཕྱག་དང་བཀའ་དྲིན་ཆེ་ཞེས་ཞུ་ཡ་གཅིག་དེ་ཡིན། གཉིས་ནས་ད་ཁ་སང་ང་ཚོ་འདི་བོད་ནང་གི་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་གྲོས་འཆར་ནང་ལོགས་ལ་ད་ཨ་མའི་ལམ་དང་འབྲེལ་བའི་ཐོག་ནས་བཀོད་མི་འདུག་ཟེར་གསུང་མཁན་སླེབས་སོང་། དེ་སྤྱིར་བཏང་གཞི་རྩའི་ཆ་ནས་དཔལ་ལྡན་ཚོགས་གཙོ་ལན་བཅོལ་དགོས་ཡ་འདྲ་བོ་ཞིག་རེད། ད་རིང་འདིའི་གདུང་སེམས་མཉམ་སྐྱེད་དེ་ང་ཚོ་ཆབ་སྲིད་སྡེ་ཚན་ནང་བགྲོ་གླེང་བྱུང་། ཆབ་སྲིད་སྡེ་ཚན་བགྲོ་གླེང་འབྲེལ་བ་འདུག་གྲོས་འཆར་ནང་ལོགས་ལ་ཚང་མ་སྤྱི་མོས་གཏོང་ཡ་ཡིན་མ་གཏོགས། མང་མོས་གཏོང་ཡ་ཞིག་རྩ་བ་རང་ནས་མེད། ཁྱད་པར་དུ་དེ་ནང་འཁོད་པ་ཞིག་ལ་ང་ཚོ་ཆབ་སྲིད་སྡེ་ཚན་མར་ཕུད་བཞག་དགོས་པ་མེད། ཁྱད་པར་དུ་རྒྱུན་ལས་ནང་དེ་ལས་ཀྱང་མེད། བྱས་ཙང་དེ་ཚོ་བཀའ་མོལ་གནང་ཡ་དེ་གཟབ་གཟབ་བྱེད་དགོས་རེད་མ་གཏོགས། དེ་རྒྱུན་ལས་ནང་ལ་སྤྱི་མོས་མང་མོས་རེད་བ་ཟེར་དེ་འདྲའི་གི་ཁ་ཕྱོགས་ཁྲིད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཤིང་རྒྱག་གི་འདུག་མི་དེ་དང་དེའི་རིགས་དེ། དེ་ཡིན་དུས་འདི་ཚོ་རིགས་རྒྱུན་ལས་དང་འབྲེལ་བའི་རིགས་ཡོད་ན་ཚོགས་གཙོ་ངེས་པར་སྟངས་འཛིན་བྱས་ནས་བཀའ་མོལ་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས། འདི་ནང་ཨ་མའི་ལམ་གྱི་སྲིད་བྱུས་ཡོད་པ་ལ་རྒྱུན་ལས་ནང་ལ་སྤྱི་མོས་མང་མོས་བཟོ་ནས་མར་ཕུད་བཞག་པའི་བཟོ་འདྲ་བཀའ་མོལ་གནང་སོང་། དེ་རྩ་བ་རང་ནས་དེ་ནི་མ་རེད་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་ནས། དེ་ནས་ཁ་ཚ་སྐུ་སྒེར་ཤོག་གི་འདི་ནང་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་སློབ་གྲྭ་ཁག་ནང་ལོགས་ལ་དེ་ནས་ཀྱི་དབུ་ཅན་དབུ་མེད་གཉིས་སྤྲེལ་སྤྲེལ་གཏོང་ནས་བྲིས་གི་ལྷག་འདུག་དེ་ང་དགེ་རྒན་ལོ་མང་པོ་བྱས་པའི་རིང་ལ་རྩ་བ་རང་མཐོང་མ་སོང་། དེ་འདྲ་ཞིག་ཁྱད་པར་དུ་དེ་ཤེས་རིག་བཀའ་བློན་གྱིས་ལན་བཅོལ་དགོས་ཡ་རེད། དགེ་རྒན་ལ་དེ་ནས་མཐོང་ཆུང་། སློབ་གྲྭ་ལ་མཐོང་ཆུང་བཟོ་དགོས་རེད། སློབ་གྲྭ་ག་བ་ལ་དབུ་ཅན་དབུ་མེད་སྤྲེལ་སྤྲེལ་ཅིག་བྲིས་བཞག་འདུག་དེ་ངེས་པར་དུ་སློབ་གྲྭ་དེ་ཁ་གསལ་པོ་བཟོ་དགོས་དཔེ་གལ་ཆེན་པོ་རེད་ང་མ་གཏོགས་དགེ་རྒན་ཡོངས་སུ་རྫོགས་པ་ལ་མཐོང་ཆུང་རེད། ང་དགེ་རྒན་མང་པོར་འགྲོ་མྱོང་། ཏྲི་སུ་བའི་ཆ་ཁོ་སློབ་གྲྭ་མང་པོར་འགྲོ་མྱོང་། དེ་ནི་ད་ལྟའི་བར་ལ་དབུ་ཅན་དབུ་མེད་སྤྲེལ་སྤྲེལ་ཅིག་རྩ་བ་རང་མཐོང་མ་སོང་། དེ་ཡིན་དུས་དེ་ཚོ་རྫུན་མ་རེད་ཟེར་གཅིག་ཞུ་འདོད་གཅིག་སོང་། དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཁ་ཚོན་དེའི་ཐད་ལ་ཡིན། གདུང་སེམས་མཉམ་སྐྱེད་དང་འབྲེལ་བའི་མི་བཤད་ན་བསམ་སོང་། དེ་ཁ་ཚོན་སྐུ་ངོ་ཁ་ཤས་ཀྱིས་བཤད་ཚར་དུས་དེ་ལ་ཤ་འདེད་ཞུ་འདོད་བྱུང་། གང་ཡིན་ཟེར་ན་ཁ་ཚོན་བཀའ་ཤག་ཏུ་བཀའ་ཡིག་སུ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་གནང་སོང་། བཀའ་མོལ་དེ་ཡང་སྤྱི་ཚོགས་གཞི་རྩའི་ཆ་ནས་དཔལ་ལྡན་སྲིད་སྐྱོང་རེད། དེ་དང་གནད་ཡོད་མི་སྣ་མང་པོ་ཞིག་འགྲེལ་བཤད་ཡང་མང་པོ་བསྐྱོན་སོང་། འགྲེལ་བཤད་དེ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ལ་ཡང་འཁྲུལ་ཆ་དེ་སོང་། དེ་ཡིན་དུས་ད་རེས་གང་ལ་སྐུ་ངོ་གཅིག་ལབ་པ་ནང་བཞིན་སྤྱིར་བཏང་ངའི་ཀླད་པ་འདི་ལ་ཆོས་ཕྱོགས་ཤུགས་ཆེ་བ་ཡིན་དུས་ལྷ་དང་བླ་མའི་ལུང་བསྟན་ལ་བརྒྱ་ཆ་100་བརྩི་བཀུར་བྱེད་མཁན་དང་ཡིད་ཆེས་བྱེད་མཁན་ཡིན། རེད་དེ་ཁ་སང་ངས་ཁོང་ལ་རབ་ཏུ་ཞུ་ཡི། ད་གནས་ཆུང་རེད། དཔལ་ལྡན་ཚོགས་གཙོ་མཆོག་གནས་ཆུང་རེད། ཁ་རག་ལྷ་མོ་གི་ལུང་གཉིས་མ་འདྲ་བ་ཕེབས་ཡོང་དུས་ང་ནང་དོགས་པ་རང་བཞིན་ཟ་མཁན་ཆགས་སོང་། ཁ་སང་ངས་དྲི་བ་དྲིས་ཡི་དེ་ལན་སླེབས་ཡོད་མ་རེད། ད་ད་རེས་སྐུ་སྒེར་ཤོག་འདུ་ཚོས་དྲི་བ་ནང་བཞིན་ད་ད་འདི་ཆ་འགྲེལ་བཤད་བསྐྱོན་ན་སྙན་ཞུ་བསྐྱོན་ན་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཕྱོགས་རྩིས་སྐྱོ་ཕྱོགས་རྩིས་མི་སྐྱོ་འགྲིག་མ་སོང་། གལ་སྲིད་དེ་འདྲ་བོའི་གི་བཀའ་ཡིག་དེ་གོ་བདེན་པ་བཟུང་དགོས་ཡོད་ན། བདེན་པ་བཟུང་དགོས་ཡ་དང་འདི་ཚོ་རེད་ཞུ་ཡ་ཡིན། ང་ཚོ་ཁ་ཚོ་ཕྱི་ཟླ་9་པའི་ནང་ལོགས་གྲོས་འཆར་ཚོགས་མ་གཏོགས་ད་ལྟའི་བར་ལ་བང་བསྒྲིགས་པའི་ཐོག་ནས་ཡི་གེ་བཞི་ཙམ་སླེབས་ཡོད་རེད་ཞུ་ཡ་ཡིན། གཅིག་དེ། གྲོས་ཚོགས་དེ་གང་བྱུང་བྱུང་ཚོགས་དགོས་འདུག་ངང་སྒུག་བྱས་ཡོད་ཟེར་མི་བཅུ་རེ་ཚོ་གི་ཡི་གེ་གཅིག་བཏང་ཡོད་རེད། སྙན་ཞུ་གཅིག་སླེབས་ཡོད་རེད། བཀའ་ཡིག་ཕེབས་དང་དེ་དང་དེ་ནང་བཞིན་དེ་ཚོ་ལ་རེད། དེའི་རྗེས་ལ་ཟླ་བ་གཅིག་མ་འགོར་སྐོར་ལ་སྤྱི་འཐུས་གང་ཟག་སྒེར་གཅིག་ལ་སྲོག་ལ་ཉེན་ཁ་འདུག་ཟེར་ནས་ཡི་གེ་གཅིག་བཏང་ནས་ཡང་བང་གཅིག་བསྒྲིགས་ཡོད་རེད། དེའི་རྗེས་ལ་ད་གྲོས་ཚོགས་ཕར་འགྱངས་གནང་རོགས་གྱིས་ཟེར་ནས་ཡང་བང་གཅིག་རེད། ཡི་གེ་གཅིག་སླེབས་ཡོད་རེད། དེའི་རྗེས་ལ་དེ་དང་དེ་རིགས་མཚུངས་པའི་སྒུལ་ཤུགས་གནང་ནས་གྲོས་ཚོགས་ཚོགས་མ་ཐུབ་གནས་སྡོད་ཆགས་རེད། བྱས་ཙང་དེ་ཡིན་དུས། བཀའ་ཤག་ཕེབས་བསྡད་པ། བཀའ་ཡིག་ཕེབས་བསྡད་པ་དང་གང་ཟག་དེ་དང་དེ་རིགས་མཚུངས་པ་དང་འགྲེལ་བཤད་ལོག་པ་སྐྱོན་དེ་ཉིད་རིགས་ཆགས་སོང་ལ་རེད་མ་གཏོགས། དེ་རིང་ང་དང་ང་འདྲ་བ་རེ་ངས་རྩ་རང་ལ་དྲན་གི་མེད། ཁ་ཞེ་གཉིས་མེད་སྒོ་ནས་འགྲོ་མཁན་གྲས་ཡིན་མ་གཏོགས་ངོ་རྒྱ་རྒྱ་འདི་མེད་པར་འགྲོ་མཁན་ཞིག་ཡིན་ཟེར་ཞུ་འདོད་བྱུང་། དེ་ཡིན་དུས་གང་ལྟར་ཡང་། ཁ་སང་དཔལ་ལྡན་ཚོགས་གཙོ་གི་བཀའ་པའི་ནང་ལོགས་ལ་བཀའ་ཤག་གཉིས་ཆ་དང་ལག་གཡས་གཡོན་གཉིས་གཉིས་ཡོད་པ་ནང་བཞིན་ཡིན་པ་ཡིན་དུས་ག་བར་འགྲོ་ན། དཔལ་ལྡན་སྲིད་སྐྱོང་གི་གདམ་གསེས་དེ་རེད། སྤྱི་སྙོམས་དྲང་བདེན་ཟེར་གྱི་དེ། སྤྱི་སྙོམས་དྲང་བདེན་རྩ་ནས་འགྲོ་ཐུབ་ཀྱི་མི་འདུག་བསམ་གི་ཡོད། ད་ད་ལྟ་དཔེར་ན་ནང་བཞིན་ཁ་རག་ལྷ་མོ་གི་བཀའ་ཡིག་དང་གནས་ཆུང་བཀའ་མོལ་གཉིས་ སྣང་ས་ཆོད་པའི་གི་བཀའ་མོལ་འདུག་བ། དེ་ཡིན་དུས་དེ་ཚོ་ཚང་མ་གི་གཅིག་གྱུར་ངོས་ལ་འགྲོ་དགོས་རེད། དེ་ཡིན་དུས་སྤྱི་ཚོགས་ནང་ལ་འདར་གསིག་སྤྲོད་དེ་ཉིད་དུ་བཀའ་ཡིག་ཕེབས་དེ་མ་གཏོགས་གང་ཟག་དེ་དང་དེ་ནང་བཞིན་རེད་དགོས་ཟེར་མཁན་དེ་སྡིངས་ཆ་ཆེན་མོའི་སྒོ་ནས་ཞུ་འདོད་སོང་། ད་དུས་སྤྱི་སྟོང་གཅིག་མང་པོ་བཤད་འདོད་ཡོད་དེ། དེ་ནས་ཡིན་ན་ད་དུས་ཚོད་ཞེ་དྲག་འདང་གི་མི་འདུག་མ་འོངས་པ་ཏོག་ཙམ་བཀའ་མོལ་མང་སྐར་མ་དེ་ཏོག་ཙམ་མང་རུ་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་གསུམ་པ་བོད་ནང་གི་ཛ་དྲག་གནས་སྟངས་ལ་ཡ། ཛ་དྲག་གནས་སྟངས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས་ཡ། ཚིག་ཁ་ཤས་ཞུ་ན་བསམ་སོང་། ད་ད་ལྟའི་ཆ་ལ་ཡ། བོད་ནང་ལ་ཡ། ང་རང་ཚོ་གཞིས་ལུས་བོད་མི་ཚོ་རྒྱ་མིའི་བཙན་གནོན་འོག་ལ་ཡ། དྲག་གནོན་དང་གདུག་རྩུབ་འོག་ལ་ཡ་དཀའ་སྡུག་མྱོང་དང་མྱོང་བཞིན་པ་ཚང་མ་ལོག་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་བ་དང་སྦྲགས། ཉེ་བའི་ཆར་ལ་ཡ་ད་ལྟ་སྡེ་དགེ་ནང་ལ་ཆུ་རགས་ཀྱི་དཀའ་ངལ་རེད། ད་ཁ་སང་ཁེ་ཉིན་གསར་འགྱུར་ཐོན་ཡ་ནང་ལོགས་ལ་ཡ་ཡང་ནག་ཆུ་ཁུལ་ལ་ཡ་ཤིང་ནགས་ལ་ཡ་མེ་སྐྱོན་ཆེན་པོ་བྱུང་བའི་གྱོང་གུན་ཆེན་པོ་ཞིག་འདུག་འགྲོ་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ག་འདི་ཚོ་ཚང་མ་ལོག་ལ་ཡ་གདུང་སེམས་མཉམ་སྐྱེད་བྱས། ང་རང་ཚོ་ངོས་ནས་ཛ་དྲག་གི་ལས་འགུལ་སྤེལ་ཡ་ཅིག་དུས་ལ་བབ་འདུག་ཟེར་བྱས་ཞུ་ཡ་ཅིག་ཡིན། ད་དེ་ནས་གཉིས་པ་དེ་ལ་ཡ་ད་ལྟ་ང་ཚོའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་ཨང་གསུམ་པའི་གི་སྔོན་གླེང་གི་ནང་ལོགས་ལ་ཡ་ད་གཅིག་མ་རྒྱལ་རབས་ལོ་རྒྱུས་དང་དེ་ནས་མ་ལོ་1000་2000་སྔོན་གྱི་མ་དེ་བཞག་ཡིན་ན་སོ་སོའི་ངོས་ནས་འདིའི་ནང་ལོགས་ལ་ཡ་གནད་འགག་ཆེན་པོ་གཅིག་ག་ད་བསམ་ཚུལ་ཅིག་ཞུ་ན་བསམ་སོང་། འདི་ཡིན་དུས་ག་ད་ལྟ་ཡིག་ཕྲེང་ཟེར་ན་ད་ལྟ་དུམ་བུ་བཞི་པའི་ནང་ལོགས་ལ་ཡ་པེ་ར་གྷ་རབ་དཔལ་ལྡན་ཚོགས་གཙོ་མཆོག་ཕྱི་ལོ་1949་ལོར་རྒྱ་ནག་དམར་པོའི་དཔུང་དམག་གིས་བོད་དུ་དྲག་པོའི་བཙན་འཛུལ་བྱེད་འགོ་བཙུགས་ཤིང་། 1951་ལོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ཟེར་བ་འཇོག་ཏུ་བཅུག་པ་དང་། 59་ལོ་ནས་བོད་ས་ཡོངས་བཙན་བཟུང་བྱས་ཏེ་གོང་ས་མཆོག་དབུས་པའི་བོད་མི་ཁྲི་ཕྲག་མང་པོ་བཙན་བྱོལ་དུ་གྱར་དགོས་བྱུང་ཞིང་ཞེས། ཨ་ནི་ང་ཚོ་བཙན་བྱོལ་དུ་སླེབས་ནས་འདི་ནས་མ་ལམ་སང་མ་སྒེར་གར་སོགས་ལོ་རྒྱུས་དེ་ཚོ་གཅིག་མ་ཆོམ་དེ་ངན་འདྲ་བོ་ཞིག་མཐོང་གི་འདུག་སོ་སོའི་ངོས་ནས་བཙན་བྱོལ་དུ་སླེབས་ནས་ཨ་ནི་ང་རང་ཚོ་དེ་ལ་ཡ་གང་ལྟར་ཨ་ནི་རྒྱ་གར་གཞུང་མང་གཉིས་ཀྱིས་ངོས་ལེན་བྱས། ང་ཚོ་བཙན་བྱོལ་གྱི་ཐོབ་ཐང་སྤྲད། ད་ག་ནང་བཞིན་ང་རང་ཚོ་མ་འོངས་པ་ལ་ཡ་བོད་ཀྱི་མི་རིགས་ཀྱི་སླར་གསོ་ཆེད་དུ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་གྱི་མི་རིགས་སླར་གསོ་གི་ཆེད་དུ་ལ་ཡ་གསར་འཛུགས་བྱེད་ཐུབ་ཡ་གི་འདི་འདྲའི་གི་སྒྲིག་འཛུགས་ཅིག་བཙུགས་ཐུབ་པ་དང་། འོ་དེ་ཚོ་གྲས་ཀ་དེ་འདིའི་ནང་ལོགས་ལ་ཡ་ཅིག་བཙུགས་ཐུབ་ཡ་དང་། ལྷག་པར་དུ་གང་ལྟར་ང་རང་ཚོ་ད་ལྟ་འདིའི་གོང་ལ་ཡ་ད་ལྟ་ཕྱི་རྒྱལ་སྡེ་བ་ལ་ཡ་ཅིག་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ཅིག་གྲོས་ཆོད་བཞག་པ་དང་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་པ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་བརྩི་འདུག་གོ། དེ་དཔེར་ན་རྒྱ་གར་གྱི་ཆ་བཞག་པ་ཡིན་ན་ཡང་2014་ལོ་ལ་ཡ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ཡང་འདི་ནང་ལ་ཡ་བཀོད་པ་ཡིན་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་ག་རེ་ཟེར་ན་མཐུན་རྐྱེན་སྦྱོར་སྤྲོད་སྲིད་བྱུས་འདིའི་འོག་ནས་ཡ་བོད་པའི་གི་ཆོས་དང་རིག་གཞུང་གི་ཐོག་ལ་ཡ་ང་ཚོ་དོ་སྣང་ཆེན་པོ་ཞིག་དང་གང་ལྟར་མི་ཉམས་རྒྱུན་འཛིན་གྱི་གནས་ཐུབ་ཡ་གི་གནད་འགག་ཆེན་པོ་ཞིག་ངས་འདི་ནང་ཆགས་འདུག་དེ་ཡིན་དུས་ག་འདི་པ་ར་དེ་ལ་ཡ་ལོ་རྒྱུས་འདི་ནང་ལོགས་ལ་ཡ་དེ་འདྲས་ཅིག་བཙུགས་ཐུབ་པ་ཡིན་ན་རྒྱ་གར་གཞུང་མང་གཉིས་ལ་ང་ཚོ་བཀའ་དྲིན་བསམ་ཤེས་ཀྱི་ཚོར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རྒྱ་གར་གཞུང་འབྲེལ་སུ་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་གནད་དོན་འདིའི་ཐོག་ལ་ཡ་དོ་སྣང་ཅིག་དངོས་གནས་བྱེད་དགོས་རེད་བསམ་གྱི་འདུག་དེ་ཡིན་དུས་ག་འདི་ཅིག་སྔོན་གླེང་ནང་ལོགས་ལ་ཡ་ཅིག་བཙུགས་ཐུབ་ཡ་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ཞེས་བྱས་འདི་ཅིག་ཞུ་ཡ་ཡིན། ད་དེ་ནས་ང་རང་ཚོ་ག་རེ་ཟེར་དགོས་རེད། དེ་རིང་ཁ་སང་ང་ཚོ་གི་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་ཆེན་པོ་ཞིག་འགྲོ་བསྡད་དུས་ཀ་ནས་ཡ་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི། རྒྱལ་ཁབ་ད་དེ་རིང་ཁ་སང་སྟོབས་ཆེན་གྱི་རྒྱལ་ཁབ་ཀྱི་ད་གང་ལྟར་ལོ་འདི་མ་འོངས་པ་ལོ་50་ནང་ལོགས་ལ་ཡ་སྟོབས་ཆེན་རྒྱལ་ཁབ་ཨང་ཀི་ལྔ་པ་ནང་ལ་ཡ་སླེབས་ཡག་གི་རེ་བ་དང་ཤུགས་ཆེན་པོ་ཅིག་ཡོད་རེད། སྔ་མ་ཡིན་ན་ཅིག་རྒྱལ་ཁབ་ཀྱི་ཆབ་སྲིད་དང་དེ་ཚོ་གྲས་ཀ་དེ་ཅིག་རྒྱལ་ཁབ་འདི་གི་དཔལ་འབྱོར་གྱི་ནུས་སྟོབས་དང་དཔལ་འབྱོར་གྱི་མཐུན་རྐྱེན་ལ་བརྟེན་ནས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ལ་ཡ་ཕར་ཚུར་ཁ་བསྒྱུར་བྱེད་པ་དང་སྣེ་ཁྲིད་པ་དེ་འདྲ་ཡོང་གི་ཡོད་རེད། ད་ལྟའི་ཆ་ལ་ཡ་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཕྱིན་ནས་གང་ལྟར་ཡང་ཉིད་རྒྱལ་ཁབ་ཀྱི་སོ་སོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་དང་སོ་སོའི་བདེ་འཇགས་དེ་གལ་ཆེ་ཡ་བརྩིས་བྱས་གང་ལྟར་དེ་གི་ཆབ་སྲིད་ཀྱི་བློས་བཏང་ཐུབ་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཆ་ནས་ཡ་དཔེར་ན་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཉེ་བའི་ཆ་ལ་ཡ་འདིའི་གོང་ལ་ཡ་ཆ་ཤས་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་ཞིག་རྒྱ་གར་ངོས་ནས་ཡིན་པ་ཡིན་ན་དཔལ་འབྱོར་གྱི་རྒྱ་ནག་མཉམ་དུ་ལ་ཡ་ཚོང་འབྲེལ་གྱི་ཐོག་ནས་ཡ་འབྲེལ་ལམ་ག་འདྲས་ཡག་པོ་ཡོད་པ་ཡིན་ན་དེ་ཚོ་ཚང་མ་ལོ་བློས་བཏང་བྱས། སོ་སོའི་གི་ཆབ་སྲིད་ཀྱི་དགོས་མཁོ་དང་ལངས་ཕྱོགས་དེ་ལ་ཡ་གང་ལྟར་གལ་ཆེ་ཡ་བརྩིས་བྱས་གནད་དོན་དེ་ཆགས་བསྡད་ཡོད་རེད། དེ་འདྲའི་གི་ཆ་ནས་ཡིན་པ་ཡིན་ན་ང་ཚོ་མ་འོངས་པ་ལ་ཡ་རྒྱ་གར་གཞུང་མང་གཉིས་ལ་ཡ་གང་ལྟར་ཡང་ཉིད་འབྲེལ་ལམ་བྱེད་ཡ་དང་རྒྱ་གར་གཞུང་མང་གཉིས་ལ་འདི་བྱེད་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་འདུག་བསམ་གི་འདུག་ལྷག་པར་དུ་བཀའ་ཤག་གི་ད་ལྟའི་གི་མ་འོངས་པ་ལ་ཡ་བོད་རང་བཙན་གཙང་མ་ཡིན་པའི་གི་ལོ་རྒྱུས་ཀྱི་ཆ་ཤས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་གང་ལྟར་ཡང་ཉིད་ང་ཚོ་རྒྱ་གར་གཞུང་གིས་ང་ཚོ་ལ་ཡ་དེ་འདྲ་བོ་གི་མ་འོངས་པ་ལ་ཡ་ཁྲིམས་འཆར་དང་མཐུན་རྐྱེན་ཅིག་རག་པ་ཡིན་ན་དེ་ལས་ལྷག་པའི་གི་ང་ཚོ་ལ་ཡ་དཔང་པོ་དང་གནད་འགག་ཅིག་སུ་གང་གིས་གང་ལྟར་ཡང་ཉིད་ཡོང་གི་མ་རེད་བསམ་གི་འདུག་ད་ འདི་ཡིན་དུས་ཀ་ནས་འདི་ང་རང་ཚོ་ཅིག་མ་འོངས་པ་ལ་ཡ་རྒྱ་གར་གཞུང་མང་གཉིས་ལ་ཡ་ད་ལྟ་ང་ཚོས་ཀྱི་ཅིག་ལས་འགུལ་སྤེལ་ཡ་དང་ཞུ་གཏུག་སྤེལ་ཡ་གི་སྔོན་མའི་གི་བཀའ་ཤག་དང་སྔོན་མའི་གི་ཚོགས་ཐེངས་སྒང་ལ་ཡ་ཛ་དྲག་གི་འདི་ནང་ལ་ཡ་གྲོས་ཆོད་ཅིག་བཞག་ཡོད་རེད། བཀའ་སྤྱི་གཉིས་ཐུན་མོང་ཐོག་ནས་ཛ་དྲག་གི་ལས་འགུལ་སྤེལ་གི་ཡིན་ཟེར་གྱི་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་དེ་ཚོ་ནང་ལོགས་ལག་ལེན་བསྟར་བ་ཅིག་གས་མཐོང་མ་སོང་། དེ་ཡིན་དུས་ཀ་ནས་མ་འོངས་པ་ལ་འདི་རྒྱ་གར་གཞུང་མང་གཉིས་ལ་ཞུ་གཏུག་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་མཐོང་གི་འདུག་འདི་གལ་ཆེ་ཡ་ནང་ནས་གལ་ཆེ་ཡ་ཅིག་རེད་ཤག་ཟེར་བྱས་འདི་ཅིག་ཞུ་ཡ་ཡིན། ད་དེ་ནས་ནས་ག་རེ་ཟེར་དགོས་རེད། ཁ་སང་ཚོགས་གཙོའི་གི་ངོ་སྤྲོད་གཏམ་བཤད་ནང་ལོགས་ལ་ཡ་དེ་རིང་ཁ་སང་འཛམ་བུ་གླིང་གི་ད་འགྱུར་བ་ཆེན་པོ་ཅིག་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཅིག་ད་ཉི་མ་དང་ཉི་མ་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་སོ་སོ་ཚ་བའི་ཆ་བཞག་པ་ཡིན་ན་དེ་རིང་ཁ་སང་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་ཆེན་པོ་ཅིག་འགྲོ་བསྡད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་ཨ་ནི་ཅིག་ཏོག་དབྱིབས་ནད་ཡམས་19་དང་དེ་ག་ནང་བཞིན་ཡུཀ་རེན་གྱི་དམག་འཁྲུག་གི་རྗེས་ལ་ཡ་འཛམ་བུ་གླིང་ཁོ་རང་རང་གི་ཅིག་བང་རིམ་དང་མ་སོང་ན་སྟོབས་འབྱོར་སུ་ཆེ་བ་ཡིན་སུ་ཆུང་བ་ཡིན་གང་ལྟར་དེ་ཁོ་རང་རང་ལ་ཡ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འཛམ་བུ་གླིང་ཁོ་རང་གི་རྒྱལ་ཁབ་མང་པོ་ཅིག་ཅིག་ཤོག་ཁག་དང་མ་སོང་ན་ཁག་གསུམ་ཞིག་ཆགས་བསྡད་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། དཔེར་ན་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་གི་ལངས་ཕྱོགས་གཅིག་ཟིན་བསྡད་ཡོད་རེད། ད་ག་ནང་བཞིན་ར་ཤི་ཡ་དང་རྒྱ་ནག་གཉིས་གཙོས་པའི་གི་གང་ལྟར་དེ་འདྲ་བའི་གི་རྒྱལ་ཁབ་ཆུང་ཆུང་དེ་འདྲ་མང་པོ་དེ་ཚོའི་ངོས་ནས་ཡིན་པ་ན་ལངས་ཕྱོགས་གཅིག་ཟིན་བསྡད་ཡོད་རེད། ཡང་ཅིག་བར་ཤུགས་ལ་ཡ་སུ་གང་ལ་རྒྱབ་སྐྱོར་མེད་བསྡད་མཁན་དེ་འདྲའི་གི་རྒྱལ་ཁབ་ཁ་ཤས་ཅིག་འདུག་སེ་ཡོད་རེད། དེ་འདྲའི་གི་ཆབ་སྲིད་གྲོགས་པོ་དེའི་བར་དེ་ལ་ཡ་ཨ་ནི་དེའི་ནང་ལོགས་ལ་ཡ་ང་ཚོ་ད་ལྟ་ད་ཅིག་མ་འོངས་པ་ལ་ཡ་འོས་བསྡུ་གི་ད་རྒྱལ་ཁབ་མང་པོ་ཅིག་སླེབས་ཡོང་དུས་ཀ་ནས་ཡ་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ངོས་ནས་ཡ་ཞུ་གཏུག་བྱེད་ཡ་རེད། ད་ག་ནང་བཞིན་གི་ཅིག་ད་དཔལ་ལྡན་ཚོགས་གཙོ་མཆོག་ལོ་བི་བྱེད་པའི་སྐབས་ལ་ཡ་ཡང་ཅིག་ག་རེ་ཟེར་དགོས་རེད། ལམ་མ་ནོར་བར་ཅིག་དང་ཡང་ཁ་ཤས་འདི་གི་ཕྱོགས་གཉིས་སུ་མ་ལྷུང་བ་ཅིག་གི་ཐོག་ནས་ཡ་ང་ཚོ་ཁ་གསལ་པོ་ཞིག་དང་འགྲོ་མཁས་པོ་ཞིག་དང་ཐབས་ཇུས་མཁས་པོ་ཞིག་ཐོག་ནས་ཡ་འདི་བར་དེ་འཚོལ་ཡ་དེ་གལ་ཆེན་པོ་རེད་ད་ཞུ་ཡ་ཡིན། ཟེར་རྫོགས་གནང་སོང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཅིག་བསྣམས་ཡོད་རེད། དེའི་ཐོག་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དང་པོ་དེ་ང་ཚོ་ཤོག་གྲངས་ལྔ་པ་གི་ནང་ལོགས་ལ་བོད་མི་རྣམས་ཀྱི་རིགས་རྫས་བསྡུ་རུབ་ཟེར་ཡ་ཅིག་ད་ལྟའི་ཚིག་དེ་ཤོག་གུ་དེ་ག་རང་ནང་ལ་གསུམ་བཞི་ཅིག་སླེབས་ཀྱི་འདུག་དེ་ཁ་སང་རྒྱུན་ལས་ཀྱི་ནང་ནས་གསལ་པོ་ཞུས་ཡོད། དེ་ནི་དེ་ཡང་ཡར་བཅུག་ཡ་དེ་ལས་ཡིན་ས་རེད། ད་འདི་བོད་མི་རིགས་རྫས་བསྡུ་རུབ་བྱེད་ཡ་དེ་རྒྱལ་སྤྱིའི་གནས་སྟངས་ཀྱི་ཆགས་ཚར། འཛམ་བུ་གླིང་ཚང་མ་གི་དོ་སྣང་བྱེད་དགོས་ཡ་གནས་སྟངས་ཀྱི་ཆགས་ཚར་དེ། ཤོག་གུ་གི་ནང་ལོགས་ལ་ཨ་ནི་DNA་ལབ་ཡ་དེ་བཅུག་དགོས་ཡ་དེ་གལ་ཆེན་པོ་རེད། དེ་ང་རང་ཚོ་གཅིག་པུ་ཕར་ལྟ་རྒྱ་ཆོག་མ་རེད། འཛམ་བུ་གླིང་གི་འདི་ལ་དོ་སྣང་བྱས་ནས་བོད་ལ་ཛ་དྲག་གནས་སྟངས་ཤིག་ཆགས་ཀྱི་ཡོད་པ་དེ་གསུངས་བསྡད་ཀྱི་ཡོད། དེ་ཨ་ནི་དེ་བཅུག་དགོས་ས་རེད་ཞུ་ཡ་དེ་དང་འབྲེལ་བྱས་ནས་ང་གི་ཨ་ནི་དེ་ནས་མ་བོད་མི་རིགས་རྫས་བསྡུ་རུབ་དང་བོད་མི་རིགས་རྒྱུད་བསྲེ་ལྷད་ཟེར་ཡ་དེ་སྐོར་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་ང་ཚོ་གི་བོད་ནང་གི་གདུང་སེམས་མཉམ་སྐྱེད་དེ་གི་ཐོག་ལ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ང་རང་ཚོ་གི་བོད་ཕྱི་ནང་གཉིས་ལ་ཡོད་མཁན་གྱི་བོད་མི་ཚང་མ་གི་བསམ་བློའི་གི་ནང་ལོགས་ལ་རྒྱལ་ཞེན་གྱི་སྙིང་སྟོབས་བསྐྲུན་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཡོད་རེད། ང་ཚོ་གཞིས་བྱེས་གཉིས་ཀྱི་མགྲིན་ཚབ་པ་ཡིན་ཟེར་ཡ་དེ་གི་མགྲིན་ཚབ་ཟེར་ཡ་གི་འདུག་དེ། ང་རང་གི་བསམ་བློ་བཏང་ཚུལ་བྱས་པ་ཡིན་ན་ཨ་ནི་ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ལ་སྐད་ཆ་བཤད་ཡ་གི་རང་དབང་ཆ་ཚང་ཅིག་ཡོད་རེད་ཟེར་གི་ཡོད་རེད་བསམ་གི་ཡོད་རེད། བོད་ནང་ལ་ཡོད་མཁན་དེ་ཚོ་ལ་སྐད་ཆ་བཤད་ཡ་གི་རང་དབང་མེད་པ་ཡིན་དུས་ཨ་ནི་ང་ཚོ་མགྲིན་ཚབ་པ་བྱེད་དགོས་རེད་ཟེར་ཡ་དེ་ངས་གོ་བ་དེ་འདྲ་ལེན་གི་ཡོད། མགྲིན་ཚབ་པ་བྱེད་ཡ་ལ་ང་རང་ཚོ་གི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་དེ་མི་རབས་གསར་པ་དེ་ཚོ་གི་ཀླད་པ་ནང་ལ་འཇགས་ཐུབ་དགོས་ཡ་དེ་ང་རང་ཚོ་འགན་ཆེ་ཤོས་དེ་དེ་རེད་བསམ་གི་ཡོད། འཛམ་བུ་གླིང་གི་སྡིངས་ཆ་ཐོག་ལ་སྐྱེལ་ཐུབ་དགོས་ཡ་དེ་ང་ཚོ་འགན་རེད་བསམ་གི་ཡོད། དེ་བྱས་ཏེ་ང་ཚོ་ད་ལྟ་ཛ་དྲག་གནས་སྟངས་ག་རེ་ཆགས་ཡོད་རེད་ཟེར་ན། བོད་ནང་ནས་རྒྱ་མི་གིས་བོད་དེ་ཁ་ལ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་བོད་ཀྱི་རིགས་རྫས་དེ་བསྡུ་ལེན་བྱས་ནས་ཨ་ནི་བོད་མིའི་རིགས་རྒྱུད་བསྲེ་ལྷད་ཟེར་ཡ་དེ་བྱེད་ཀྱི་ཡོད་རེད། ད་མི་རིགས་མཉམ་བསྲེས་བྱས་ནས་གང་ལྟར་བོད་པ་ཟེར་ཡ་དེ་མེད་པ་བཟོ་ཡག་གི་ཐབས་ཤེས་ད་ཛ་དྲག་པོ་ཞེ་པོ་ཅིག་འདི་སྒང་ལ་སླེབས་ཡོང་གི་རེད། བོད་ནང་གི་དེ་ཚོ་ལ་རང་དབང་ཡོད་མ་རེད། ང་ཚོ་ཕྱི་ལོགས་ལ་བསྡད་མཁན་དེ་ཚོའི་ནང་ལོགས་ལ་ནི་ད་བོད་མི་རིགས་རྒྱུད་བསྲེ་ལྷད་བྱེད་མཁན་ག་ཚད་ཡོང་གི་ཡོད་རེད། ད་དེ་ཚོ་སྤྱིར་བཏང་སོ་སོ་སྒེར་གྱི་རང་དབང་ཐོག་ནས་རེད་དེ། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཐོག་ནས་བཤད་པ་ཡིན་ན་དེ་ཚོ་ཧ་ལས་པ་གི་རྒྱབ་ལྗོངས་དང་ཨ་ནི་དངོས་གནས་མ་འོས་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བོད་མིའི་རིགས་རྒྱུད་དེ་བསྲེ་ལྷད་ཆགས་སོང་བ་ཡིན་ན་ཨ་ནི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་སྐད་ཆ་དེ་རྙིང་པ་སླེབས་ཀྱི་ཡོད་རེད་དེ། དཀའ་ལས་ཁག་པོ་ཆགས་ཚར་བ་རེད། མི་ཕྱེད་ཀ་ཆགས་ཚར་དུས་ཁོ་ལ་ག་འདྲ་སེ་ལབ་དགོས་རེད། ད་མི་རིགས་ཕྱེད་ཀ་ཆགས་ཚར་རེད། ད་ང་ཚོ་བོད་པ་རྩ་ཆེན་པོ་རེད། ད་ཁྱོད་རང་གི་མི་རིགས་ཀྱི་དེ་ཆོས་རིག་གཞུང་དེ་བཞག་ང་ཚོ་བོད་པ་དེ་སྦྱང་ལབ་དགོས་ན་དཀའ་ལས་ཁག་པོ་ཆགས་ཚར་སོང་། སྐབས་དེ་དུས་ད་ལྟ་ནི་ང་ཚོ་གི་གཞོན་སྐྱེས་ཐམས་ཅད་ལ་ཡིན་ན་རེད། རྒྱལ་ཞེན་གྱི་སྙིང་སྟོབས་བསྐྲུན་དགོས་རེད་ཟེར་རྒྱུ་མཚན་དེ་རེད། ང་ཚོ་བོད་རང་བཙན་འཐབ་རྩོད་བྱེད་ཡ་དེ་ཚོ་ལ་ཕྱོགས་གཅིག་ནས་བཤད་དགོས་རེད། ང་ཚོ་གི་ད་བསོད་བདེ་བསོད་ནམས་འདྲ་གི་ག་རེ་མ་ཆོག་པ་ཡིན་ན་བོད་རང་བཙན་བཤད་རྒྱུ་ཡོད་མ་རེད། ད་ང་ཚོ་ཡོང་ཡ་ཡོད་མ་རེད། རྒྱ་མི་སྟོབས་ཆེན་པོ་རེད་ཟེར་ཨེ་འདྲ་གི་སྐད་ཆ་ཐབས་སྐྱོ་བོ་དེ་འདྲ་བཤད་གི་འདུག་དེང་སང་། དེ་ཚོ་ང་རང་ཚོ་གི་ནོར་འཁྲུལ་རེད་བསམ་དགོས་རེད། རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་དང་པོ་བཙུགས་འདི་མི་བཞི་གི་གོ་བསྡུར་བྱས་ནས་བཙུགས་རེད་ཟེར་གོ། ད་ལྟ་འཛམ་བུ་གླིང་ལ་སྟོབས་ཆེན་རྒྱལ་ཁབ་ཚང་མ་ཞེད་འདི་དགོས་ས་དེ་མི་བཞི་གི་བསམ་བློ་གི་གོ་བསྡུར་བྱས་ནས་སླེབས་ཐུབ་པ་དེ་འདྲ་ཆགས་ཡོད་རེད། ང་ཚོ་ལ་འཛམ་བུ་གླིང་གི་ཐོག་ནས་སུམ་ཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་ཐུབ་མཁན་གྱི་བོད་བཙན་པོ་གི་ག་ ཁ་སང་འདི་སྔོན་གླེང་ནང་ལ་ཡོད་པ་ནང་བཞིན་བྱས་ནས་རྒྱ་ནག་གོང་མ་ཁྲི་ལས་ཕབ་ཐུབ་མཁན་གྱི་དེ་འདྲའི་གི་ལོ་རྒྱུས་ཡོད་མཁན་དེ་ང་ཚོ་ལ་བཤད་མི་ཐུབ་ཡ་ག་རེ་སྤོབས་པ་མེད་པ་དེ་ག་རེ་བྱས་ནས་ཆགས་པ་རེད། ང་ཚོ་ལ་ལོ་རྒྱུས་ཡོད་རེད་བ། ལོ་རྒྱུས་བཤད་མི་ཐུབ་ག་རེ་ཆགས་རེད། ལོ་རྒྱུས་བཤད་དགོས་ཀྱི་རེད་ད། ངས་ཁ་སང་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་སྐབས་སུ་ཞུས་པ་ཡིན། སློབ་གྲྭ་སྤུ་གུ་དེ་ཚོ་ལ་ཡང་ནས་ཡང་དུ་འདི་བཤད་དེ་དགོས་ཡ་དེ་ག་རེ་རེད་ཟེར། བཀའ་ཤག་གི་ཐབས་ཇུས་འདྲ་བོ་དང་གཅིག་རྒྱ་ནག་ལ་སྐད་ཆ་འདྲ་ཡོད་རེད་བས་ཟེར། དེ་འདྲ་ཡོད་ན་བཀའ་ཤག་གི་དབང་ཚད་རེད། བྱེད་ཆོག་གི་རེད། ཁོ་ངས་དེ་བྱེད་ཡ་ཡོད་མ་རེད་ཟེར་ཞུ་གི་མེད། རྒྱ་ནག་གི་གཅིག་ཁྱོད་ཚོ་སློབ་གྲྭ་སྤུ་གུ་དེ་ཚོ་ལ་ད་དབུ་མའི་ལམ་གོ་རྟོགས་མང་པོ་སྤེལ་ཤོག་ད་ང་ཚོ་སྐད་ཆ་ཡོད་ཟེར་གྱི་ཡོད་ན་ཁོ་ད་ང་ཚོ་དབུ་མའི་ལམ་དེ་ཐབས་ཇུས་ཀྱི་རེད་བ། དེ་བྱས་དེ་འདྲའི་སྐད་ཆ་ཡོད་ན་ཁོ་བྱེད་ཆོག་གི་ཡོད་རེད་དེ། དེ་འདྲའི་མེད་པ་གཅིག་ལ་ང་ཚོ་སློབ་གྲྭ་སྤུ་གུ་དེ་ཚོ་ལ་དང་པོ་ནས་ང་ཚོ་རང་བཙན་བཤད་གི་ཡོད་མ་རེད་ད། ང་ཚོ་དཔེ་མི་སྲིད་ད་ལུང་པ་ཡོད་མ་རེད། དཔེ་ཐབས་སྐྱོ་བོ་རེད། རྒྱ་ནག་སྟོབས་ཆེན་པོ་རེད་ཟེར་གྱི་སྐད་ཆ་དེ་ཡང་ནས་ཡང་དུ་སློབ་གྲྭ་སྤུ་གུ་དང་གཞོན་སྐྱེས་དེ་ཚོ་ལ་བཤད་ཡ་དེ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ངས་དེ་ཞུ་ཡ་ཅིག་ཡིན། དེ་ག་ནང་བཞིན་གྱི་ཨ་ནི་ད་བོད་རང་བཙན་འཐབ་རྩོད་བྱེད་དགོས་ཡ་དེ་ལ་ཨ་ནི་ཤུགས་ཀྱིས་ནི་བཤད་དགོས་རེད་ད། རང་བཙན་འཐབ་རྩོད་བྱས་ན་གྲུབ་འབྲས་སོན་ཡ་མི་འདུག་བ་ཟེར། རང་བཙན་རག་ཡ་མི་འདུག་བ། གྲུབ་འབྲས་མི་འདུག་བ་ལབ་མཁན་གྱི་རིགས་ཅིག་ཡོང་གི་འདུག་བ། ངའི་བསམ་བློ་ནང་ནས་བསམ་བློ་བཏང་ཡོང་དུས་རང་བཙན་འཐབ་རྩོད་བྱེད་ཡ་ལ་གྲུབ་འབྲས་མང་པོ་ཅིག་མཐོང་བསྡད་ཀྱི་འདུག་ཕྱོགས་གཅིག་ནས་གཞོན་སྐྱེས་དེ་ཚོ་ལ་ཨ་ནི་རྒྱལ་ཞེན་གྱི་སྙིང་སྟོབས་བསྐྲུན་ཐུབ་ཡ་དེ་རང་བཙན་འཐབ་རྩོད་བྱེད་ཡ་གི་གྲུབ་འབྲས་རེད་བསམ་གྱི་འདུག་གཉིས་པ་དེ་རང་བཙན་འཐབ་རྩོད་བྱེད་པ་ལ་བརྟེན་ནས་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ནང་ནས་ནག་ཉེས་ཅན་ཆགས་ཀྱི་ཡོད་མ་རེད། དེ་རང་བཙན་འཐབ་རྩོད་བྱེད་མཁན་གྱི་གྲུབ་འབྲས་གཉིས་པ་དེ་རེད་བསམ་གྱི་འདུག་གསུམ་པ་དེ་བོད་རང་བཙན་འཐབ་རྩོད་བྱེད་པ་ཡིན་ན་མ་འོངས་པ་ལ་མི་རབས་རྗེས་མ་དེ་ཚོ་ལ་སེམས་པ་བཞག་ས་ཡོད་པ་ཅིག་ཆགས་ཡོད་རེད། དེ་ཡང་རང་བཙན་འཐབ་རྩོད་པ་དེ་ཚོ་གི་གྲུབ་འབྲས་རེད་བསམ་གྱི་འདུག་དེ་བྱས་ཏེ་མ་འོངས་པ་ལ་ང་ཚོ་རང་བཙན་འཐབ་རྩོད་ཐོག་ལ་ཤུགས་རྒྱག་དགོས་ཡ། གོང་དུ་སྤྱི་འཐུས་མང་པོ་ཅིག་གིས་གསུངས་པ་དེ་འཛམ་བུ་གླིང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས་ང་ཚོ་ད་རུང་ཡང་རྦད་དེ་ག་ལ་སེམས་ཤུགས་འགྲོ་ཅིག་ཆག་ཅིག་མགོ་བོ་དུད་ནས་ཨ་ནི་བསྡད་མ་བསྡད་པ་བྱས་ནས་ཨ་ནི་གཞོན་སྐྱེས་དེ་ཚོ་ལ་རང་བཙན་གྱི་ལྟ་གྲུབ་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་བོད་བཙན་པོ་གི་རྟ་དམག་གི་ལོ་རྒྱུས་ཀྱིས་མཚོན་པའི་གི་ང་རང་ཚོ་གི་ངོས་ནས་འཛམ་གླིང་སུམ་གཉིས་ལ་དབང་བསྒྱུར་ཐུབ་ཡག་གི་ལོ་རྒྱུས་དེ་ཚོ་ཡང་ནས་ཡང་དུ་བཤད། ཡང་ནས་ཡང་དུ་ཨ་ནི་གཞོན་སྐྱེས་དེ་ཚོ་གི་ཀླད་པ་ནང་བླུག་དགོས་ཡ་དེ་ཨ་ནི་དཔེ་མི་སྲིད་པ་གི་གལ་ཆེན་པོ་རེད་འདུག་ད་དེ་མ་གཏོགས་ཡང་མང་པོ་ཅིག་བཤད་བསྡད་པ་ཡིན་ན་ང་ཚོ་འཁྲུག་ཐེབས་རེད་ཟེར་བ་དེ་འདྲའི་གི་མང་པོ་བཤད་ཡག་གི་ཆ་ཞིག་གལ་མེད། དེའི་ནང་ད་ལྟ་ཡི་གེ་ནོར་བསྡད་རྒྱུ་དེ་ཚོ་ཡར་སྐྱོག་དགོས་འདུག་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས། ཨ་ནི་ང་རང་གི་བསམ་ཚུལ་ལབ་ན་རེད། ཐབས་ལམ་ཁ་ཤས་ཞུ་འདོད་བྱུང་སོང་། ད་ད་ལྟ་ཚང་མས་མཁྱེན་གསལ་རེད། བོད་ནང་ལ་ཨ་ནི་གནས་སྟངས་དེ་ཉི་མ་ནས་ཉི་མ་ཛ་དྲག་རུ་མ་གཏོགས་ཡག་རུ་འགྲོ་ཡ་གང་ཡང་ཡོད་མ་རེད། ཨ་ནི་ད་ད་ལྟ་གལ་ཆེ་ཤོས་དེ་ཨ་ནི་ང་ཚོའི་བོད་པའི་ཕྲུ་གུ་རྣམས་ལ་ཨ་ནི་རྒྱ་ལ་བསྒྱུར་ཡ་གི་ཐབས་ཤེས་ངན་པ་ཞིག་བཏང་གི་འདུག་ར། ཨ་ནི་ད་ལྟ་ཚང་མས་མཁྱེན་གསལ་རེད། ད་ལྟ་བཅའ་སྡོད་སློབ་གྲྭ་ད་ཁོང་ཚོ་གིས་མང་པོ་ཅིག་བཙུགས་བྱས་ནས་ཨ་ནི་བོད་པ་སྤུ་གུ་ལོ་ན་3་ནས་འགོ་བཙུགས་བྱས་ནས་ཨ་ནི་དེའི་དབུ་གནས་ཀྱི་ད་བོད་པའི་སྐད་ཡིག་དང་མི་རིགས་རྩ་མེད་བཟོ་ཡ་གི་ཨ་ནི་ཐབས་ཤེས་སྔོན་མ་དང་མ་འདྲ་བ། སྔོན་མ་ནི་ད་རྒྱ་མི་གིས་ཐབས་ཤེས་བྱས་དང་བྱས་པ་རེད། ཡིན་ན་ཡང་ད་ལྟ་གྲུབ་འབྲས་ཞེ་དྲག་མེད་པ་བྱས། ཨ་ནི་བོད་ལ་ཨ་ནི་མེར་སྲེག་བྱེད་མཁན་དང་དེ་ཚོ་ཨ་ནི་ཁོང་ཚོ་གིས་ཉམས་ཞིབ་བྱས་པའི་ཐོག་ནས་ད་ད་ལྟ་ཐབས་ཤེས་ད་ག་ལབ་དགོས་རེད། ཛ་དྲག་ཤོས་དེ་ངས་འདི་མཐོང་གི་འདུག་ར། ང་ཚོ་སློབ་གྲྭ་སྤུ་གུ་དེ་ཚོ་ལ་ཨ་ནི་དེ་བཅའ་སྡོད་སློབ་གྲྭ་ལ་བཙུགས་བྱས་ནས་ཨ་ནི་ད་ད་ལྟ་ད་ང་རང་འདྲ་ཅིག་ཡིན་ན་ད་ག་ལབ་དགོས་རེད། པྲེག་ཊི་ཀལ་ལ་འགྲོ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ངས་སྔོན་མ་ཡིན་ན་གྲོས་ཚོགས་ལ་ཞུས་མྱོང་། ང་ཚོ་ཕར་ཁ་ཐུག་རྒྱ་ནག་ལ་སྙོབ་ཐུབ་ཡ་དཔེ་ཁག་པོ་རེད་ར། ང་ཚོ་གི་འབོད་སྐུལ་ཞུ་བ་ཡིན་ན་དྲག་པོའི་ཐོག་ནས་རེད། ཨ་ནི་ཞི་བའི་ཐོག་ནས་བཤད་པ་ཡིན་ན་རྒྱ་མི་གི་ཉན་ཡ་དེ་ཡོང་གི་མ་རེད་ཟེར་ར། འོ་དེ་སོང་ཙང་ང་ཚོས་གི་ལག་པ་སྙོབ་ཐུབ་ཡ་དེ་ངས་རྟག་པར་ད་ག་རང་མཐོང་གི་འདུག་ང་ཚོ་གི་བོད་གཞུང་སློབ་གྲྭའི་ནང་ལ་ཨ་ནི་ང་ཚོ་དམིགས་བསལ་གྱི་བོད་ཕྲུག་རྣམས་ལ། བོད་པའི་སློབ་ཕྲུག་རྣམས་ལ་ཨ་ནི་བོད་ཡིག་སློབ་སྦྱོང་དེ་ཨ་ནི་ཚད་ལྡན་སྤྲད་དགོས་ཡ་དེ་ངེད་ཀྱི་དཔེ་ཛ་དྲག་པོ་གཅིག་ལ་སླེབས་བཞག་བསམ་གྱི་འདུག་ར། གཉིས་པ་དེ་ལ་ཨ་ནི་ད་ལྟ་ཉེ་ཆར་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་བོད་ཕྲུག་བོད་གཞུང་སློབ་གྲྭ་དེ་ནི་ཕར་ནི་ཨ་ནི་འཛིན་གྲྭ་11་དེ་ནི་ཕར་ཨ་ནི་ཁོ་རང་ཚོ་ལ་དབུ་མའི་ལམ་ཐོག་ལ་ཟབ་སྦྱོང་རབ་དང་རིམ་པ་ཞིག་གནང་བཞག་ཨ་ནི་མ་འོངས་པ་ཡིན་ན་མཐོ་སློབ་དེ་འདྲ་གནང་ཡག་གི་དེ་འདྲའི་འཆར་གཞི་འདུག་ར། ཨ་ནི་དེ་གཅིག་པོ་མ་ཡིན་པར་ར། ང་ཚོ་གི་བོད་ཕྲུག་རྣམས་ལ་ད་ལྟ་ག་རེ་དགོས་འདུག་ལབ་ན། བོད་ནང་ལ་ཛ་དྲག་གི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་སྐོར་ལ་ཅིག་བཤད་ཐུབ་ན་མ་འགྲིག་པ་མ་རེད་བསམ་གྱི་འདུག་ར། ཨ་ནི་གཞན་པ་ཅིག་ལ་ད་ང་ཚོའི་ཤེས་རིག་བཀའ་བློན་མཆོག་ནས་ཡིན་ན་རེད། ཤེས་རིག་ལས་ཁུངས་ཡོད་རེད། ཨ་ནི་དམིགས་བསལ་གྱི་སློབ་གྲྭའི་གི་འགན་འཛིན་རྣམ་པ་གིས་ཨ་ནི་ཐུགས་ཁུར་བཞེས་བྱས་ནས་ར། སྒང་ནས་ཡིན་གཅིག་མིན་གཅིག་བཀའ་ཅིག་ཕེབས་དགོས་མ་རེད། སོ་སོ་སློབ་གྲྭ་སྤུ་གུ་གི་ ཐག་ཉེ་ཤོས་འདི་སློབ་གྲྭའི་དགེ་རྒན་དང་སློབ་གྲྭའི་འགན་འཛིན་ཆགས་ཀྱི་ཡོད་རེད། འོ་འདི་སོང་ཙང་ཨ་ནི་སློབ་གྲྭའི་སྐབས་ལ་ཨ་ནི་ང་ཚོ་ཞོགས་པའི་དཔལ་ལྡན་ཚོགས་གཙོ་མཆོག་ཨེ་སེམ་བྷི་ལི་ཚུགས་པའི་སྐབས་ལ་བོད་ནང་ལ་དངོས་གནས་ཀྱི་ཛ་དྲག་གནས་སྟངས་འདི་ཆགས་པའི་སྐབས་ལ་བྱུང་ན། རྟག་པར་ཞོགས་པའི་ཨེ་སེམ་བྷི་ལི་སྐབས་ལ་ཨ་ནི་དགེ་རྒན་གྱིས་མ་ཡིན་པ་བྱས་སློབ་ཕྲུག་རང་གིས་མཉམ་ཞུགས་ལེན་བྱས་ནས་ཨ་ནི་བོད་ནང་ལ་ག་རེ་ཆགས་ཀྱི་འདུག་འདི་ཚོ་སྒང་ལ་དོ་སྣང་སྤྲད། ཨ་ནི་ཛ་དྲག་གནས་སྟངས་ཆགས་པའི་སྒང་ལ་ཨ་ནི་འདི་གི་ཊོ་པིག་འདི་ལེན་ནས་ཨ་ནི་འདི་སྒང་ལ་སྐད་ཆ་བཤད་དགོས་ཡ་དང་། འདི་སྐབས་ལ་ཞོགས་པའི་ང་ཚོ་ཨེ་སེམ་བྷི་ལི་ཚུགས་པའི་སྐབས་ལ་སློབ་ཕྲུག་ཆུང་ཆུང་ནས་ལེན་ནས་འཛིན་གྲྭ་12་བར་དུ་ཡོད་རེད། ཁོ་རང་ཚོ་ཚང་མ་ཞོགས་ཀའི་ཨམ་ཅོག་ལ་ཅིག་ང་ཚོ་བོད་བོད་བོད་ལབ་དེ་གོ་བསྡད་ན་དངོས་གནས་ཀྱི་སེམས་ཤུགས་ཅིག་སླེབས་ཀྱི་རེད། ཡིན་གཅིག་མིན་གཅིག་ང་ཚོ་དབུ་མའི་ལམ་དང་རང་བཙན་ལབ་ནས་འདི་གའི་གོ་རྟོགས་སྤེལ་བསྡད་ཡོད་མ་རེད། རང་གི་སྦུག་ནས་གཏིང་ནས་གདེང་ཚོད་སླེབས་ཡ་ཅིག་ཡོད་ར། ང་རང་ཚོ་བོད་པ་ལབ་དེ་ག་རེ་རེད། ང་ཚོ་སྤོ་སྤོ་རྨོ་རྨོ་རྒྱ་གར་ལ་ག་རེ་བྱེད་ག་སླེབས་རེད། ང་ཚོ་དངོས་གནས་ཁ་ལག་མེད་པ་དང་མུ་གེ་ཐེབས་ནས་སླེབས་ཡོད་མ་རེད། འོ་འདི་སོང་ཙང་འདི་ཚོ་ཧ་གོ་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ཟེར་ར། ཨ་ནི་ད་དཔེར་ན་ཆ་བཞག་ན་ང་ཚོ་གི་སློབ་ཕྲུག་འདི་ཚོ་ད་སློབ་སྦྱོང་གཅིག་པོ་མ་ཡིན་པ། སློབ་སྦྱོང་ལབ་ན་ད་དཔེར་ན་ཆ་བཞག་ན་ང་ཚོ་དེང་སང་ཨའི་ཕོན་ཡོད་རེད། ཨའི་ཕོན་ལ་ཧེ་སི་རི་ལབ་ན་དྲི་བ་ག་རེ་བསྐུར་ནས་ཁོང་ཚོ་ལན་རྒྱག་གི་འདུག་བ། དེ་འདྲའི་འདྲ་བོ་རོ་བོཊ་འདྲ་བོ་མ་ཡིན་པ་བྱས་སྤུ་གུ་འདི་ལ་སྦུག་ནས་རང་གི་ང་ཚོ་བོད་པ་གི་ཞེན་ཁོག་དང་བོད་པ་ཡིན་པའི་ཐོག་ནས་ཨའི་ཌེན་ཊི་ཊི་གི་སྤོབས་པ་ཅིག I am Tibetan ལབ་ནས་འདི་སྐད་ཤུགས་ཆེན་པོ་ཐོག་ནས་བཤད་ཐུབ་ཡ་དང་། སོ་སོ་གི་ལོ་རྒྱུས་འདི་བཤད་ཐུབ་ཡ། འདི་སྤོབས་པ་སྐྱེ་ཐུབ་ཡ་དང་། ཨ་ནི་མ་འོངས་པ་ང་དངོས་གནས་བོད་སྒང་ལ་དངོས་གནས་ང་ཚོས་མ་བྱེད་ན་སུས་བྱེད་ལབ་ཡ་འདི་འདྲས་ཀྱི་སེམས་ཤུགས་སླེབས་ནས་སློབ་སྦྱོང་བྱེད་ཡ་ཡིན་ན་རེད། དམིགས་བསལ་གྱི་ཁོ་རང་ཚོ་གི་འདི་འདྲས་ཀྱི་ནུས་ཤུགས་ཅིག་སླེབས་ཡ་ཆེད་དུ་ངས་འདི་ཚོ་ཉི་མ་ནས་ཉི་མ་ཨམ་ཅོག་ལ་ང་ཚོ་བོད་ལབ་ཡ་འདི་བླུག་ཡ་འདི་ངས་དཔེ་རྩ་ཆེན་པོ་དང་གལ་ཆེན་པོ་མཐོང་གི་འདུག་ཨ་ནི་གཞན་པ་གཅིག་ལ་ད་ལྟ་ཁ་སང་ང་ཚོ་ཕྱག་རོགས་སྤྱི་འཐུས་གཅིག་གིས་ཨ་ནི་ང་ཚོས་ལོངས་ཤོག་འདི་བཏང་དགོས་ཡ་འདི་ཧང་སང་ཡ་གལ་ཆེན་པོ་འདུག་ལགས་སོ། ཨ་ནི་འདི་ལ་རྒྱབ་སྐྱོར་ཞུ་ཡ་ཡིན། གང་ཡིན་ཟེར་ན་ང་རང་ཡིན་ནའི་སློབ་གྲྭའི་སྐབས་ལ་ང་ཚོ་ལོངས་ཤོག་ལོ་གཅིག་ལ་ཐེངས་གཅིག་བཏང་དགོས་རེད། འདི་བཏང་བའི་སྐབས་ལ་དཔལ་ལྡན་ཚོགས་གཙོ་མཆོག་ང་རང་ཡིན་ན་གཟུགས་པོ་ཚང་མ་གུས་བམ་སླེབས་ཀྱི་འདུག་ཨ་ནི་སློབ་སྦྱོང་ཡིན་ན་དངོས་གནས་ང་འཛིན་གྲྭ་ནས་ཨང་ཀི་དང་པོ་ལེན་གྱི་ལབ་ཡ་གི་འདི་འདྲས་ཀྱི་སེམས་ཤུགས་སླེབས་ཀྱི་འདུག་ཨ་ནི་ང་དང་ང་འདྲ་བོ་ངའི་རོགས་པ་གྲོགས་མོ་མང་པོ་ཡོད། ཁོ་རང་ཚོ་ཡིན་ན་ད་ལྟ་གནས་ཚད་མཐོ་བོ་ལ་སླེབས་ཡོད་རེད་ར། ཨ་ནི་ང་ཚོ་ཆུང་ཆུང་ནས་སྐད་ཆ་བཤད་ན་ཌིས་ཀ་སི་ག་དུས་བྱས་པ་ཡིན་ན་བོད་དོན་གང་རང་ལ་བཤད་ཀྱི་ཡོད། ང་མ་འོངས་པ་འདི་བྱེད་ཀྱི་སྲིད་སྐྱོང་ཆགས་ཀྱི་ལབ་མྱོང་། འོ་དེ་འདྲ་འདྲ་བོ་ཅིག་ར། ཨ་ནི་ད་འདི་དཔེ་མཚོན་ཙམ་ཡིན་ད་ར། ཨ་ནི་སྤུ་གུ་དེ་ཚོ་ལ་འོ་དེ་འདྲ་ད་ལོངས་ཤོག་བཏང་དགོས་ཡ་དེ་ང་ཚོ་གི་ཐོབ་ཐང་རེད་ར། འོ་འདི་ཞུ་ཡ་ཡིན། ཨ་ནི་གཞན་པ་གཅིག་ལ་མཐའ་མ་དེ། གཞན་པ་གཅིག་ལ་ད་ལྟ་ཁམས་སྡེ་དགེ་གི་དཀའ་ངལ་དེ་སྐོར་ལ་ཅིག་ཞུ་ཡ་ཡིན། ད་ལྟ་འོ་དེ་ནི་སྐར་མ་གཅིག་མཇུག་བསྡུ་རོགས་གནང་སོང་། ལེས་ལེས། ཞུ་ཡིན། ཨ་ནི་ཁམས་སྡེ་དགེ་ལ་ད་ལྟ་དཀའ་ངལ་བྱུང་ཡ་དེ་ར། ཨ་ནི་འདི་བཤད་དུས་ག་ནི་གད་མོ་མ་ཤོར་རོགས་བྱེད། དེ་ང་ཚོ་དངོས་གནས་ད་ལྟ་གནད་དོན་རང་ཅིག་དཀའ་ལས་ཁག་པོ་བཤད་བསྡད་རོགས། ཨ་ནི་འདི་གང་ལ་རྣམ་པ་ཚོ་གད་མོ་ཤོར་ར། ཨ་ནི་འདི་ཏག་ཏག་འགྲིག་མི་འདུག་ཁམས་སྡེ་དགེ་ལ་དཀའ་ངལ་བྱུང་ཡ་དེ་ལ་ནི་ང་ཚོ་བི་ཌི་ཡོ་དཔལ་ལྡན་ཚོགས་གཙོ་མཆོག་བི་ཌི་ཡོ་མང་པོ་ཅིག་བོད་ནས་མར་ཐོན་ཡོད་རེད། ཁོང་ཚོ་སྲོག་འབེན་ལ་བཙུགས་ནས་མར་བཏོན་དུས་ག་ནི་ང་ཚོ་གི་ཕྱི་དྲིལ་བཀའ་བློན་ཐོག་ནས་ཡིན་ན་རེད། རྒྱལ་སྤྱིའི་ཐོག་ལ་འདི་ཚོ་གི་སྡིངས་ཆ་སྒང་ལ་སྡིངས་ཆ་བསྐྲུན་བྱས་ནས་ར། དེ་ཚོ་བི་ཌི་ཡོ་དེ་ཚོ་བཀྲམ་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་ཐུགས་རྗེ་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།